སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཕྱི་ལོ་2024ཟླ་བ་3པའི་ཚེས་20། དེ་རིང་གྲོས་ཚོགས་ཀྱི་ལས་ཉིན་གསུམ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཞུ་ཡ་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྩིས་ལོ་2024-25ལོའི་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་བཀའ་འཁྲོལ་གྱི་སྔོན་རྩིས་ལས་ཁུངས་བདེ་སྲུང་བསྡོམས་ས་ཡ་8,811486ལ་ཚོད་དཔག་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་དང་འབྲེལ་བའི་ཐོག་ནས་སྤྱིར་བཏང་ཁ་སང་གོ་སྐབས་ཅིག་ཞུས་ཡིན། དེ་རག་མ་སོང་། དེ་ཡིན་དུས་དམིགས་བསལ་གྱི་བདེ་སྲུང་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ། ད་རྣམ་པ་ཚང་མས་ཐུགས་སྣང་བྱུང་ཡོད་པ་ཡིན་ན། འདི་སྔོན་གྱི་གྲོས་ཚོགས་ཐོག་ལ་ཡ་ང་ཚོ་དྲི་བ་མང་པོ་ཅིག་བཏང་ཡོད་རེད། ད་རེས་གྲོས་ཚོགས་འདི་ཐོག་ལ་དྲི་བ་འདི་ཚོ་ཆ་ཚང་གཅིག་གི་མཐོང་ཡ་མེད་པ་ཅིག་ཆགས་ཡོད་རེད། དེ་བཀའ་ཤག་གི་དགོངས་དོན་གཞིར་བཟུང་ཨ་ནི་བདེ་སྲུང་གི་དྲུང་ཆེས་གཙོས་པའི་ལས་བྱེད་རྣམ་པ་དང་ལྷག་པར་དུ་བདེ་སྲུང་བཀའ་བློན་མཆོག་གིས་ཕྱག་ལས་ཧུར་ཐག་གནང་པའི་གྲུབ་འབྲས་ཅིག་ཆགས་བསྡད་པ་ཡིན་ཙང་དེ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། དཀའ་ངལ་འདྲ་བོ་མ་སོང་ན་དུས་དེབ་ཐེངས་གཉིས་ཡོད་རེད་དེ་གཅིག་དེ། དྲི་བ་དེ་རྩིས་རང་དང་འབྲེལ་བ་ཐོག་ནས་གསུངས་གནང་། ལགས་སོ་ལགས། དང་པོ་བསྔགས་བརྗོད་ཅིག་ཞུ་ཡ་དེ་ཁོ་རྩིས་དང་དམིགས་བསལ་ཁྱོད་ཀྱིས་མ་གསུངས་དེ་ཡིན་ན་ཡང་རྩིས་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་དོན་ཚན་གསུམ་པ་དེའི་ཐོག་ལ་ཆབ་སྲིད་བཙོན་པ་དང་འབྲེལ་བའི་འབྲེལ་ཆགས་ཀྱི་རྩིས་འགོ་དང་འབྲེལ་བའི་ཐོག་ནས་ངས་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ད་ཁ་སང་ཁེ་ཉིན་བཀའ་མོལ་མང་པོ་བྱུང་བ་རེད། ཆབ་སྲིད་བཙོན་པ་ཨོ་སི་ཁྲོ་ལི་ཡ་གི་ཕར་ལེན་ཡ་དེ་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་པ་ཡིན་ན་དཀའ་ངལ་འཕྲད་ཡ་གི་རྒྱུ་རྩ་དེ། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཁྲོ་ལི་ཡ་ལ་ཕེབས་ནས་མི་མང་ལ་གསུང་བཤད་གནང་པའི་སྐབས་གཅིག་ལ། ཨོ་སི་ཁྲོ་ལི་ཡ་ལ་རེ་བ་དང་ཡིད་ཆེས་གང་ཡང་མེད། དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཡ་གི། ཨ་ནི་རྦད་དེ་ཨོ་སི་ཁྲོ་ལི་ཡ་གི་གྲོས་ཚོགས་འཐུས་མི་དེ་ཚོ་ང་ཚོ་འགྲོ་སོང་བཏང་སྟེ་དགོས་ཀྱི་རེད་ད་ཟེར་ནས་བཀའ་མོལ་ཅིག་གནང་པ་ལ་བརྟེན་ནས། དེ་ཨོ་སི་ཁྲོ་ལི་ཡ་གཞུང་གིས་བཙན་བྱས་བྱས་དེའི་རྐྱེན་བྱས་ནས་འགག་པ་རེད་ཟེར་ནས་སྤྱི་ཚོགས་དྲ་ལམ་སྒང་ལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ཙང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་དུ་གནང་ཡོད་རེད་དང་ཡོད་མ་རེད་ཟེར་ནས། དེ་ཡིན་ནས་བདེ་སྲུང་བཀའ་བློན་མཁྱེན་རྟོགས་བྱུང་ཡོད་དང་མེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཚེ་རྣམ་ལགས་རྩིས་རང་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་གྱི་དམིགས་བསལ་གྱི་དེ་རྩིས་འགོ་ཨང་གསུམ་པ་དེ་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་དང་འབྲེལ་ཡོད་ཟེར་གི་དེ་དེ་སྤྱིར་བཏང་དེ་ལ་2022-23ལ་དམིགས་བསལ་དང་གང་ཡང་བཏང་མི་འདུག་དེ་ནི་22-23-24དེ་ཚོ་ལ་དམིགས་བསལ་དེ་གཏོང་བྱ་དེ་ག་འདྲ་རེད་ཟེར་ཅིག་དེ་ཡིན། དེ་དེ་སྙན་དུ་ད་གང་དུ་དེ་ཞུ་དུ་ཚར་སོང་། དེ་ངས་དྲི་བ་དེ་དྲི་འདོད་བྱུང་། རྩིས་འགོ་འདི་ཚོ་དང་འབྲེལ་བ་ཡོད་པ་ཡིན་དུས། དེ་ནི་དཔལ་ལྡན་སྲིད་སྐྱོང་ཨོ་སི་ཀྲོ་ལི་ཡ་གི་བཀའ་མོལ་དང་གཅིག་ཨོ་སི་ཀྲོ་ལི་ཡའི་གནས་སྡོད་པ་གི་རྒྱ་ནག་ལ་ཡུལ་སྐོར་སྤྲོ་འཆམ་འགྲོ་བ་གི་གནད་དོན་དེ་གཉིས་པའི་ཐོག་ནས་ད་ལྟའི་གནས་སྤོ་གི་དེ་བཀག་བཞག་རེད་ཟེར་ནས་སྤྱི་ཚོགས་དྲ་ལམ་ནང་ཧ་ཅང་གི་ཕན་ཆེན་པོ་འགྲོ་བཞིན་གི་དེ་དངོས་གནས་ཚུལ་རེད་འདུག་མ་རེད་ཟེར་ནས་འགག་རྩ་དེ་གཉིས་ལ་ཐུག་ཡོད་རེད་ཡོད་མ་རེད་ཟེར་ཞུ་འདོད་བྱུང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་གི་དམིགས་བསལ་གྱི་དྲུག་པ་དེ་ནང་ལ་གཞུང་འབྲེལ་མཛད་སྒོའི་ཞབས་སྟེགས་གསར་ཉོ་ཟེར་གྱི་འདུག་ཨ་ནི་དེ་ལ་འབུམ་5མ་ཟིན་ཟེར་གྱི་འདུག་ཨ་ནི་དེ་ཞབས་སྟེགས་དེ་ག་འདྲ་ག་འདྲ་ཅིག་ཉོ་ཡ་རེད། ད་ཞབས་སྟེགས་ཆ་ཚང་བརྗེ་པོ་བརྗེ་ཡ་རེད་པ་ག་འདྲ་རེད། འདི་དེ་སྤྱིར་བཏང་ཡག་པོ་བྱུང་ཤག་གང་ཡིན་ཟེར་ན་ང་ཚོ་གི་གཞུང་འབྲེལ་ཁག་གི་མཛད་སྒོ་དེ་ལ་ཕྱིའི་རྒྱལ་ཁབ་ནས་གལ་ཆེ་གི་དཔོན་རིགས་དེ་འདྲ་མང་པོ་ཕེབས་ཀྱི་ཡོད་རེད། ཡིན་ན་རྐུབ་བཀྱག་དེ་ཚོ་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ད་ཚང་མ་གཟིགས་བསྡད་ཡ་དེ་རེད་བ། འགྱིག་རྐུབ་བཀྱག་ཅིག་ད་ལོ་20-30ནང་ནས་གཞི་ནས་འགྱུར་བ་ཅིག་འགྲོ་གི་ཡོད་ན་ད་དེ་འདྲ་འདྲ་གི་གནས་སྟངས་ཅིག་ཆགས་འདུག་དེ་ཅི་ནས་འདི་ཡག་པོ་བྱུང་ཤག་ད་ལྟ་གི་ཆ་ལ་ཨ་ནི་རྐུབ་བཀྱག་ག་ཚོད་བརྗེ་པོ་བརྗེ་ཡག་ཆགས་ཀྱི་ཡོད་རེད། ཨ་ནི་འདི་གང་ལ་གཞུང་འབྲེལ་གྱི་མཛད་སྒོ་ལ་ཕེབས་མཁན་ཚང་མ་རྐུབ་བཀྱག་བརྗེ་པོ་བརྗེ་ཡ་རེད་བ། ཡང་ཁ་ཤས་ཅིག་ལ་དམིགས་བསལ་གྱི་ཉོ་ཡ་རེད། འདི་ག་འདྲ་རེད། དངོས་གནས་བྱས་པ་ཡིན་ན་དེ་གཞུང་འབྲེལ་མཛད་སྒོ་ལ་ཕེབས་མཁན་གང་ལ་རྐུབ་བཀྱག་ཡོང་མཁན་ཚོ་ཚང་མ་སྤུས་དག་པོ་དགོས་ཡ་གལ་ཆེན་པོ་རེད་ཤག་འགྱིག་གི་རྐུབ་བཀྱག་དེ་མ་ཡིན་པ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ཀྱི་ཐོག་ནས་རྩིས་འགོ་གསུམ་པ་དང་འབྲེལ་བ་ཆགས་ཀྱི་འདུག་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་ཉེན་སྐྱོབ་སོགས་ཀྱི་ཆེད་དུ་ ཚུར་གཟིགས་ཁྲིད་དུ་བ། དེ་སྔ་ད་ལྟ་བཀའ་ཤག་རེད། གང་ལྟར་དཔལ་ལྡན་བདེ་སྲུང་ལས་ཁུངས་ཀྱིས་ཨ་ནི་ངོས་བཞེས་གནང་བའི་ཐོག་ནས་ནང་པ་ལ་དོན་རྐྱེན་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ད་ད་ལྟ་ཆབ་སྲིད་བཙོན་པ་གི་ཁུལ་སུ་ཨ་ནི་ཞལ་བཞེས་གནང་བ་རེད། ད་ལྟའི་ཆ་ལ་གང་ལྟར་རྩིས་འགོ་འདིའི་ནང་ལོགས་ལ་ཏན་ཏན་ཁོ་རང་ཚོ་ལ་ཚུར་གཟིགས་ཀྱི་གཟིགས་རྟོག་གནང་གི་ཡོད་ཀྱི་རེད་དེ། ངའི་དྲི་བ་ལ་མི་ག་ཚད་ད་ལྟའི་ཆ་ལ་ཨ་ནི་གང་ལྟར་རྒྱ་གར་ལ་ཡོད་ན་རེད། བལ་ཡུལ་ལ་ཡོད་ན་རེད། དེའི་ཁོངས་སུ་ལ་ཡོད་པ་རེད། ཨ་ནི་དེའི་གི་གནས་སྟངས་དེ་ཞལ་བཞེས་གནང་བ་རེད་དེ། ད་ད་ལྟ་གང་ལྟར་ཁོ་ཐོ་གཞུང་ནང་ལོགས་ལ་ཡར་སླེབས་ཡས་དང་ཨ་ནི་འདི་གི་ཨ་ནི་ཨོ་སི་ཀྲི་ལི་ཡ་གི་གནས་སྟངས་དེ་ཐོག་ལ་ཨ་ནི་ད་ལྟ་ཕྱག་ལས་ག་པར་སླེབས་ཡོད་རེད། ད་རུང་གནང་དགོས་ཡས་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་དང་པོ་གི་བཀའ་གནང་རྒྱུ་དང་འབྲེལ་བའི་ཐོག་ནས་ཞུ་ཡ་ལ། འདི་ད་ག་རང་རེད། འདི་སྔོན་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་བ་དང་དངོས་འབྲེལ་གྱི་དཀའ་ངལ་ཅིག་ཡོད་པ་རྒྱུ་མཚན་ལ་བརྟེན་ནས་རྒྱ་གར་གཞུང་གིས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ད་ལྟ་དེབ་སེར་པོ་འགག་བསྡད་རྒྱུ། ལྷག་པར་དུ་སྐྱེས་ཡུལ་དང་དེ་གས་དེ་མཐུན་མ་མཐུན་གྱི་ཐོག་ནས་འགག་བསྡད་རྒྱུ་དེ་125་ཅིག་ཆགས་བསྡད་ཡོད་རེད། དངོས་གནས་བྱས་ན། ཨ་ནི་དེ་གས་དེ་ལ་དགོངས་པ་ཅིག་བཞེས་ནས་སྲིད་བྱུས་ཐག་གཅོད་ཅིག་གནང་ཐུབ་ནས། ཨ་ནི་ལྡི་ལི་དོན་གཅོད་ལས་ཁུངས་ཀྱི་འགན་རྐང་བཞེས་པའི་ཐོག་ནས། ཨ་ནི་ད་ལྟའི་ཆར་ཡིན་པ་ཡིན་ན་125་ནས་40་ལ་ཨའི་སི་ལག་པ་ལ་ཕུལ་ཐུབ་པ་བྱུང་བསྡད་ཡོད་རེད། 38་ཀྱི་ཀེས་དེ་འགྲོ་དང་འགྲོ་བཞིན་པ། ཡང་28་ཅིག་ལ་ཞིབ་འཇུག་འགྲོ་བཞིན་པ། ཨ་ནི་དེ་ནས་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་19་ཅིག་གིས་ད་ལྟ་ད་ཅིག་ཡང་བསྐྱར་ཁོང་ཚོ་དཀའ་ངལ་ཡོད་ན་ཡང་བསྐྱར་ཨའི་སི་འདི་འགག་བསྡད་པའི་གི་གནས་སྟངས་ཅིག་བྱུང་བསྡད་ཀྱི་ཡོད་ན་19་ཐོག་ནས་ཨ་ནི་ད་ལྟ་ལྡི་ལི་དོན་གཅོད་དམིགས་བསལ་འབྲེལ་བ་གང་ཡང་བྱུང་མི་འདུག། དེ་ཡིན་ཙང་བརྒྱུད་རིམ་འདི་བརྒྱུད་ནས་གལ་ཏེ་དེ་འདྲའི་ལྷག་བསྡད་མཁན་ཡོད་པ་ཡིན་ན། འདི་སྔོན་ལ་དེབ་སེར་པོ་རི་ཇེཀ་བྱ་རྒྱུ་འགག་རྒྱུ་འོ་དེ་འདྲའི་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་ལྡི་ལི་དོན་གཅོད་ལས་ཁུངས་ལ་འབྲེལ་བ་གནང་པ་ཡིན་ན། ཨ་ནི་ལམ་ཅིག་ཐོན་ཐུབ་ས་རེད་ཞུས་པ་དང་སྦྲགས། འབྲེལ་ཡོད་ལྡི་ལི་ལས་ཁུངས་ཀྱི་དོན་གཅོད་ལས་ཁུངས་ཀྱི་འབྲེལ་ཡོད་རྣམ་པ་ཚང་མ། ལྷག་པར་དུ་དོན་གཅོད་ཟུར་པ། ད་ལྟའི་གི་དྲུང་ཆེ། ཨའི་སི་སྡེ་ཚན་ཁོང་ཚོ་ཚང་མ་ལ་ཡིན་ནའི་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ལས་གཞི་དང་འབྲེལ་བའི་གི་ཐོག་ནས་ཨ་ནི་དྲི་ཚིག་ཅིག་ཕེབས་སོང་། ཚིག་ཇི་མ་ཇི་བཞིན་དྲན་མ་སོང་ད། ཧ་ལམ་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་ཕ་གིར་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ཨ་ནི་ཅིག་དེ་འདྲ་དེ་འདྲ་ཅིག་བཀའ་གནང་ཤག་ཟེར་བྱས་ནས་ངས་དེ་ཡོངས་བཤད་དེ་བྱེད་མ་དགོས་ཐོག་ནས་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་དེ་གོ་བ་དེ་ཐེངས་དང་པོ་ཡིན། གྲོས་ཚོགས་རང་ལ་ད་ལྟ་དེ་གོ་བ་དེ། དེ་འདྲས་ཅིག་ད་གསུང་སྲིད་མཁན་མ་རེད་བསམ་གྱི་འདུག་ལ། ལྷག་པར་དུ་ད་ལྟ་ལས་གཞི་འདི་ལ་འགལ་རྐྱེན་ག་རེ་འཕྲད་པ་ཡིན་ནའི་གི་རྒྱུ་མཚན་འདི་རེད་མ་རེད་ལབ་ནས་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ང་རང་ཚོ་ནང་ཁུལ་ལ་འཁྲུག་བསྡད་པ་ལས་གལ་ཆེ་ཡ་གཅིག་དེ་ག་རེ་འདུག་ཟེར་ན། ལས་གཞི་དེ་ངེས་པར་དུ་མུ་མཐུད་ནས་གནས་ཐུབ་པའི་སྒང་ལ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་ཡ་དང་ཁོར་ཡུག་ད་ག་རང་ཅིག་བསྐྲུན་ཐུབ་དགོས་ཡ་མ་གཏོགས། ཡང་དེ་ང་རང་ཚོ་ནང་ལོགས་ལ་ཡིན་ནའི་དེ་མང་པོ་ཅིག་ཆགས། ཕ་གི་ལ་འཁྲུག་པོ་འདྲ་བོ་བྱུང་བ་ཡིན་ན་དེ་ཚོ་གི་ལས་གཞི་ཁོ་རང་ལ་ཐུགས་ཕན་གསོས་པ་ཅིག་ག་འདྲ་ཆགས་ཀྱི་ཡོད་ན་བསམ་བསམ་གྱི་བློ་འཚབ་ཅིག་རང་བཞིན་སྐྱེས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག། དེ་ནས་བཀུར་འོས་སྤྱི་འཐུས་གཞན་ཅིག་གི་ཐོག་ནས་ད་ལན་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དངུལ་རྩིས་ནང་ལ་དམིགས་བསལ་གྱི་རྩིས་འགོ་འདི་ཨ་ནི་ད་ལྟ་འགྲོ་བཞིན་པའི་གི་ལོ་འདི་དང་ཨ་ནི་ད་ལན་དེ་གསར་པ་རེད་ཤག། འདི་ག་འདྲས་རེད་བྱས་ནས་བཀའ་འདྲི་གནང་རྒྱུ་དེ་ལ་ཞུ་ཡ་ལ། ཨ་ནི་དམིགས་བསལ་འདི་ཨ་ནི་ཟླ་ཉིན་ལོ་ནས་དཔལ་ལྡན་བཀའ་ཤག་ལ་ཡ་བཀའ་འཁྲོལ་ཞུ། དཔལ་ལྡན་བཀའ་ཤག་གི་ཐོག་ནས་ཞལ་བཞེས་ཐོབ་ནས་ཨ་ནི་ད་ལྟ་རྩིས་འགོ་འདི་ད་ ད་ལྟ་འགྲོ་བཞིན་པའི་ལོ་དང་དེ་ག་དེ་ནང་ལ་རྩིས་འགོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་རིགས་ལ་ནི་འཚོ་སྣོན་དགོས་པ་དང་དེ་ནང་བཞིན་ཁ་སང་དེ་སྙན་སེང་ཞུས་པ་ཡིན། སྒྲིག་གཞི་ཡིན་ནའི་གཏན་འབེབས་བསྐྱར་བཅོས་དགོས་ཡ་རིགས་དེ་བསྐྱར་བཅོས་གསར་པ་བྱས་ནས་ཨ་ནི་མཐུན་འགྱུར་གཏོང་མིན་ཙམ་ཅིག་ཕུལ་ཐུབ་ཡག་གི་འབད་བརྩོན་ཅིག་རེད་ཟེར་ནས་སྙན་སེང་ཞུ་ཡ་ཡིན། དེ་ནང་བཞིན་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ཡང་དཔལ་ལྡན་སྲིད་སྐྱོང་གི་བཀའ་མོལ་གནང་རྒྱུ་ཅིག་ཤུགས་ཆེན་པོ་དྲ་རྒྱ་སྒང་ནས་འགྲོ་བསྡད་ཀྱི་ཡོད་པ་དང་དེ་འདྲ་ཅིག་བཀའ་གནང་སོང་། ངས་དེའི་ཐོག་ལ་ཤུགས་ཆེན་པོ་བྱས་ནས་ནན་ཏན་བྱས་ནས་ཞུ་ཡ་ལ། ད་ལྟ་ཨོ་སི་ཀྲེ་ལི་ཡ་གཞུང་གི་ཐོག་ནས་འགྱུར་བ་འགྲོ་རྒྱུ་འདི་ང་རང་ཚོ་གིས་རྟོགས་ཐུབ་པ། ལྷག་པར་དུ་འབྲེལ་ཡོད་བཀའ་བློན་ས་གནས་ས་ཐོག་ལ་ཕར་བཅར་བྱས་ནས་ཁ་སང་ངས་དེ་ལ་ཞུས་པ་ཡིན། འབྲེལ་ཡོད་ཀྱི་ད་ལྟ་དོན་གཅོད་ཟུར་པ་ཁག་ལྷག་པར་དུ་དེའི་ནང་ནས་ཨ་ནི་ལས་གཞི་འདི་ཐོག་མར་འགོ་བཙུགས་པའི་སྐབས་ལ་ཨ་ནི་ད་ལྟའི་གི་སྐུ་སྒེར་དྲུང་ཆེ་དེ་སྐབས་ཀྱི་དོན་གཅོད་སྐུ་ངོ་འཆི་མེད་ལགས་རེད། ཁོང་རྣམ་པ་ཚང་མ་མཇལ་ནས་སྔར་བྱུང་བའི་བྱུང་རིམ་དང་ད་ལྟ་གི་གནད་དོན་དེ་ལ་གདོང་ལེན་བྱེད་པའི་བཀའ་མོལ་ཞུས་པའི་སྐབས་ལ་ཁོང་རྣམ་པ་ཚང་མས་ཀྱི་གཅིག་ག་རེ་མངགས་སོང་ལབ་ན། ལས་གཞི་འདི་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ཚིག་གཅིག་བེད་སྤྱོད་བཏང་ཆོག་པ་ཅིག་discreet་ཟེར་སྟངས་ལ། ངོ་བོ་འདི་ད་ཅིག་ཞེ་པོ་ཅིག་རྣམ་པ་ཕྱི་ལ་ཞེ་པོ་ཤུགས་ཆེན་པོ་བསྟན་མ་དགོས་ཐོག་ནས་ཨ་ནི་འགོ་ཅིག་བཙུགས་ཐུབ་པ་གི་གནས་སྟངས་བྱུང་ཡོད་རེད། ཨ་ནི་དེ་ཚོ་ཐོག་ལ་དངོས་གནས་བྱས་ན་ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་རེད། ག་ཚོད་ཡིན་ནའི་ག་པར་ཡིན་ནའི་རེད། དེ་ཚོ་ཐོག་ལ་ཞེ་དྲག་ཞེ་དྲག་བཀའ་མོལ་མ་གནང་ནས་ཨ་ནི་ལས་གཞི་འདི་ཁོ་རང་རང་དང་འབྲེལ་བ་ཡོད་རྒྱུ་དེ་གས་དེ་རྗེས་ནས་བཀའ་མོལ་ཞུ་ཡ་དང་། ཨ་ནི་དེ་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི་ཨོ་སི་ཀྲེ་ལི་ཡ་གི་དམངས་གཙོ་རྒྱལ་ཁབ་ཅིག་རེད། དེ་གི་ནང་ལོགས་ལ་ཡང་ཁོ་ཆབ་སྲིད་ཀྱི་ངོ་བོ་ཅིག་ལ་འགྱུར་མ་དགོས་ཐོག་ནས་གང་ཡིན་ཟེར་ན། ད་ལྟའི་གི་གཞུང་གསར་པ་ཕེབས་རྒྱུ་འདི་གི་སྐབས་ལ་འགྱུར་བ་ཅིག་ཕྱིན་ཡོད་རེད་དེ། ཡིན་ན་ཡང་འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་གཞན་དག་འགྲོ་བའི་གི་མཉམ་དུ་ལ་མེད་འགྲོ་བསམ་བསམ་འདྲ་བོ་ཅིག་གཅིག་དེ་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་བབ་ཐོག་ནས་བསྒྱུར་བཅོས་གཏང་དགོས་ཡ་གཅིག་དང་། གཉིས་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་ལ་ང་ཚོའི་གི་ལས་གཞི་འགྲོ་ཡ་གི་ཁུངས་ད་ག་རང་ལ་འགྱུར་བ་ཆེན་པོ་ཅིག་གཏང་དགོས་ཀྱི་ཡོད་པ་དེ་ད་ལྟའི་གཞུང་འཛིན་གྱིས་གཟིགས་ཀྱི་ཡོད་པ། འདི་ཡིན་ཙང་ང་ཚོ་ད་ལྟ་ཐབས་ཤེས་བྱེད་ཡ་དེ་ཡང་གཉིས་མེད་ཀྱི་འགྲོ་སྟངས་རང་དང་ནང་ལ་100%་གནས་ཀྱི་རེད་དང་མ་རེད་དེ་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན། ང་ཚོས་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ནའི་ངོ་བོ་ག་འདྲས་ཅིག་ནང་ལ་ལས་གཞི་གི་ངོ་བོ་དེ་འགྱུར་བ་ཏོག་ཙམ་འགྲོ་དགོས་བྱུང་བ་ཡིན་ནའི་འགྱུར་བ་བཏང་བྱས་ནས་གང་ཅི་ང་ཚོ་ལས་གཞི་དེ་མུ་མཐུད་ནས་བསྐྱང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ང་ཚོ་དེ་འདྲས་ཅིག་ཞུ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ནས་དེའི་མཉམ་དུ་ལ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་ཅིག་ཨོ་སི་ཀྲེ་ལི་ཡ་ལས་གཞི་འདི་གི་ཐོག་ནས་ཕ་ག་སླེབས་ཚར་མཁན་གྱི་མི་གི་བྱ་སྤྱོད་ལ་བརྟེན་ནས་གི་དེ་ཚོ་ཐོག་ལ་ཁྱད་པར་འགྲོ་གི་མེད་འགྲོ་ཟེར་ནས་གསུངས་སྟངས་ལ། སྤྱིར་བོད་པ་གི་བྱེད་ཕྱོགས་ག་འདྲ་ཅིག་ཡོད་མེད་ཡིན་ནའི་དེ་གི་ཐོག་ནས་ང་རང་ཚོ་ལ་ལྟ་སྟངས། རྒྱབ་སྐྱོར་ཡོང་སྟངས་སྤྱི་ཡོངས་ལ་ཁྱད་པར་ཏན་ཏན་འགྲོ་མ་སྲིད་པ་ཅིག་རེད་མི་འདུག་ཡིན་ནའི་ལས་གཞི་ད་ག་རང་ལ་རྒྱུ་མཚན་འདི་གི་ཐོག་ནས་འགྱུར་བ་ཕྱིན་བཞག་ཟེར་ལབ་ནི་དེ་རིང་ངས་འདི་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ཡང་ང་རང་ཚོ་བོད་པ་ག་པར་ཡོད་པ་ཡིན་ནའི་གང་ཅི་ང་ཚོ་སྐྱབས་བཅོལ་ལ་ཡོང་དགོས་ཡག་གི་གནས་བབ་དང་གནས་སྟངས་འདི། སོ་སོའི་རྒྱལ་ཁབ་གཞན་གྱིས་བཙན་འཕྲོག་བྱས་པ་རྒྱུ་མཚན་དང་། ད་ལྟ་ཡིན་ནའི་བོད་ནང་ལ་བསྡད་པ་ཡིན་ན་རང་དབང་མེད་པའི་གི་གནས་སྟངས་ཀྱི་ཐོག་ནས་ཕྱིར་མ་ཡོང་རང་ཡོང་གི་རྒྱུ་མཚན་ཅིག་ལ་གནས་བྱས་ནས་ང་ཚོ་སྐྱབས་བཅོལ་ལ་གནས་ཡོད་ཞེས་བྱས་ནས་གནས་སྟངས་འདི་ཆགས་བསྡད་ཡོད་རེད། འདི་དང་ལྡོག་པའི་གི་ལས་ཀ་ག་རེ་བྱས་པ་ཡིན་ནའི་རང་གི་ཆབ་སྲིད་ཀྱི་གནས་བབ་དང་མཐུན་མ་མཐུན་ཅིག་གཞན་གྱིས་བལྟས་པ་ཡིན་ན་ཏན་ཏན་མཐོང་མ་སྲིད་པ་གི་གནས་སྟངས་ཅིག་མ་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་དེ་རྩིས་འགོ་ནང་ལ་ཡོད་པ་ནང་བཞིན་ཞབས་སྟེགས། གཞུང་འབྲེལ་མཛད་སྒོ་ཁག་གི་ཆེད་དུ་ལ་ཞབས་སྟེགས་ཉོ་ཡག་གི་རྩིས་འགོ་དེ་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། འདི་ད་ག་རང་རེད། ང་ཚོ་ད་ལས་འདི་ནང་ལ་ ཞབས་སྟེགས་ཆ་ཚང་ཅིག་གཞུང་འབྲེལ་རང་གིས་ཉོ་ཐུབ་ན་བྱས་ནས་ད་ལན་སྔོན་རྩིས་འདི་ནང་ལ་ཕུལ་ཡོད། ད་ལྟ་བར་དུ་ལ་ཡ་གའི་ད་ལྟ་ང་ཚོ་བེད་སྤྱོད་བཏང་དང་བཏང་བཞིན་པའི་འདི་གའི་འདི་གྲྭ་ཚང་ཁ་ཅིག་ང་ཚོ་ལ་གཡར་བྱས་ནས་བེད་སྤྱོད་བཏང་བསྡད་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་རང་གིས་ད་ལྟ་བར་དུ་ལ་ཉོ་བཞག་པ་ཅིག་བྱུང་མི་འདུག་བར་སྐབས་ཅིག་ནས་ང་ཚོ་ཟླ་ཉིན་རྩིས་འགོ་ནང་ལ་འཁྱེར་ཐུབ་ན་བསམ་པ་ཅིག་བྱུང་སོང་། ཡིན་ན་ཡང་ཞབས་སྟེགས་ཉོ་བ་ཡིན་ན་ཡང་འདི་བཞག་ས་དེ་ག་འདྲ་རེད་འདུག་ཟེར་ནས་མཐའ་མ་ད་ལྟའི་ང་རང་ཚོ་ཕར་ཚུར་བཀའ་མོལ་ཞུས་ནས་ཨ་ནི་ཞབས་སྟེགས་དེ་ཆ་ཚང་པ་ཅིག་བརྗེ་པོ་ལོག་ཡ་ལ་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། འདི་ཚོ་གང་དྲག་དྲག་ཅིག་ང་ཚོ་ཡོང་ཐབས་ཀྱི་འབད་བརྩོན་ཞུ་གི་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས། ད་ལྟ་རྩིས་འགོ་ཨང་གསུམ་པ་དང་འབྲེལ་བའི་ཐོག་ནས་ཡང་དོགས་འདྲི་གནང་སོང་། ནང་པ་ལ་དོན་རྐྱེན་དང་འབྲེལ་བའི་ཐོག་ནས་ད་ག་རང་རེད་ལ། གྲོས་ཚོགས་ནང་ནས་དགོངས་ཚུལ་བྱུང་བ་རེད། དངོས་འབྲེལ་གྱི་ཐོག་ནས་ཀྱི་ཁོང་ཚོ་ཨོ་སི་ཀྲེ་ལི་ཡ་གི་གཞིས་སྤོ་ལས་གཞི་ནང་ལ་འགན་ནང་ལ་བསྡད་ཆོག་ཡ་ཡོད་པ་དེ་ཨ་ནི་དཔལ་ལྡན་བཀའ་ཤག་གི་ཐོག་ནས་བསྐྱར་བཅོས་བཀའ་འཁྲོལ་བྱུང་བ་ནང་བཞིན་བྱས་ནས་ཁོང་ཚོ་དེ་ད་གོ་སྐབས་དེ་ཁོ་རང་ཚོ་ལ་ཕུལ་ཐུབ་པ་གི་གནས་སྟངས་བྱུང་གི་ཡོད་རེད། ཨ་ནི་ད་ལྟ་ལམ་སང་ཅིག་ལ་ཁོ་རང་ཚོ་ནང་ནས་སྙན་ཞུ་རྒྱབ་མཁན་ག་ཚོད་ཡོད་དམ་མེད། གྲངས་ཀ་ག་ཚོད་ཡོད་མེད་དེ་དེ་སྔོན་དེ་ནས་ཕར་བཀའ་མོལ་ཅིག་བྱུང་བའི་སྐབས་ལ་ཁོང་ཚོ་མི་དགུ་ཅིག་ཡིན་བསམ་པ་ཅིག་མ་གཏོགས། ཡིན་ནའི་གྲངས་ཀ་དེ་ཨ་ནི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ན་དཔལ་ལྡན་ཚོགས་གཙོ་མཆོག་ཟུར་དུ་བཀུར་འོས་སྤྱི་འཐུས་ལ་ཕུལ་ཆོག་པ་ཅིག་བྱས་ནས་སྙན་སེང་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་རྩིས་འགོ་དང་འབྲེལ་བའི་ཐོག་ནས། སྲིད་སྐྱོང་གིས་མིང་འབོད་བྱས་བྱས་སྲིད་སྐྱོང་དང་འབྲེལ་བ་ཡོད་པའི་གི་དྲི་བ་ཞིག་སླེབས་པ་སོང་ཙང་། ཨ་ནི་ཐད་ཀར་དེ་ལན་ཞུས་བཞག་ན་བསམ་སོང་། ད་སྤྱི་ཡོངས་ནས་མཁྱེན་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ཨོ་སི་ཀྲེ་ལི་ཡ་གི་ལས་གཞི་དེ་1996་ཙམ་ནས་འགོ་བཙུགས་པ་རེད། སྐབས་དེ་དུས་བཀའ་ཤག་སྐབས་11། བདེ་སྲུང་བཀའ་བློན་དྲུང་ཡིག་ལྷ་མོ་ཚེ་རིང་ལགས་ཡིན་པའི་སྐབས་དང་། ཨ་ནི་ཨོ་སི་ཀྲེ་ལི་ཡ་དོན་གཅོད་འཆི་མེད་རིག་འཛིན་ལགས་ཡིན་པའི་སྐབས་ནས་བྱས་ནས་ད་འགོ་བཙུགས་ནས་ད་ལྟ་བར་དུ་ལས་གཞི་དེ་འགྲོ་བསྡད་པ་བྱུང་བ་རེད། བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་བྱས་ནས་ལས་གཞི་འདིའི་སྐོར་ལ་བདེ་སྲུང་ལས་ཁུངས་མཉམ་དུ་ཐེངས་མ་ཁ་ཤས་ཞུ་ཡ་བྱུང་། ལྷག་པར་དུ་ད་ལྟ་མིང་གཞུང་ད་སུ་ཚུད་དང་མ་ཚུད་དེ་ཚོ་སྒང་ལ་ཡང་ཅིག་མགྱོགས་པོ་བཏང་ཡ་མི་འདུག་པས་བྱས་བྱས་བདེ་སྲུང་ལ་ཐེངས་མང་པོ་མངགས་པ་ཡིན། མགྱོགས་པོ་བཏང་བཏང་གིས་ང་ཚོ་དེ་འདྲས་བཏང་ཡ་མི་འདུག་པས་བྱས་བྱས་དེ་འདྲས་ཞུ་ཡ་བྱུང་སོང་། ད་ཡིན་ནའི་བདེ་སྲུང་གི་བརྒྱུད་རིམ་ཅིག་འགྲོ་དགོས་ཀྱི་ཡོད་རེད། གནས་ཚུལ་བོད་ལ་བྱུང་བ་སོང་ཙང་། དཔང་རྟགས་ཀྱི་ཡིག་ཆ་སྤྲད་མཁན་དེ་སྣ་ཚོགས་ཡོང་གི་ཡོད་རེད། དངོས་ཡོད་ཀྱི་ཡོང་གི་ཡོད་རེད། རྫུན་མ་གི་ཡོང་གི་ཡོད་རེད། དེ་གཟབ་གཟབ་བྱས་ནས་བདེ་སྲུང་གིས་མ་བྱས་པ་ཡིན་ན། ཨ་ནི་མི་གཅིག་ཕ་གིར་སླེབས་ཚར་དུས་ཙམ་པ་ལ་ཡང་ཁོ་ཆ་རྐྱེན་མ་ཚང་བ་ཅིག་མི་གཅིག་སླེབས་ཤག་ཟེར་ཡ་སྐད་ཆ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་སོང་ཙང་། དེའི་ཐོག་ལ་ཡང་ད་གང་མགྱོགས་མགྱོགས་ཅིག་གནང་ཐུབ་པ་ཡིན་ན། ཐོ་གཞུང་ཆ་ཚང་བལྟས་པ་ཡིན། 2017-18་ནས་ཨ་ནི་ཆབ་སྲིད་བཙོན་པ་རང་མ་ཡིན་པའི་གི་ད་འབྲེལ་ཡོད་འབྲེལ་ཆགས་ཚོ་སྒོ་ཕྱེ་ཡོང་དུས་ཙམ་པ་ལ་ཐོ་རྒྱབ་མཁན་མང་པོ་ཞེ་པོ་བྱུང་ཤག་བདེ་སྲུང་ལ། ས་ལོ་རེ་ལོ་གཅིག་ལ་ཡང་500་700་དེ་འདྲས་བྱུང་བའི་གནས་ཚུལ་དེ་འདྲས་འདུག་དེ་ཡིན་དུས་ཙམ་པ་ལ་མང་པོ་ཞེ་པོ་ཆགས་བྱས། ཨ་ནི་དེ་ཚོའི་ཐོག་ལ་དོ་སྣང་བྱེད་ཡ་གལ་ཆེན་པོ་ཡིན་པ་དང་། བཀའ་ཤག་སྐབས་12་པ་ཨོ་སི་ཀྲེ་ལི་ཡ་ལ་ཡང་འགྲོ་ཡ་གི་གོ་སྐབས་དང་པོ་དེ་ཨ་ནི་2022་ཀྱི་སྤྱི་ཟླ་6་པ་ལ་བྱུང་བ་རེད། ན་ནིང་། གཞན་ག་རེ་ཟེར་རེད། 2023་གྱི་སྤྱི་ཟླ་6་པ་ལ་འདུག་བྱས་ནས་བྱུང་ནས་ཕར་བཅར་བ་ཡིན། སྐབས་དེ་དུས་ཕར་མ་བཅར་གྱི་སྔོན་ནས་ད་གནས་ཚུལ་ག་རེ་བྱུང་ཡོད་མེད་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དང་པོ་ནིའུ་ཛི་ལན་ལ་བཅར་བ་ཡིན། དེ་ནས་སིད་ནི་བྱས། ཨ་ནི་ཁེན་བེ་ར་བྱས། དེ་ནས་མེལ་བོན་འདུག་བྱས་ནས་བཅར་བ་ཡིན། དེ་ཞུ་དགོས་ཡ་རྒྱུ་མཚན་ཡོད། བྱས་ཙང་མ་བཅར་གྱི་སྔོན་ནས་ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ནས་དོན་གཅོད་ལ་མངགས་ནས་ཨ་ནི་ངེས་པར་དུ་ད་ནི་ཨི་མི་གྷི་རེ་ཤན་གྱི་ལས་བྱེད་ཐུག་དགོས་ཀྱི་འདུག་འབྲེལ་ཡོད་ཀྱི་ལས་བྱེད་ཐུག་དགོས་ཀྱི་འདུག་ཟེར་འདི་ཞུས་པ་ཡིན། འདི་ཞུས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨོ་སི་ཀྲེ་ལི་ཡ་གི་ཨི་མི་གྷི་རེ་ཤན་དང་ཐད་ཀར་འབྲེལ་བ་བྱས་པ་བྱུང་མི་འདུག་ད་སྔས་མ་ཐག་གཅོད་བྱུང་བ་ནས་བྱས་ནས་ཁོ་ལས་རིམ་འདི་འདུག་ཟེར་འགྲོ་བསྡད་པ་མ་གཏོགས་ཅིག་དེ་ནས་ཨོ་སི་ཀྲེ་ལི་ཡ་གཞུང་རང་གི་སྲིད་བྱུས་འཛིན་སྟངས་འདི་ལོ་གཅིག་ལ་ད་དེ་སྔ་ཡིན་ན་ མི་23000་མ་གཏོགས་ལེན་གྱི་ཡོད་མ་རེད། དེའི་ནང་ལོགས་ནས་བོཊ་པི་པལ་སི་ལབ་ནས་གྲུ་ནང་ལ་ཡོང་མཁན་དེ་འདྲའི་མ་ལེ་ཤི་ཡ་དང་ཧྥི་ལི་པིན་སི་ནས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་གྲངས་ཀ་བརྒལ་སོང་ན་ཚང་མ་ལོ་པེ་ར་ཌའི་སི་ཨའི་ལེན་ཌི་ཟེར་ཡ་ཅིག་བཞག་གི་ཡོད་རེད། དེ་ལ་བཞག་ནས་ད་འདིའི་སྐོར་ལ་གནས་ཚུལ་མང་པོ་ཐོན་པ་རེད། རྒྱལ་སྤྱིའི་གནས་ཚུལ་ཆགས་པ་རེད། པེ་ར་ཌའི་སི་ཨའི་ལེན་ཌི་ལ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་པེ་ར་ཌའི་སི་ཨའི་ལེན་ཌི་ལ་རིམ་པས་རིམ་པས་མར་བཏང་གི་ཡོད་རེད། ད་བོད་པའི་གི་བོད་པ་ལེན་སྟངས་འདི་ཁོ་དམིགས་བསལ་བ་ཅིག་གི་ཐོག་ནས་ལེན་གྱི་ཡོད་པའི་གི་གནས་སྟངས་ཅིག་གི་ཐོག་ནས་ད་ལྟ་བར་དུ་འདུག་ཕྱིན་ཕྱིན་བསྡད་པ་རེད། བྱས་ཙང་ཨོ་སི་ཀྲེ་ལི་ཡ་ལ་ཁེན་བེ་ར་ལ་ཨ་ནི་གསར་འགོད་བསྒྲགས་གཏམ་འདི་གསར་འགོད་གསལ་བསྒྲགས་འདི་ཆུ་ཚོད་1་ལྷག་ཞིག་ང་ཚོ་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་ལ་འགྲོ་ཡ་བྱུང་བ་རེད། བཏང་ཐུབ་ཡ་བྱུང་བ་རེད། ལའིབ་འགྲོ་ཐུབ་པ་རེད། དེའི་གི་རྗེས་དེ་རང་ལ་ཁོང་ཚོའི་གི་འབྲེལ་ཡོད་ལས་བྱེད་ཁག་ཅིག་གིས་ཨ་ནི་ཨི་མི་གྷི་རེ་ཤུན་ནས་ཁྱེད་རང་ཚོ་རོགས་པ་རག་གི་ཡོད་རེད་པས། ག་འདྲས་རེད། ཨི་མི་གྷི་རེ་ཤུན་གྱི་གནས་སྟངས་དེ་ག་འདྲས་རེད། འདུག་སྐད་ཆ་དྲིས་སོང་། ང་ཚོ་འདུག་ཕྱིན་ད་ལྟ་ལོ་རེ་རེ་ལ་ད་60 70 80 100་ཅིག་ཨོ་སི་ཀྲེ་ལི་ཡ་གཞུང་གིས་ག་རེ་ཐག་གཅོད་པ་གཞིར་བཟུང་བྱས་ནས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད་ཞུ་དུས་ཙམ་པ་ལ་ཁོ་རང་གིས་ག་རེ་གསུངས་སོང་ཟེར་ན། ཁོ་ཚོའི་སྲིད་ཇུས་གསར་པ་ཅིག་སླེབས་ཀྱི་ཡོད་རེད། སྔོན་མ་ཡིན་ན་ལོ་གཅིག་ལ་23000་ལེན་གྱི་ཡོད་རེད། དེའི་གོང་གི་གཞུང་འདི་གིས་23000་ནས་མར་བཅག་པ་རེད། 13000་བཟོས་པ་རེད། ལོ་གཅིག་ནང་ལོགས་ལ་ཕྱི་ལོགས་ནས་མི་ལེན་ཡ། དེ་བྱེད་དུས་གྲངས་ཀ་མར་རང་བཞིན་གྱིས་ཉུང་རུ་ཕྱིན་བསྡད་པའི་གནས་སྟངས་ཅིག་གི་འོག་ལ། ད་ད་ལྟ་5000་ཅིག་ཡར་སྤར་ཡ་རེད། 18000་ཆགས་ཡ་རེད་ཟེར་ནས་དེ་གསུངས་པ་རེད། དེ་གསུངས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་ཨི་མི་གྷི་རེ་ཤུན་ལས་བྱེད་དེ་ཡང་གྲོས་ཚོགས་འཐུས་མི་ད་ལྟ་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་གཅིག་གི་ལས་ཁུངས་ནང་ལོགས་ལ་ཨ་ནི་ཨོ་སི་ཀྲེ་ལི་ཡ་དོན་གཅོད་དང་ང་ཚོ་མཉམ་དུ་མཇལ་ནས་ཨ་ནི་དེའི་སྐོར་དེ་ལ་བཀའ་མོལ་ཡག་ཐག་ཆོད་འདྲ་བོ་ཞིག་བྱུང་སོང་བསམ་སོང་། ད་འདོད་ཀྱི་ཨ་ལས་ད་དེའི་སྐབས་ལ་ད་ལྟ་ང་ཚོ་དཀའ་ངལ་འཕྲད་སྐད་ཆ་དེ་རྩ་བ་ཉིད་ནས་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་གྲངས་ཀ་སྤར་ཐུབ་ས་རེད་པས། ང་ཚོ་བོད་པ་ལ་ཡང་གྲངས་ཀ་སྤར་རོགས་བྱེད་ཟེར་ནས་ད་ལྟ་བར་དུ་སླེབས་བསྡད་པ་འདི་གའི་ཚང་མ་ལོག་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཡག་པོ་ཞུས་བཞག་ཡོད། བོད་པ་ཡིན་པའི་ཆ་ནས་རེད། ཨོ་སི་ཀྲེ་ལི་ཡན་ཡིན་པའི་ཆ་ནས་རེད། རྙོག་དྲ་དེ་འདྲ་གང་ཡང་མེད། བོད་པ་ཏོག་ཙམ་ལེན་ཐུབ་ན་ཡག་པོ་འདུག་ཟེར་ཡ་འདིའི་སྐད་ཆ་འདི་ཨི་མི་གྷི་རེ་ཤུན་ལས་བྱེད་བྱུང་བ་རེད། ད་འདིའི་རྗེས་ལ་ཁོང་བཀའ་བློན་རྣམ་པ་གཉིས་ཕེབས་བྱས་ད་ལྟ་ང་ཚོ་བཀའ་མོལ་ག་པར་སླེབས་བསྡད་ཡོད་མེད་ཁོང་བདེ་སྲུང་བཀའ་བློན་གྱིས་གསལ་བཤད་ཞུ་བ་དང་རང་རེད། དེའི་རྗེས་ལ་མེལ་བོན་ལ་ཕྱིན་པ་ཡིན། མེལ་བོན་ཕྱིན་པའི་སྐབས་ལ་ཕ་གི་ལ་ས་ཆ་ཅིག་ཡོད་རེད། ཨེ་ཀར་ལྔ་དྲུག་ཅིག་དེ་སྔོན་མ་ཚོགས་པ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ག་འདྲ་ཁོ་རང་ཚོས་ཀྱི་ཟེར་ན་ད་ཞི་བདེ་དང་དེ་འདྲས་ཀྱི་ཆེད་དུ་ཕུལ་གྱི་ཡིན། ཡིན་ནའི་ས་ཆ་དེ་ལ་རྙོག་དྲ་དེ་ག་རེ་འདུག་ལབ་ན། སྔོན་མ་ས་ཆ་དེ་ག་རང་ལ་ཨོ་སི་ཀྲོ་ལི་ཡ་གདོད་མའི་གི་ཨ་ནི་སྤུ་གུ་འདི་གས་དེ་ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ཡ་གཏན་སྡོད་སློབ་གྲྭ་བཙུགས་ཀྱི་འདུག་ལབ་ཡ་ནང་བཞིན་བྱས་ནས་ཨོ་སི་ཀྲོ་ལི་ཡ་ལ་སྔོན་མ་ཨེ་བོ་རི་ཇི་ནལ་གྱི་སྤུ་གུ་ཚོ་བཞག་ས་གི་སློབ་གྲྭ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་རྒྱབ་ལྗོངས་ཀྱི་ཏོག་ཙམ་ཡོད་རེད་བྱས་ནས་ས་ཆ་དེ་ལ་དེ་འདྲས་ཅིག་གི་ད་ཕུལ་མཁན་དེ་གིས་ཁོ་ཕུལ་བ་རེད། ཕུལ་མཁན་དེ་གང་ཟག་ཅིག་རེད་མི་འདུག་སྒྲིག་འཛུགས་ཅིག་རེད་ཤག་ད་དེ་ཁོ་བེད་སྤྱོད་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མེ་སེ་ཇི་དང་དེ་འདྲས་ཀྱི་འཛམ་བུ་གླིང་ལ་ཁྱབ་བསྒྲགས་ཡོང་ཡག་ཆེད་དུ་ཕན་ཐོགས་ན་ཟེར་ད་ནི་ཁོ་རང་ཚོས་ཀྱི་བདམས་ནས་ཕུལ་བ་རེད། དེ་སྐུ་མདུན་མཚན་ཐོག་ལ་ཕུལ་དུས་སྐུ་མདུན་གྱིས་ད་དེ་ག་རེ་མེད་ཁོ་རང་ནས་མར་བཀའ་མངགས་གནང་བྱས་དོན་གཅོད་ལ་བྱས་ནས་དོན་གཅོད་ལྷག་པ་ཚོང་ཁང་ལ་སྐབས་ནས་ཕྱིན་ནས་ས་ཆ་དེའི་སྐོར་ལ་སྐད་ཆ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་མེལ་བོན་བཅར་བའི་སྐབས་ལ་ས་ཆ་དེ་ལ་ཕྱིན་པ་ཡིན། ས་ཆ་དེ་ལ་ཕྱིན་པའི་སྐབས་ལ་ཨ་ནི་དོན་གཅོད་ཡོད་རེད། ད་ནང་བཞིན་བྱས་ནས་དོན་གཅོད་ཀྱི་འབྲེལ་ཡོད་ལས་བྱེད་ཡོད། ཨ་ནི་མེལ་བོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དེ་ག་དེ་ཡོད། དེའི་སྒང་ལ་ས་ཁང་ཚོགས་ཆུང་གི་མི་ཡོད། ང་ཚོ་མི་བཅུ་གྲངས་ཤིག་ཡོད། དེ་ང་ཚོ་ནང་ཁུལ་གྱི་ང་རང་ཚོ་ནང་ལོགས་སྐད་ཆ་རེད། ད་ཡིན་ནའི་ང་ཚོ་སྐད་ཆ་ག་རེ་བཤད་པ་དེ་ཁྱེད་རང་ཚོ་སྒྲ་ཉར་ཟེར་ནས་ངས་ལབ་ཡིན། ག་རེ་ཟེར་ན་གཞུག་མ་ཡང་འདིའི་ཐག་གཅོད་ག་འདྲས་བྱས་པ་རེད་ཟེར་ན་ད་རིང་ང་ཚོ་དེའི་སྐད་ཆ་ག་རེ་བྱུང་བ་དེ་གཞི་བཟུང་བྱས་ནས་སྐབས་དེ་དུས་ཙམ་པ་ལ་ད་ས་ཆ་འདི་ག་འདྲས་བྱེད་དགོས་ཀྱི་རེད་ཟེར་དུས་མི་ཐག་གཅོད་དེ་བཀའ་ཤག་ལ་བཀའ་ཤག་གིས་གནང་དགོས་ཀྱི་ཡོད་རེད། བཀའ་ཤག་ལ་ཡར་ཕུལ་དགོས་ཀྱི་ཡོད་རེད། ཡིན་ནའི་སྲིད་སྐྱོང་གིས་མ་གིར་ཕྱིན་པའི་སྐབས་ལ་ཞིབ་འཇུག་བྱས་ནས་ས་ཆ་གང་ཡོད་པ་འདི་གི་ཕྱེད་ཀ་ཞིག་ཨ་ནི་མེལ་བོན་བོད་རིགས་ཚོགས་པ་གིས་བེད་སྤྱོད་བཏང་ན། ཕྱེད་ཀ་ཞིག་ཨ་ནི་འདི་དེ་དོན་གཅོད་ཀྱིས་ཉར་བྱས་ཨ་ནི་དེ་ག་འདྲས་བྱེད་དགོས་ཀྱི་འདུག་དེའི་དངུལ་ཅིག་རག་གི་ཡོད་པ་ཡིན་ན། དེའི་དངུལ་འདི་གིས་ཀེན་བེ་ར་ལ་ང་ཚོ་ད་ལྟ་ལས་བྱེད་བསྡད་ས་མ་འདང་བ་དེ་ཚོའི་གི་ཁང་པ་ཉོ་ཡ་ལ་མ་འོངས་པ་རྒྱུན་གྲོན་ལ་ཕན་པ་ཅིག་དེ་འདྲས་ཅིག་བྱས་ན། ད་འདིའི་སྐད་ཆ་བཤད་པའི་ཞོར་ལ་ཨ་ནི་མངའ་སྡེ་གཞུང་དང་དབུས་གཞུང་གི་སྐད་ཆ་དེ་སླེབས་པ་རེད། མངའ་སྡེ་གཞུང་དང་དབུས་གཞུང་ནས་རོགས་པ་ཡོང་ཐུབ་ཀྱི་ཡོད་མེད་སྐད་ཆ་སླེབས་དུས་ཙམ་པ་ལ་ད་མངའ་སྡེ་གཞུང་ནས་ང་ཚོ་དངུལ་རེ་བ་རྒྱག་ཡ་མི་འདུག་ད། ག་ཟེར་ན་བོད་མིའི་སྒྲིག་འཛུགས་ལ་ད་ལྟ་བར་དུ་ཨོ་སི་ཀྲོ་ལི་ཡ་གི་དངུལ་ཆད་སྤྲད་ཀྱི་ཡོད་མ་རེད། ཡིན་ནའི་མི་འབོར་སྤོ་བཤུད་བྱེད་བཅུག་པ་དེ་ག་རང་གིས་ཕན་གྱི་ཡོད་རེད། ཨ་ནི་ཐ་ན་ང་ཚོ་འདི་འདྲའི་འགྲོ་སོང་བཏང་དགོས་ཀྱི་ཡོད་རེད་ཟེར་ནས་དེ་ངས་ཞུ་ཡས་བྱུང་། འདི་ཞུ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་གཞིས་སྤོའི་ལས་གཞི་འདི་འགག་པ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། དེ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད། འདི་མང་ཚོགས་སྤྱི་ལ་བཤད་རྒྱུ་མ་རེད། འདི་བཏང་མཁན་དེ་ང་རང་ཚོ་མི་གཅིག་གིས་བཏང་རྒྱུ་རེད། མི་13 14་ག་ཚོད་ཡོད་པ་ཡིན་ན་དེའི་སྐབས་དེ་ལ་ཕན་གྱི་ཡོད་མེད་གནོད་ཀྱི་ཡོད་མེད་དེ་ ལྟ་མཁན་དེ་གི་ལྟ་ཡ་རེད་མ་གཏོགས་ཅིག་ངས་ནང་མོལ་གྱི་ང་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་བཞག་པ་ཅིག་ཞུས་པ་རེད་མ་གཏོགས་ཅིག་གིས་དེ་གནོད་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་མེད། ཡིན་ནའི་ད་ལྟ་ཨོ་སི་ཀྲོ་ལི་ཡ་གཞུང་གི་བསམ་བློ་བཏང་སྟངས་ཅིག་འགྲོ་བསྡད་ཀྱི་འདུག་ད་ལྟ་ཡིན་ནའི་ཁོང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ཁོང་ཕྱི་དྲིལ་བཀའ་བློན་དང་བཀའ་ཤག་ལྷན་རྒྱས་ང་ཚོ་བཀའ་མོལ་མང་པོ་བྱུང་སོང་། དེ་སྒང་ལ་བཀའ་མོལ་མང་པོ་བྱུང་། ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་དེའི་ལས་རིམ་འདི་མཇུག་སྐྱོང་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་དེ་ང་ཚང་མ་ལོག་མཐོང་གི་ཡོད་རེད། ད་དེ་སུ་གཅིག་གསུང་དགོས་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་ཉེ་ཆར་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་འཐུས་མི་ཚོ་དེ་ལ་ཕེབས་པ་རེད། སྐབས་དེ་དུས་ཙམ་པ་ལ་ང་ཚོ་འབྲེལ་ཡོད་བཀའ་བློན་ཚང་མ་ལོག་གིས། ང་རང་བརྩིས་པའི་གི་བཀའ་བློན་ཚང་མ་ལོག་གིས་ད་ག་རང་སྒང་ལ་ཤུགས་རྒྱབ་རོགས་གྱིས། དེའི་ནང་ལོགས་ནས་ཨ་ནི་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་གཉིས་ཡོད་རེད། གྲོས་ཚོགས་གོང་མ་ནས་གཅིག་ཡོད་རེད། གྲོས་ཚོགས་འོག་མ་ནས་གཅིག་ཡོད་རེད། ཨ་ནི་དེའི་སྔོན་ལ་དེ་ལ་ཆིབས་བསྒྱུར་གནང་མྱོང་མཁན་གྱི་དེ་ཚོ་ཡིན་ནའི་འགན་ཡག་པོ་ཞེ་དྲག་བཞེས་གནང་གི་འདུག་དེ་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཅིག་ཞུས། རྡ་རམ་ས་ལ་སྒྲིག་འཛུགས་ཚོ་གཅིག་མཐོང་བྱས་ཕར་འགྲོ་དུས་ཙམ་པ་ལ་ཚོར་བ་དེ་མ་འདྲ་བྱས་བྱས་འགྲོ་བསྡད་ཀྱི་འདུག་ད་ལྟ་མུ་མཐུད་ནས་ང་ཚོ་འབད་བརྩོན་བྱས་དང་བྱེད་མུས་ཡིན་ཞེས་ད་འདི་གསལ་པོ་ཅིག་བཟོས་བཞག་ན། དེང་སང་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ། བཀའ་ཤག་གི་སྒྲིག་སོང་ཟེར་ཡ་དེ་བཤད་མཁན་ཞེ་དྲག་ཡོད་མ་རེད། ཨ་ནི་བཀའ་ཤག་ལ་ཞྭ་མོ་ནག་པོ་ག་འདྲ་གཡོག་གི་འདུག་དེ་ལྟ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་རིང་གྲོས་ཚོགས་འདི་ནས་ཡང་གསལ་པོ་བཟོ་ཐུབ་པ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྩིས་ལོ་2024-25གི་དམིགས་བསལ་གྱི་རྩིས་འགོ་ནང་ནས་ད་ལྟའི་རྩིས་འགོ་གསུམ་པ། ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་དང་འབྲེལ་ཡོད་རྗེས་འབྱོར་བ་སོགས་ཀྱི་ཆེད་འདིའི་ཐོག་ལ་ངས་ཅིག་བཀའ་འདྲི་ཞུ་ཡ་དང་བསམ་ཚུལ་ཞིག་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཆབ་སྲིད་བཙོན་ཟུར་གྱི་ཡིན་དང་མིན་པའི་གི་ཞིབ་འཇུག་གནང་སྟངས་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གི་སྟབས་བདེ་བོ་ཡོད་ན་འདི་ཞིབ་འཇུག་འདི་གནང་སྟངས་གནང་ལུགས་ག་འདྲས་ཞིག་གནང་གི་ཡོད་ར་ཡོད་སྟངས་འདི་གི་སྐོར་ལ་འགྲེལ་བཤད་ཅིག་གསུང་རོགས་ཅེས་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་འདི་ཅིག་ག་རེ་གནད་འགག་ཆེན་པོ་འདྲ་ཞིག་ཚོར་གྱི་འདུག་ད་ང་རང་ཚོ་ཨོ་སི་ཀྲི་ལི་ཡ་ལ་ཆབ་སྲིད་བཙོན་ཟུར་མང་པོ་ཞིག་དང་འབྲེལ་ཡོད་གྲོས་འཆར་མང་པོ་ཞིག་བཏང་གནང་གི་ཡོད་རེད། གལ་སྲིད་དེ་ཚོ་ནང་ལོགས་ནས་ཡང་ཀེས་འགའ་ཤས་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་ན་དེ་ང་རང་ཚོ་ཡང་ཅིག་ང་རང་ལོ་རྒྱུས་ཀྱི་ཐོག་ནས་ཁོ་རང་ང་རང་ཚོ་གི་ཆབ་སྲིད་དང་འབྲེལ་བ་ཡོད་དུས་དེ་ལོ་རྒྱུས་རྫུན་མ་ཅིག་ཆགས་འགྲོ་གི་ཡོད་དུས་དེ་རྩ་ཆེན་པོ་འདྲ་ཞིག་དང་གནད་འགག་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་འདི་ངེས་པར་དུ་རྣམ་པ་ཚོ་གིས་ཞིབ་འཇུག་གནང་དུས་ངེས་པར་དུ་དེ་སྔ་ཡིན་ན་ཅིག་ག་རེ་ཞུ་དགོས་རེད། ཅིག་ག་རེ་ཟེར་ད་ཞིབ་འཇུག་གནང་མཁན་གྱི་སྡེ་ཚན་ཅིག་དང་འབྲེལ་བ་གནང་བྱས་ཅིག་གནང་སྟངས་གནང་ལུགས་ཅིག་ཡོད་རེད་དེ། ད་ད་ལྟ་གི་གནས་སྟངས་ག་རེ་ཡིན་ན་ངས་ཞེ་དྲག་ཤེས་ཀྱི་མེད། བྱས་ཙང་གང་ལྟར་ཀྱང་འདི་ཞིབ་འཇུག་འདི་ནན་པོ་ཞིག་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གལ་སྲིད་དེ་འདྲ་གི་ག་རེ་ཟེར་ད་ང་རང་ཚོ་ཆབ་སྲིད་བཙོན་ཟུར་དང་འབྲེལ་ཡོད་འབྲེལ་ཆགས་དེ་ཚོ་གི་གྲངས་ཀ་དེ་ཉུང་རུ་འགྲོ་གི་ཡོད་ན་ཨ་ནི། ང་རང་ཚོ་བོད་ནས་རྗེས་འབྱོར་བ་ད་ཉམ་ཐག་ཞུས་ན་འགྲིག་གི་ཡོད་ཀྱི་མ་རེད་དེ། དཔལ་འབྱོར་ཏོག་ཙམ་ཅིག་ཞུམ་པ་དེ་ཚོ་ལ་ཁོ་རང་ཚོ་ཐོ་གཞུང་ནང་བླུགས་ནས་ཕར་ཅིག་གནས་སྤོས་བཏང་ཡ་གི་དེ་འདྲའི་གི་ཐབས་ལམ་དང་དགོངས་པ་བཞེས་ཡོད་རེད་པས་ཟེར་ནས་དེ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ག་རེ་བྱས་ཟེར་ན་ང་རང་ཚོ་གྲོས་ཚོགས་ནང་ལ་མཚམས་མཚམས་ལ་དེ་ཅིག་གནད་དོན་གཅིག་གི་སྒང་ལ་ཡང་ཅིག་བཀའ་མོལ་ཅིག་ཤུགས་ཆེན་པོ་ཡོང་དུས་སྐབས་སུ་ཡང་ཅིག་ཧོབ་ཏེ་མེད་ས་ལ་ཅིག་འགྲོ་འགྲོ་བའི་དང་དེ་འདྲའི་གི་ཅིག་ཚུད་འགྲོ་བའི་དང་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་ང་རང་ཚོ་ཁ་གསལ་པོ་བྱས་ནས་རོ། ཆབ་སྲིད་བཙོན་ཟུར་དང་འབྲེལ་བའི་འབྲེལ་ཆགས་དེ་ཚོ་རྫོགས་ཚར་བ་ཡིན་ན། དེ་ནི་ཅིག་ཉམ་ཐག་ཞུ་དགོས་རེད། ཅིག་དཔལ་འབྱོར་ཞུམ་པ་དེ་ཚོ་ཕར་ཅིག་ཕེབས་ཐུབ་ཡས་ཀྱི་གོ་སྐབས་ཡོད་རེད་པས་ཟེར་དེ་ཞུ་ཡ་ཡིན། ད་ང་ཚོ་དེ་ད་ལྟ་བགྲོ་གླེང་འདི་ལས་དོན་བྱེད་ཕྱོགས་ཀྱི་འབྲེལ་བ་ཆགས་པའི་བཟོ་འདྲ་ཅིག་མཐོང་གི་འདུག་དེ་འདི་ཏོག་ཙམ་དགོངས་པ་བཞེས་ན་རྩིས་རང་དང་འབྲེལ་བའི་ཐོག་ནས་ཁ་སང་ནས་ཕལ་ཆེར་ཚར་གཉིས་ཞུས་ཡིན། དགོངས་པ་མངའ་བ་གནང་རོགས་གནང་ཟེར་ནས། དེ་ད་རུང་དེ་ག་རང་ཡིན་འཇགས་གནང་རོགས་གནང་། རྩིས་རང་དང་འབྲེལ་བའི་ཐོག་ནས་ད་དེ་ཚོ་ང་ཚོ་འགྲོ་དེ་ན་མ་ལས་ཁུངས་དེ་ཚོ་རིམ་པས་འགྲོ་ཐུབ་ཡ་མེད་པའི་གནས་སྟངས་ཆགས་ཀྱི་འདུག་དེ་འདི་ད་ལྟ་དང་ཉི་མ་ཁ་ཤས་ལྷག་ཡོད་རེད། དེ་ཚོ་ལས་དོན་མང་པོ་ཞེ་པོ་ཅིག་ལྷག་བསྡད་རེད། ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་གསུམ་པ་རང་ལ་ཞུ་གི། ད་ད་གིན་བཀའ་མོལ་དེ་འདྲས་ནི་བདེ་སྲུང་བཀའ་བློན་གྱིས་དེ་འདྲས་ཅིག་གསུང་སྲིད་ཀྱི་མ་རེད་ཅེས་གསུངས་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་སྒང་ལ་གསལ་བཤད་གནང་པ་དེ་ལ་ཐེངས་གཅིག་ཡིད་ཆེས་བྱེད་ཀྱི་ཡིན། ད་ག་རང་ཡིན་པ་གི་རེད། ང་ད་ལྟ་དྲི་བ་བཏང་ཡ་དེ་ཡང་གསལ་བོ་ཅིག་བཟོ་ཡ་གི་ཆེད་དུ་གྲོས་ཚོགས་ནང་ལ་དྲི་བ་བཏང་གི་ཡོད་མ་གཏོགས་སྤྱི་ཚོགས་སྒང་ལ་དེའི་སྐོར་ལ་ཚིག་ཅིག་བཤད་མ་མྱོང་ཟེར། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་འདི་མི་མང་ནང་ལ་མེད་གསུངས་སོང་། ད་འདི་མ་རེད། བརྙན་འདི་དེའི་ནང་ལོགས་ལ་དཔེ་མི་མང་གིས་དགའ་བསུ་ཤུགས་ཆེ་གི་འདུག་ཟེར། ང་འདི་ཧང་འདྲ་ཅིག་སངས་སོང་། ད་ཡིན་པ་ཡིན་ན་ཡང་ག་འདི་དེ་གི་ཐོག་ནས་མིན་པ་དེ་ལ་གསལ་བོ་ད་ཆགས་པ་ལ་ཡིད་ཆེས་བྱེད་ཀྱི་ཡིན། དེ་ནས་གཉིས་པ་དེ་ལ་ད་ཆབ་སྲིད་བཙོན་ཟུར་ འབྲེལ་ཡོད་འབྲེལ་ཆགས་ཀྱི་གདམ་ཤོག་དང་འབྲེལ་ཡོད་ཐོག་ནས་བཀའ་མོལ་ཞུས་ན་འགྲིག་གི་རེད། ཆགས་བསྡད་འདུག་བ། རྩིས་འགོ་ཨང་གསུམ་པ་དེ་ལ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་བྱེས་འབྱོར་སོགས་ཀྱི་དུས་ཆེད་དུ་ཟེར་ནས་ད་ནམ་རྒྱུན་དེ་འདྲའི་འདྲ་བོ་འབྲེལ་བ་དང་ཤོད་བསྡད་ཀྱི་འདུག་ལ་གོང་དུ་བཀུར་འོས་སྤྱི་འཐུས་ཤོད་སོང་བསྡུས་བསྡུས་ཅིག་མ་གཏོགས་མེད། ཡིན་པ་ཡིན་ན་ད་ཨུ་ཚུགས་མ་རྒྱག་གོ། ལགས་སོ། ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་གྱི་རྩིས་འགོ་ཨང་དྲུག་པ་གཞུང་འབྲེལ་མཛད་སྒོའི་ཆེད་ཞབས་སྟེགས་གསར་ཉོ་ཟེར་ཏེ་འདུག 400000་ལྷག་ཅིག་འདུག་འདུག་འདི་དང་འབྲེལ་བའི་ཐོག་ལ་ཡ་ཞབས་སྟེགས་གསར་བཟོ་གནང་ཡ་འདི་ལ་ཡ་ཐོ་ཆེ་ཆེ་ཆེ་མེད་ད་རྟག་པར་གྲྭ་ཚང་ལ་སྐྱབས་བཅོལ་མ་འདི་ནས་འདུག་གནང་ཡ་འདི་གའི་ཐོག་ལ་ཡ་འདུག་མཛད་འགན་བཞེས་པ་འདི་ལ་ཐོ་ཆེ་ཞུ་ཡ་དང་། ཟེ་ཞབས་བཀྱག་གསར་པ་བཞེས་པ་ཙམ་མ་ཡིན་པའི་བདེ་སྲུང་ལས་ཁུངས་ཀྱི་མཛད་སྒོའི་སྐབས་ལ་ཡ་གང་ལྟར། བཞུགས་གྲལ་དང་དེ་ཚོའི་སྐབས་ལ་ཡ། སྒྲིག་གཞི་ལ་གང་ཡོད་པ་དེའི་ཐོག་ལ་ཡ། ཐུགས་ཞིབ་གནང་རོགས་བྱེད། ལམ་ལུགས་མིན་པ། སྒྲིག་གཞི་ཁ་གསལ་པོ་ཡོད་ན། སྒྲིག་གཞི་དགོངས་དོན་མ་གནང་བ་བྱས་བྱས་དེའི་བར་ལ་ཡ། ཞབས་བཀྱག་སྒང་ལ་བཞུགས་མཁན་ཚོ་ལ་ཡ། འགྲེལ་བཤད་འཕར་མ་དེ་འདྲས་མ་གནང་རོགས་བྱེད་བྱས་བྱས་དེ་ཐུགས་སྣང་གཞེན་སྐུལ་གྱི་ཚུལ་ཟིན་ནས་རེད། ཞབས་བཀྱག་གསར་པ་ཉོ་ཡ་དེ་དང་འབྲེལ་བའི་ཐོག་ནས་གནད་དོན་དེ་འདྲས་ཞུ་ཡ་ཡིན། སྤྱི་འཐུས་རྩ་གནས་ཚོགས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་གི་དམིགས་བསལ་གྱི་རྩིས་འགོ་གསུམ་པ་དང་འབྲེལ་ནས། ད་དཔལ་ལྡན་ཚོགས་གཙོ་མཆོག་གི་རྩིས་འགོ་དང་འབྲེལ་ནས་གསུང་གི་འདུག་རྩིས་འགོ་དང་འབྲེལ་བ་འདུག་ད་ཡིན་ན་དངུལ་དང་པེ་ཤ་དང་འབྲེལ་བ་མི་འདུག་རྩིས་རང་དང་འབྲེལ་བ་ཟེར་དུས་ད་པེ་ཤ་དང་འབྲེལ་བ་ཡོད་ཆོག་ལས་འཆར་དང་འབྲེལ་བ་ཡོད་ཆོག་གོ་དགོས་ཀྱི་རེད། རྩིས་འགོ་གལ་ལོ་མེད་ད་ཞུ་མེད་རྩིས་རང་དང་འབྲེལ་བ་ཐོག་ནས་ཞུ་ཡོད། རྩིས་འགོ་ཆབ་སྲིད་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་ཚོ་ལ་འབྲེལ་བ་འདུག་ད་ད་དེའི་སྲིད་ད་ད། དཔལ་ལྡན་བདེ་སྲུང་བཀའ་བློན་ལ་འབོད་སྐུལ་འདི་ན་རེད་ད། ཅིག་མི་མང་ལ་གསལ་བཤད་ཅིག་བྱེད་ཐུབ་ན་ད་རེས་འདི་བརྒྱུད་ནས་ཡག་པོ་མི་འགྲོ་བསམ་གྱི་འདུག་ཁ་སང་ད་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ངོས་ནས་གསུང་སྟངས་བྱས་པ་ཡིན་ན་ད་ལྟ་སྙན་ཞུ་འབྱོར་བསྡད་པ་ཧ་ལམ་ལོ་གཅིག་ཡ་700་འདྲ་བོ་དེ་འདྲས་བྱུང་ཡོད་པ་ད་ད་ལྟ་ཡིན་ན་ཧ་ལམ་700 800་དེ་འདྲས་ཡོད་པ་འདྲ། ད་དེ་ལ་ཞིབ་འཇུག་བྱེད་སྟངས་ཀྱི་སྒང་ནས། སྙན་ཞུ་འབྱོར་བསྡད་པ་དེ་ལ་ཞིབ་འཇུག་བྱེད་སྟངས་ཀྱི་སྒང་ནས་ཨ་ནི་དཔེར་ན་ད་སྔོན་བརྡ་ཅིག་བཏང་གི་ཡོད་རྒྱུ་དེ་དུས་ཚོད་འདི་འདྲས་ཀ་བཅར་རོགས་བྱེད་ལབ་ནས། སྔོན་བརྡ་ཅིག་བཏང་གི་ཡོད་རྒྱུ་ཨ་ནི་དུས་ཚོད་ཏག་ཏག་དེ་ལ་ཡང་མི་མང་དེ་ཟེར་ཡ་དེ་ད་སྙན་ཞུ་ཅིག་བཏང་ཚར་ནས་ལོ་གཅིག་གཉིས་ཟླ་བ་དྲུག་བདུན་དེ་འདྲས་འགོར་ནས་ད་ག་ས་ག་བ་བཞུགས་བསྡད་ཡོད་རེད་ལྷོ་ཕྱོགས་དང་བལ་ཡུལ་དང་ག་ས་ག་བ་བཞུགས་བསྡད་དུས་སྒང་ལ་ཨ་ནི་སྔོན་བརྡ་དེའི་ནང་ལ་སླེབས་མ་ཐུབ་པ་ཡིན་ན། ཨ་ནི་ད་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ཁོ་རང་ག་དུས་ཕེབས་པ་ཡིན་ན་དེ་དུས་སྒང་ལ་ཨ་ནི་ཅིག་དྲི་བ་དྲིས་ལན་བྱེད་ཡག་གི་དེའི་གོ་སྐབས་ཡོད་རེད་ཡོད་མ་རེད། ཨོ་དེ་གསལ་བོ་ཅིག་གསུང་ཐུབ་ན་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ད་རེས་ཀྱི་འདི་བརྒྱུད་ནས་ཅིག་ཕན་ས་རེད། གང་ཟེར་ན་མི་མང་པོ་ཅིག་གི་སྙན་ཞུ་བརྒྱབ་ཚར་ནས་ད་རེ་སྒུག་བྱས་ནས་རྡ་རམ་ས་ལ་ན་བསྡད་བསྡད་མཁན་དེ་འདྲ་མང་པོ་འདུག་ད་ནི་སྙན་ཞུ་ཕུལ་ཚར། ད་ལྟ་ནང་ལ་ཚུད་རྒྱུ་རེད་རྒྱན་འདྲ་ཐོག་ད་ད་ལྟ་གཞི་ནས་སླེབས་རྒྱུ་རེད་འདུག་ད་ཡིན་ན་དེ་འདྲའི་མང་པོ་ཞིག་འདུག་དེ་གཅིག་ཡིན། གཉིས་པ་དེ་ལ་ཡང་སྙན་ཞུ་དང་པོ་བརྒྱབ་ཚར་ནས། ད་དེ་གསལ་བོ་བྱུང་སོང་། ཁ་ཚོན་བཀའ་མོལ་བྱུང་སོང་དེ་ཚོ་ལ། སྙན་ཞུ་དང་པོ་བརྒྱབ་ནས་ཨ་ནི་ཡང་ཕར་ཡི་གེ་གཅིག་བཏང་ནས་ད་ལྟ་ཁུངས་སྐྱེལ་ཐུབ་མ་སོང་ཟེར་འདྲ་བོ་དེ་འདྲ་བྱས་ནས་ཡང་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་ཡང་བསྐྱར་སྙན་ཞུ་རིམ་པ་གཉིས་པ་གསུམ་པ་ཕུལ་བསྡད་མཁན། དེ་འདྲའི་ཁག་ཅིག་ཡོང་གི་འདུག་ད་དེ་ཚོ་ལ་ཡང་ཁ་གསལ་བོ་བྱས་ནས་ཨ་ནི་སྔོན་མ་འདྲ་བོ་ཡིན་ན་ཅིག་ཨ་རི་འདྲ་བོ་དེ་འདྲ་འོད་ཟེར་ཞེས་པའི་རིམ་པ་དང་པོ་མ་ཐོབ་ན་ཅིག་གཉིས་པ་མ་ཐོབ་མཐའ་མ་དེ་ལ་རྦད་དེ་མེད་བཟོ་ཡ་འདྲ་བོ་དེ་འདྲས་འདུག་ཡང་དེ་འདྲས་བྱས་ན་ཐབས་ལམ་ཡོད་རེད་ཡོད་མ་རེད། ཡང་ཡང་བསྐྱར་ཡང་བསྐྱར་ཨུ་ཚུགས་བརྒྱབ་ནས་ད་དེ་འདྲས་བྱས་ནས་བསྡད་བསྡད་ནས་ད་ལྟ་ཁ་སང་ལ་ཡ་དེ་ང་ཚོ་རྒྱན་ཐོབ་བསྡད་མཁན་དེ་རེད་མི། ད་ད་ལྟ་ཕར་སྒུག་བསྡད་ཀྱི་འདུག་མི་ཁ་ཤས་ཅ་ལག་བཙོང་ཤག་ཟེར་ཡ་འདྲ་དེ་མི་ཉུང་ཤས་ཅིག་རེད། ད་ལྟ་སྙན་ཞུ་བརྒྱབ་བསྡད་མཁན་དེ་མི་700 800་སྐད་ཆ་རེད། དེ་ལ་ཡང་ཞིབ་འཇུག་བྱེད་ཕྱོགས་དང་ཨ་ནི་ཁོ་ཚོ་ལ་བརྡ་ཐོ་བཏང་ཕྱོགས་དང་། ཨ་ནི་དེའི་ཚོ་ཡར་བཅར་ཕྱོགས་དང་དེ་འདྲའི་སྒང་ལ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་གསལ་བཤད་དེ་གསལ་བོ་ཅིག་གནང་ཐུབ་ན་ཕན་ས་རེད་ཟེར་བ་དེ་ཞུ་ཐུབ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔ་མ་ཕྱིར་འཐེན་ཞུས་ཞིག་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་རྩིས་འགོ་གསུམ་པ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་གནང་བྱེད་ཕྱོགས་དང་འདི་ཚོ་ཐོག་ནས་དོགས་འདྲི་ཅིག་གནང་སོང་། ཨ་ནི་འདི་གས་དེ་ཞིབ་ཚགས་པོ་བྱས་ནས་ཞུ་མ་དགོས་ཐོག་ནས་གང་ཅི། དྲང་པོ་བདེན་པ་ཡོང་ཐབས་ཀྱི་བརྒྱུད་རིམ་ཅིག་སྒང་ནས་ འགྲོ་བསྡད་ཀྱི་ཡོད། འདི་ཚོ་ཐོག་ལ་ཅིག་ད་དུང་ཡིན་ནའི་དམ་ཟབ་བྱེད་ཆོག་པ་བྱེད་བྱས་ནས་སྙན་སེང་ཞུ་ཡ། ཨ་ནི་ཡིན་གཅིག་མིན་གཅིག་བྱེད་ཕྱོགས་དེ་ག་འདྲ་ཡིན་མིན་དེ་སྙན་སེང་ཞུ་དགོས་ཀྱི་ཡོད་ན་དཔལ་ལྡན་ཚོགས་གཙོ་མཆོག་དེ་ཡིན་ད་དུས་ཚོད་ཞེ་པོ་འགོར་དགོས་རེད་བ། དེ་འདྲའི་ཞུ་དགོས་ཆགས་ཀྱི་འདུག་དེ་ཚོ་གསལ་པོ་ཞེ་པོ་ཡིག་ཐོག་ནས་གསལ་པོ་ཞེ་པོ་ཡོད་རེད་འོང་། གནང་རོགས་གནང་ཟེར་བྱས་ནས་སྙན་སེང་ཞུ་ཡ་དང་། ཨ་ནི་ང་ཚོ་དེ་གས་དེ་ད་ལྟ་ཡིན་ནའི་སྤུས་དག་ག་རེ་བྱས་འདུག་ནས་གང་ཅི་ཐུབ་ཐུབ་དེ་གལ་ཆེན་པོ་བརྩིས་བྱས་ནས་དོ་སྣང་བྱེད་ཀྱི་ཡིན་ཟེར་བྱས་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་གལ་ཏེ་ད་ལྟ་ཆབ་སྲིད་བཙོན་པ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་དེ་རྫོགས་པ་ཡིན་ན་ཨ་ནི་བོད་ནས་ཕེབས་མཁན་གྱི་ཨ་ནི་དེ་གས་རྗེས་སུ་ཡོང་མཁན་དེ་གས་དེ་དེ་ནང་ལ་བཙུགས་ཐབས་ཀྱི་ལམ་ཁ་ཡོད་རེད་དང་ཡོད་མ་རེད་ཟེར་ནས་བཀའ་འདྲི་གནང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ཆར་ཡིན་པ་ཡིན་ན་ང་ཚོ་གྲངས་ཀ་ཡག་ཐག་ཆོད་མང་ཐག་ཆོད་ཨ་ནི་ལྷག་པར་དུ་ད་ལྟ་གནས་སྟངས་འདི་ག་དེ་ལ་བལྟས་པ་ཡིན་ན་ད་ལྟ་ཡོད་དེ་ག་དེ་ངེས་པར་དུ་དང་པོ་བཏང་ཐུབ་ཡག་སྒང་ལ་ང་ཚོ་འབད་བརྩོན་འདྲ་བོ་དེ་འདི་སྒང་ལ་བརྒྱབ་བསྡད་ཀྱི་ཡོད། འདི་བཀའ་ཤག་གོང་མ་གི་སྐབས་ལ་ཡིན་པ་ཡིན་ནའི་ནང་གཞི་འཕྲོད་གསུམ་ནང་ལ་ཡོད་པའི་གི་ཉམ་ཐག་ཁག་གི་དེ་ནང་ལ་བཏང་ཐུབ་ན་བྱས་ནས་བཅའ་ཁྲིམས་ག་ད་དེ་ལམ་སྟོན་སྒྲིག་གཞིའི་ནང་ལ་བསྐྱར་བཅོས་གནང་བ་རེད། ད་དེ་ཚོ་ཐོག་ལ་གི་གོམ་པ་སྤོ་ཐུབ་ཡ་ད་ལྟའི་སྐབས་ལ་ཁག་པོ་རེད་ཤག་བྱས་ནས་སྙན་སེང་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཡང་རྩིས་འགོ་གསུམ་པ་དང་འབྲེལ་བའི་ཐོག་ནས་ཨ་ནི་འདི་སྔོན་ལ་དོགས་འདྲི་གནང་བ་རེད། དོགས་འདྲི་འདི་གི་བརྒྱུད་རིམ་ཐོག་ནས་དེ་ནས་གསལ་བཤད་ཞུས་པ་རེད། ཨ་ནི་གཙང་མ་བྱུང་བའི་གི་བྱུང་སོང་ཟེར་ནས་བཀའ་གནང་སོང་། ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་སྤྱི་ཚོགས་ནང་ལ་ཡིན་པ་དང་མིན་པ་མང་པོ་བྱུང་གི་ཡོད་རེད་དེ། ཨ་ནི་སྡིངས་ཆ་འདིའི་སྒང་ལ་བསྣམས་ཕེབས་པ་ཡིན་ན་བསྣམས་ཕེབས་པ་ཙམ་གྱིས་ང་ཚོ་རྣམ་རྟོག་ཟ་དགོས་ཡ་མི་འདུག་ཨ་ནི་གཙང་མ་བཟོ་ཡ་གི་གོ་སྐབས་བཟང་པོ་ཅིག་བྱུང་སོང་། དེ་ཡིན་ཙང་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨོ་སི་ཀྲེ་ལི་ཡ་ལས་གཞི་དང་འབྲེལ་བའི་ཐོག་ནས། ཉེ་ཆར་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་འཐུས་མི་ཁག་ཅིག་དེར་ཆིབས་བསྒྱུར་གནང་པའི་སྐབས་དེ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་རྣམ་པ་གཉིས་མཇལ་འཕྲད་གནང་པའི་སྐབས་དེ་ལ་ཡིན་ནའི་ནན་ཏན་ཞེ་དྲག་གནང་ཤག་ཨ་ནི་ལས་གཞི་འདི་དང་འབྲེལ་བ་ཡོད་མཁན་ཚང་མས་ཀྱི་ཚབ་ཞུས་ནས་ཨ་ནི་གྲོས་ཚོགས་ལ་ཡང་ད་ཅིག་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་གནང་དགོས་ཀྱི་འདུག་ད་དེ་འདྲའི་བཀའ་གནང་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་མ་གཏོགས། ཨ་ནི་དམིགས་བསལ་གྱི་རྩིས་འགོ་རང་ལ་འདི་ལ་ཁྱེད་ཞུ་ཡ་ལྷག་སོང་བསམ་པ་ཅིག་མ་བྱུང་། ཨ་ནི་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་རྩིས་འགོ་ཨང་དྲུག་པ་དང་འབྲེལ་བའི་ཐོག་ནས་གཞུང་འབྲེལ་མཛད་སྒོ་ཁག་ཞབས་སྟེགས་ཉོ་ཡ་འགྲིག་གི་འདུག་ད་མཛད་སྒོ་ཁག་ལ་གཏན་འབེབས་སྒྲིག་གཞི་དགོངས་དོན་ཞབས་སྟེགས་སྒྲིག་ཐུབ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་བཀའ་གནང་པ་དེ་ད་ག་རང་མི་ཞུ་དགོས་ཀྱི་ཡོད་རེད། ང་ཚོའི་ཐོག་ནས་གལ་ཏེ་མཚམས་མཚམས་ལ་བྱུང་མ་བྱུང་བྱུང་བ་ཡིན་ན་དེ་ང་ཚོའི་ཐོག་ནས་ནོར་འཁྲུལ་ཕྱིན་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ཚོའི་ཐོག་ལ་ང་ཚོ་དོ་སྣང་ཤུགས་ཆེར་བྱེད་ཀྱི་ཡིན། ཨ་ནི་ངས་དེ་འདྲའི་འབྲེལ་ཡོད་ཚོ་ལ་ཡིན་ནའི་མངགས་ཀྱི་ཡིན། དོ་སྣང་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་གསུམ་པ་དང་འབྲེལ་བའི་ཐོག་ནས། དགོངས་ཚུལ་དང་། ཨ་ནི་དེ་བཀའ་གནང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ངས་རྡོག་རྡོག་ཞུ་ཡ་བཅས་ལ། སྙན་ཞུ་ཡར་བརྒྱབ་ཚར་ནས་ཨ་ནི་སྙན་ཞུ་དེའི་ཐོག་ལ་ཞིབ་འཇུག་བྱས་པའི་གི་དུས་ཡུན་རིང་ལ་ཡིན་གཅིག་མིན་གཅིག་དོ་བདག་དེ་རྡ་རམ་ས་ལ་རང་ལ་བསྡད་དགོས་ཡ་ཆགས་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། བརྒྱུད་རིམ་འདིའི་བརྒྱུད་ནས་ཡང་ཅིག་མང་པོ་ཅིག་གིས་དེ་འདྲའི་ཅིག་དགོས་ཀྱི་རེད་བསམ་ནས་བསྡད་ཡོད་ན་རྩ་བ་ཉིད་ནས་དགོས་མ་རེད། འདི་ནང་བཞིན་ཨ་ནི་སྙན་ཞུ་རྒྱབ་མཁན་གང་ཟག་སུ་ཡིན་པ་ཡིན་ནའི་ཨ་ནི་ཁོ་ལ་དཔང་པོ་བྱེད་མཁན་གྱི་གང་ཟག་གཉིས་གཅིག་ཡོང་གི་ཡོད་རེད། ཁོ་རང་ཚོ་ཡིན་ནའི་ང་ཚོ་འབྲེལ་བ་བྱེད་ཡ་མང་ཆེ་དེ་དེང་སང་ཨ་ནི་ས་གནས་ས་ཐོག་ལ་མེད་པ་ཡིན་ནའི་ཞལ་པར་དང་འདི་ཚོ་ཐོག་ནས་གལ་ཏེ་གལ་ཆེན་པོ་ཅིག་བྱས་ནས་ཡིན་ན་མ་གཏོགས་ས་གནས་ལ་ཕེབས་དགོས་ཀྱི་ཡོད་མ་རེད། དེ་ཡིན་ཙང་རྡ་རམ་ས་ལ་རང་ལ་སྒུག་མཁན་དེ་འདྲ་ཡོད་པ་ཡིན་ན་དེ་འདྲའི་སྒུག་མ་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་གལ་ཏེ་སྙན་ཞུ་གཅིག་བརྒྱབ། སྙན་ཞུ་དེའི་སྐབས་དེ་ལ་མ་འགྲིག་པ་བྱས་ནས་ཨ་ནི་ཡང་བསྐྱར་ཡང་བསྐྱར་རྒྱབ་ཡ་ལ་ཚད་གཞི་ཅིག་བཞག་ན་ཟེར་ནས་ དགོངས་འཆར་བསྟན་གནང་སོང་། འདིའི་ཐོག་ལ་བསམ་བློ་བཏང་ཡ་ཅིག་ཏན་ཏན་རེད་འདུག་ད་ལྟའི་ཆར་ཡིན་པ་ཡིན་ན་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་སྙན་ཞུ་ཐེངས་ག་ཚོད་ཅིག་དོ་བདག་འདི་གིས་ཨུ་ཚུགས་བརྒྱབ་ནས་འཁྱེར་ཡོང་པ་ཡིན་ནའི་ང་ཚོས་ལེན་རྐྱང་བྱེད་ཀྱི་ཡོད། གང་ཡིན་ཟེར་ན་མཚམས་མཚམས་ལ་སྙན་ཞུ་བརྒྱབ་མཁན་དེ་འདྲའི་ནང་ནས་ཅིག་ཆེན་པོ་རྫིག་པོ་ཨ་ནི་ཅིག་ཏོག་ཙམ་ཅིག་ག་ལ་ད་འབུར་དུ་ཐོན་རྒྱུ་དེ་བརྒྱབ་ན་ཨ་ནི་ཕན་གྱི་རེད་བསམ་ནས། སྒྲིག་གཞི་དང་དེ་ཚོ་ཐོག་ལ་སྙིང་རྗེ་དོ་སྣང་ཞེ་དྲག་མེད་ནས་ཨ་ནི་སྤོ་སྤོ་དང་ཨ་ཞང་ཨ་ཁུ་ཨ་ནེ་གི་བྱེད་རྒྱུ་བྱས་རྗེས་དེ་འདྲས་ཀྱི་ཐོག་ནས་སྙན་ཞུ་བརྒྱབ། ཡིན་ནའི་དངོས་གནས་ཕར་བཤད་ཡོང་པ་ཡིན་ན་སོ་སོ་རང་གི་ཕ་དང་མ་ལ་ཡིན་ནའི་རེད། སྤུན་ཀྱག་ལ་ཡིན་ནའི་ཨ་ཞང་དང་ཨ་ཁུ་གི་རྒྱུ་མཚན་ལ་བརྟེན་ནས་ཡང་ཆབ་སྲིད་ཀྱི་གནད་འགག་དོན་བཞག་རྒྱུ་དང་ཆབ་སྲིད་བྱེད་རྒྱུ་དེ་འདྲའི་དོན་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་མཚམས་མཚམས་ལ། ད་དེ་ཡིན་ཙང་གང་ཅི་དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་ཐོག་ནས་སྙན་ཞུ་ཐེངས་ག་ཚོད་བརྒྱབ་པ་ཡིན་ནའི་ཨ་ནི་གྲངས་ཀ་འདི་ལས་ལྷག་ག་བརྒྱབ་ན་ཆོག་གི་མེད་ཟེར་ཡ་གི་ད་ལྟ་ཚད་གཞི་གང་ཡང་ཡོད་མ་རེད། དེ་ཡིན་ཙང་དེའི་གི་སྐྱོན་ཞེ་དྲག་གང་ཡང་མེད་བསམ་བསམ་འདྲ་བོ་ཅིག་ལས་ཀ་གི་ཐོག་ནས་གི་ཡིན་ནའི་དེ་གི་ད་ཁོ་མི་ཁོ་རང་ལ་རག་ལས་ཀྱི་ཡོད་རེད། མི་གཅིག་ང་ཚོས་ད་100%ཁོ་ལ་གང་ཡང་མེད་རྒྱུ་ཅིག་ལ་ཨུ་ཚུགས་བརྒྱབ་ནས་ཐེངས་མ་གཉིས་གསུམ་འདི་འདྲའི་སླེབས་བསྡད་པ་ཡིན་ན་ད་ཁྱེད་རང་ཆོས་ཞེ་དྲག་ཡོད་ཀྱི་མ་རེད་ཟེར་ནས་ལམ་སྟོན་འདི་འདྲའི་ང་ཚོ་ངེས་པར་དུ་ཕུལ་ཆོག་གི་རེད། ད་ཡིན་ན་ཡང་སྙན་ཞུ་ཡང་བསྐྱར་བརྒྱབ་ཆོག་གི་མེད་ཟེར་ནས་ག་འདྲ་བྱེད་དགོས་འདུག་དེ་ང་ཚོ་སྦྱང་བཤད་བྱེད་ཀྱི་ཡིན་ཟེར་ནས་སྙན་སེང་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་8,001,486་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོད་དཔག་ཚར་གཅིག་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གདོང་ས་ཡ་52དང་སྒོར་མོ་སྒོར་7,915་ལ་ཚོད་དཔག་ཚར་གཅིག་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་དང་པོའི་ནང་གསེས་བཞི་པ། བཞི་པའི་ནང་གསེས་ཀ་པ། རྩིས་འགོ་དེ་མིང་འབོད་ཡ་མིན། དེ་ལ་བྲིས་གནང་འདུག་བ། ཚང་མ་གི་སྤྱན་གྱིས་གཟིགས་བསྡད་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་འདི་གི་རྩིས་འགོ་འདིའི་ཁོངས་ནས་ད་གཏོང་གི་ཡོད་མེད་དེ་ང་ལ་ངས་གསལ་པོ་བྱས་ནས་གང་ཡང་ཧ་གོ་ཡོད་མ་རེད། ད་ཡིན་ན་ངས་སྙན་སེང་ཞུ་ཡ་དེ་ཞུ་གི་རེད། མཇུག་ལ་བདེ་སྲུང་བཀའ་བློན་གྱིས་བཀའ་ལན་གནང་མདོག་ཁ་པོ་རེད། དེ་གི་ཞུ་དགོས་ཡ་དེ་ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16པ་གི་ལས་བྱེད་ལས་འགན་བཀོད་སྒྲིག་གནང་སྟངས་དང་ལས་འགན་བཀོད་སྒྲིག་གནང་པ་དེ་ལ་དང་ལེན་མ་བྱས་ན་ལག་བསྟར་ག་རེ་བྱེད་ཀྱི་ཡོད་པ་དང་དེ་ཚོ་དཔེ་ཧ་ལས་ཡག་གི་ཡག་པོ་བཟོས་ཡོད་རེད། སྔོན་མ་བསྔགས་བརྗོད་ཕུལ་ཡོད། ད་ལྟ་ཡང་བསྔགས་བརྗོད་ཞུ་བཞིན་པ་ཡིན། དེ་དང་འབྲེལ་བའི་ཐོག་ནས་ལས་འགན་བཀོད་སྒྲིག་བྱས་ནས་ཁ་གསལ་ཞུས་ན་བཀའ་དྲུང་ཡིག་ཚང་གི་ལས་བྱེད་གནས་སྤོས་བཏང་བ་དང་ས་གནས་འགོ་འཛིན་གནང་བྱས་ནས་མཐའ་མ་དེ་ལ་ག་རེ་གནང་ཡོད་མེད་དེ་ངས་མི་ཤེས། འབྲེལ་ཡོད་སྔ་སྣོན་བྱས་ཡོད་པ་ཡིན་ན་འདྲ། དོན་དག་རྩ་དགོངས་ཞུས་ཡོད་པ་ན་འདྲ། ལས་འགན་བཀོད་སྒྲིག་བྱས་པ་དེ་དང་ལེན་ཚུལ་བཞིན་དུ་མ་བྱས་པའི་ལས་བྱེད་གཅིག་ད་ལྟ་བདེ་སྲུང་ལས་ཁུངས་ལ་འདུག་ཟེར་ནས་གང་ཅི་སྤྱི་གཞུང་ལ་ཡོངས་གྲགས་རེད་ཤག་ངས་ལས་བྱེད་དེ་ལ་སྐྱོན་འཛུགས་གང་ཡང་བྱས་མེད། ལས་བྱེད་དེ་ང་སྒེར་གྱི་ཐོག་ནས་འགྲིག་པོ་འདྲ་བོ་དང་ནམ་རྒྱུན་ནས་ཁོ་འཇོན་པོ་གཅིག་ལ་བརྩི་བསྡད་ཀྱི་ཡོད། ཡིན་ན་དེ་དེ་ལ་འདུག་དེ་ཡིན་དུས་ད་འདི་གི་རྩིས་དེ་སྤྱི་བཏང་ན་ནིང་ང་ཚོ་གི་མཐོང་ས་ལབ་རེད། དེ་སྔོན་ལ་ག་བ་ཡོད་མེད་གང་ཡང་ཧ་གོ་གི་མེད། རྩིས་དེ་ག་ནས་འགྲོ་གི་ཡོད་མེད་ཤེས་ཀྱི་མེད། ན་ནིང་ནས་བཟུང་སྟེ་ང་ཚོ་སྔོན་རྩིས་འདིའི་ནང་ལབ་ཡོད་རེད། སྔོན་རྩིས་འདིའི་ནང་ལ་ལབ་ཚར་བའི་གཞུག་གུ་ལ་ང་རང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་གཞི་བཟུང་བྱས་ནས་རྩིས་དེ་འགྲོ་དགོས་ཀྱི་རེད་བ། འགྲོ་གི་ཡོད་རེད། ཕྱི་གསལ་ནང་གསལ་བྱས་ནས་དེ་ལ་བཞག་ཡོད་རེད། ད་གལ་སྲིད་ཀྱི་སྡེ་ཚན་འདི་གི་འོག་ནས་དངུལ་སྤྲད་ས་བྱས་ནས། ད་ལྟ་གོང་དུ་ཞུས་པའི་ལས་བྱེད་དེ་ལ་ཕོགས་དེ་འདི་ནས་སྤྲད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་གི་སྒྲིག་འཛུགས་ཀྱི་སྒྲིག་གཞི་གཞན་པ་ལ་ཡང་བརྩི་སྲུང་ཞུ་དགོས་ཀྱི་རེད་བ། དཔེ་ཆ་བཞག་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་14པའི་ནང་གསེས་དང་པོའི་ཆ་པ་ནང་ལ་ཡོད་རེད། བཀའ་ཤག་ནས་ལས་འགན་བཀོད་སྒྲིག་ཟིན་པ་ཞིག་རྩ་དགོངས་སམ་རང་མཚམས་ལས་བྱ་མ་ཞུས་པའི་རིགས་ནི་ལོ་3་རིང་འདེམས་རྒྱུགས་སུ་ཞུགས་ཆོག་གི་ཡོད་མ་རེད། ལས་བྱེད་འདེམས་རྒྱུགས་ནང་ལ་ཞུགས་ཆོག་གི་ཡོད་མ་རེད། དེ་ནང་བཞིན་གྱི་ཨ་ནི་འདོད་པ་མ་ཁེངས་ནས་ཞུས་པ་དེ་བདེ་སྲུང་ལས་ཁང་གིས་ ག་འདྲ་བྱས་ནས་ཉར་གི་ཡོད་རེད། དེ་ཡིན་དུས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་འདི་ལ་ཨ་ནི་ཕོགས་སྤྲད་དགོས་ཡ་དང་འདི་ག་འདྲ་བྱས་ནས་བསྐུལ་ཡོད་མེད། དེ་རྩ་དགོངས་རེད་པས། བགྲེས་ཡོལ་སྔ་སྣོན་རེད། ད་བགྲེས་ཡོལ་སྔ་སྣོན་ཡིན་པ་ཡིན་ན་བགྲེས་ཕོགས་སྤྲད་ཀྱི་ཡོད་རེད་དང་ཡོད་མ་རེད། བདེ་སྲུང་ལས་ཁུངས་ཀྱིས་དེ་ག་བཏང་བཞག་ཡོད་ཀྱི་མ་རེད་བ། ད་ལྟ་འདི་རྩིས་འགོ་མིང་མ་འབོད་པའི་འདི་ཁོངས་ནས་དངུལ་སྤྲད་ཀྱི་ཡོད་པ་ཐག་ཆོད་ཚར་རེད་དྲན་གྱི་ཡོད་རེད། ད་འདི་ཁོངས་ནས་སྤྲད་ཀྱི་མེད་པ་ཡིན་ན། ཨ་ནི་གཞན་པ་གཅིག་ནས་སྤྲད་ཀྱི་ཡོད་པ་ཡིན་ན་ཡང་། ལས་བྱེད་བསྐོ་སྟངས་དེ་ཕ་གི་ནས་འདོད་པ་མ་ཁེངས་ནས་གསུང་རྒྱུ་ཅིག་དེ་ལ་བསྐོ་རྒྱུ་དེ་ལ་ངེད་ཀྱི་བསམ་ཚུལ་དམིགས་བསལ་གང་ཡང་མེད་དེ་གསལ་པོ་བྱས་ནས་ཞུས་ཡོད། ཡིན་ན་སྲི་ཞུའི་ལས་བྱེད་ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་མཁན་རྣམ་པ་ཚོ་གི་ནམ་རྒྱུན་བེད་སྤྱོད་མང་པོ་གཏོང་གི་འདུག་བ། གངས་སྐྱིད་སྤྱིལ་ཆང་ནང་ཡོད་པའི་ལས་བྱེད་དེ་ཚོ་ག་རེ་དྲན་གི་རེད་བསམ་ཡ་ཅིག་དེ་བསམ་ཚུལ་ཤུགས་ཆེན་པོ་འདུག་ད་དེ་ཞུ་ཡ་ཡིན། ཁས་ལེན་ཆོག་གི་འདུག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་བཀའ་མོལ་གནང་རྒྱུ་དང་འབྲེལ་བའི་གི་ད་རྩིས་འགོ་ཟུར་བཀོད་ཀྱི་དང་པོ་བཞི་པའི་ཀ་པ་དང་འབྲེལ་བའི་ཐོག་ནས། དང་པོ་དེ་ལ། ངས་གཅིག་བྱས་ན་འདི་རྩིས་འགོ་འདི་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་སྣང་གང་ཡང་ཡོང་གི་ཡོད་ས་མ་རེད་བསམ་བྱུང་། ད་ཐུགས་སྣང་ཡོང་རྒྱུ་དེ་ལ་དགའ་བོ་བྱུང་། གང་ཡིན་ཟེར་ན་འདི་རྩིས་འགོ་འདི་གསར་པ་ཞིག་རེད། འདི་ཡང་ད་ལྟ་འབྲེལ་ཡོད་ལས་བྱེད་འགན་འཁྱེར་མཁན་ཚང་མས་ཀྱི་ཐབས་ཤེས་གཙོ་བོར་བྱས་པའི་ཐོག་ནས་ཨ་ནི་ཕལ་ཆེ་འདྲ་བོ་ཅིག་འདི་ནས་ཆགས་པའི་གི་གནས་སྟངས་ཡིན་ཟེར་ནས་སྤོབས་པ་ཆེན་པོ་ཐོག་ནས་ཞུ་ཡ་ཡོད། དེ་ཡིན། གཉིས་པ་དེ་ལ་འབྲེལ་ཡོད་ལས་བྱེད་ཅིག་དང་འབྲེལ་བའི་ཐོག་ནས་བཀའ་སྩལ་གནང་བ་རེད། དེ་ཡང་ང་དངོས་གནས་དྲང་གནས་དགའ་བོ་བྱུང་། གང་ཡིན་ཟེར་ན། ཡིན་ལ་མིན་ལ་ཅིག་གི་བཀའ་མོལ་ཅིག་ཏན་ཏན་གངས་ཅན་སྐྱིད་གཤོངས་ནང་ལ་ཡོད་རེད་ལ། བསམ་ཚུལ་ཏན་ཏན་ཡོད་རེད། འདི་ནང་ནས་མཛད་གཙོ་རྣམ་པ་ནང་ལ་བསམ་ཚུལ་ཡོད་མཁན་བརྒྱ་ཆ་100་ཡོད་རེད། འདི་སྒང་ལ། དང་པོ་དེ། ད་ལྟའི་གི་ལས་བྱེད་གསུང་བསྡད་རྒྱུ་འདིའི་གི་ཕོགས་དེ་ད་ལྟའི་ཆ་ལ་རྩིས་འགོ་འདིའི་ནང་ནས་ཕུལ་གྱི་ཡོད་མ་རེད་བྱས་ནས་ཞུ་ཡ་གཅིག་དེ་ཡིན། དེ་འབྲེལ་ཡོད་དེ་གའི་དེ་གི་ངོ་བོ་ལོགས་ཀ་གཅིག་ལ་གནས་བསྡད་ཡོད། དེ་ཡང་ལས་དོན་གང་ཟག་ཅིག་གི་ཐོག་ལ་ཉམས་མྱོང་ཡོད་མཁན། ལས་ཀ་རྒྱུས་ཡོད་ཡོད་མཁན། ལས་བྱེད་ཡག་ག་ཅིག་དགོས་པ་བྱུང་བ་རེད། དེ་ཡིན་དང་ལ་དེའི་སྐབས་ལ་ལྟ་ཡོང་དང་ལ་བལྟས་པའི་སྐབས་ལ་ད་ལྟའི་གི་གསུང་བཞག་པའི་གི་ལས་བྱེད་གང་ཟག་དེ་སྒེར་གྱི་བུད་མེད་ཅིག་ཡིན་པ་དང་། ཨ་ནི་སྒེར་གྱི་གནས་སྟངས་དཀའ་ངལ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་བྱས་ནས་རྡ་རམ་ས་ལ་ནས་ས་གནས་གཞན་ཅིག་ལ་གནས་སྤོས་བྱུང་བའི་སྐབས་དང་འབྲེལ་བའི་ཐོག་ནས་དགོངས་ཞུ་ཞུས་པ་རེད། ད་དེ་ཚོ་ལ་ངས་འདི་འགྲིག་ཡོད་རེད་ཡོད་མ་རེད་ཟེར་ནས་ངས་འདི་ཞུ་གི་མེད། ཡིན་ན་ཡང་ང་ཚོ་དང་འབྲེལ་བ་བྱེད་པའི་སྐབས་ལ་དགོངས་ཞུ་བྱས་ཚར་བ་བྱས། ཨ་ནི་དངུལ་དེ་རྩིས་འགོ་འདིའི་ནང་ནས་ད་ལྟ་ཕུལ་གི་མེད། ངོ་སྤྲོད་ཞུས་པ་ཡིན། ཨ་ནི་ང་ཚོ་གི་ལས་དོན་ཐོག་ནས་ཀྱི་ད་ལྟ་ཕན་ཐོགས་ཡོང་བསྡད་ཀྱི་འདུག་ཟེར་ནས་ངས་ཟེར་དེ་ཞུ་ཡ། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོལ་གྱི་བསྡོམས་དེ་ས་ཡ་52་907,915་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་ཕལ་ཆེར་བདེ་སྲུང་ལས་ཁུངས་ཚར་ཡིན། ཚེས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་ས་ཡ་35,798,395་ལ་ཚོགས་པ་འཆར་རྩིས་ཚོགས་ཆུང་གི་ངོས་ནས་སྤར་བཅུག་གང་ཡང་མེད། ཕྱི་དྲིལ་ལས་ཁུངས་ཕྱི་དྲིལ་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དེ་ཞུ་བ། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་གྱི་སྒང་ལ་བསམ་ཚུལ་ཁ་ཤས་ཞུ་ཡ་ཡོད། དེ་ཡིན་དུས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ད་འཛམ་གླིང་རྒྱལ་སྤྱིའི་གར་སྟེགས་མང་པོ་ཅིག་སྒང་ལ་བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། ཕྱག་ལས་དེ་རིགས་ཡང་ན་བབ་བརླིང་བརྟན་གསུམ་གྱི་སྒོ་ནས་ སྤྱི་ཚོགས་ག་བ་ཕེབས་ན་ཡང་རྙོག་དྲ་མེད་པའི་ཐོག་ནས་དེ་འདྲ་ཕེབས་ཐུབ་ཀྱི་འདུག་དེ་ཚོ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་ཡིན། དེ་ཡང་དེ་ནང་བཞིན་གྱི་ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་ཨ་ནི་དཔེར་ན་དམག་མི་ཅིག་ཡིན་ན་དམག་དཔོན་འདྲ་བོ་ཅིག་ཆགས་ཡོད་དེ། དམག་དཔོན་འདི་དབུས་སུ་བཞུགས་ནས་བཀོད་འདོམས་ཁང་གི་ནང་གི་བརྟན་པོ་གནས་ཐུབ་པ་ཡིན་ན་ཨ་ནི་དམག་གི་སྒུལ་ཤུགས་འདྲ་བོ་དེ་ཡང་བརྟན་པོ་ཆགས་ཀྱི་ཡོད། དེ་ཡིན་དུས་རྗེས་སོར་ཡང་ན་དཔལ་ལྡན་སྲིད་སྐྱོང་དེ་གང་མང་མང་ཅིག་དེ་ད་བཞུགས་སྒར་རྡ་རམ་ས་ལ་འདིའི་ནང་ལ་བཞུགས་ནས་ཨ་ནི་བཀོད་འདོམས་ཅིག་བྱེད་ཐུབ་པ་ཡིན་ན་དཔེ་ང་རང་ཚོ་ཡང་མི་གཞན་པ་ཅིག་གིས་ལྟ་ན་ཡང་གཟི་བརྗིད་དང་ལྡན་པ་ཅིག་དང་། ཨ་ནི་གཅིག་རྡ་རམ་ས་ལ་འདི་ས་གནས་གལ་ཆེན་པོ་ཅིག་ཡིན་དུས་ཕྱི་ཕྱོགས་ཀྱི་མི་གཅིག་ཡོང་ན་ཐུག་འཕྲད་བྱེད་ས་ཡོད་པ་ལྟ་བུ་ཅིག་དེ་འདྲ་གལ་ཆེན་པོ་ཅིག་མཐོང་གི་འདུག་ང་ཚོ་ཁ་རྒྱུན་ལ་ཡང་ན་ཨ་ནི་དམག་དཔོན་ཉོབ་ཉོབ་དམག་མི་ཉོབ་ཉོབ་ཟེར་ཡ་ཅིག་ཆགས་འགྲོ་གི་རེད། དེ་ཡིན་དུས་དེ་མ་ཡིན་པའི་སྒོ་ནས་ཨ་ནི་བརྟན་པོ་བཞུགས་ཐུབ་ཡ་ཅིག་དེ་ནས་ཕྱི་དྲིལ་བཀའ་བློན་དེ་རང་གི་ག་ཟེར་དགོས་རེད། ལས་གནས་ཀྱི་ངོ་བོའི་ཐོག་ནས་ཨ་ནི་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན། དེ་ནི་ཡག་པོ་ཆགས་ས་རེད་ཅེས་དེ་གཅིག་ཞུ་ཡ་ཡིན། ད་ད་སྔའི་ལས་རིམ་གྱི་ནང་ལ་ལྟ་ཡོང་པ་ཡིན་ན་ཡང་ན་ལོ་རྒྱུས་ཀྱི་ནི་བགྲོ་གླེང་དང་། དེ་ག་ནང་བཞིན་ས་བྲིས་ག་རེ་ཟེར་དགོས་རེད། འགྲེམས་སྟོན་ལ་སོགས་པ་ལ་སོགས་པ། ཕྱག་ལས་གལ་ཆེན་པོ་མང་པོ་གནང་སོང་། དེའང་ཡང་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཅིག་གང་ཞུས་པ་དེ་ལ་ཡང་ཅིག་དོ་སྣང་འདྲ་ཅིག་སྤྲད་ནས། དེ་འདྲ་གནང་སྟེ་ཨ་ནི་གྲོས་ཚོགས་འཐུས་མི་རྣམ་པས་ཡང་ཅིག་བསམ་འཆར་ཅིག་ཞུ་ས་འདུག་ཨ་བསམ་ཉག་གི་དེ་འདྲ་གི་བསམ་བློ་ཡང་ཅིག་ཡོང་གི་འདུག་དེ་འདྲ་ཡིན་ཏེ་ད་དཔལ་ལྡན་ཕྱི་དྲིལ་ལས་ཁུངས་ཀྱི་ཉེ་སྔོན་ས་བཀྲ་གི་སྐོར་ལ་ཡང་ཨ་ནི་ག་རེ་ཟེར་དུས་ཐུང་དྲིལ་བསྒྲགས་ཡིན་ན་ག་རེ་ད་དེའི་མིང་ཏག་ཏག་ཟིག་ངས་ཤེས་མ་དེ་འདྲ་བའི་ལས་འགུལ་སྤེལ་སོང་། དེ་ཚོ་དཔེ་མི་སྲིད་པ་གལ་ཆེན་པོ་རེད། ད་ས་བཀྲ་དེ་ང་རང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཡང་གདོང་དམར་སྲིན་པོ་བོད་ཀྱི་དམག་དཔུང་གིས་སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་དེ་འདྲའི་ཡིག་ད་ག་ཚོད་སྡོམ་ཚིག་གལ་ཆེན་པོ་ཅིག་ང་རང་ཚོ་ཡོད་རེད། དེ་ཡིན་དེ་དགེ་འདུན་ཆོས་འཕེལ་ར་བསམ་བློ་བཏང་བ་ཡིན་ན་ཅིག་ག་འཇོ་མ་འཇོ་བྱེད་མཁན་གྱི་མི་དེ་མ་རེད། ཁོ་རང་ཡང་ན་རྒྱལ་ཞེན་ཡོད་པ་ནི་ཞིབ་འཇུག་དང་ལྡན་པ་དེ་འདྲ་བའི་མི་ཅིག་ཡིན་དུས་དེའི་སྒང་ལ་ང་རང་ཚོ་དངོས་གནས་ཅིག་ཉམས་ཞིབ་ཅིག་བྱས་ནས། བཙན་པོའི་སྐབས་ཀྱི་སུམ་གཉིས་ས་ཡི་དཀྱིལ་འཁོར་ལ་ག་འདྲ་ཅིག་དབང་བསྒྱུར་འདུག་ད་སུམ་གཉིས་ས་ཡི་དཀྱིལ་འཁོར་ཟེར་དུས་ཁ་སང་དེ་རིང་གི་བཤད་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་སུམ་གཉིས་ས་ཡི་དཀྱིལ་འཁོར་དབང་བསྒྱུར་ཟེར་དགོས་ན་ད་དཀའ་ལས་ཁག་པོ་ཡིན་མིན་འགྲོ། ཡིན་པ་ཡིན་ན་ཡང་ད་ཨེ་ཤ་ཡའི་ས་ཡི་དཀྱིལ་འཁོར་འདི་ཚོ་ལ་ཡང་ཅིག་འཛམ་བུ་གླིང་ཟེར་ཐ་སྙད་དེ་འཛམ་བུ་གླིང་ཟེར་ཐ་སྙད་དེ་ཡང་རྟགས་གསལ་མང་པོ་ཅིག་འདུག་ང་ཚོ་སའི་གོ་ལ་གཅིག་པུ་མ་ཡིན་པ། དེ་འདྲ་དེ་འདྲ་ཡིན་ནས་བསམ་བློ་བཏང་ཡོང་ན། ད་མཁས་དབང་དགེ་འདུན་ཆོས་འཕེལ་རང་གིས་བརྩམས་པའི་དེབ་ཐེར་དཀར་པོ་རེད། དེ་ཚོ་ལ་ཡང་ཉམས་ཞིབ་བྱས་ན། འོ་ནི་ཅིག་སུམ་གཉིས་ས་ཡི་དཀྱིལ་འཁོར་ལ་ག་འདྲ་ཅིག་དབང་བསྒྱུར་འདུག་ཡང་ན་མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་དེ་ཁ་འཐོར་བ་དེ་འདྲ་ཡང་འཚོལ་ཞིབ་བྱེད་ཡ་འདུག་དང་མི་འདུག་དེ་ཚོ་ལ་བལྟས་ན་ཡང་ང་ཚོ་འོ་ནི་ད་བཙན་པོའི་སྐབས་ཀྱི་ས་མཚམས་ཆུ་མཚམས་ཀྱི་དབྱེ་བ་ཞིག་བཤད་ནས་དངོས་གནས་ང་ཚོ་ཅིག་གི་གདོང་དམར་སྲིན་པོ་བོད་ཀྱི་དམག་དཔུང་གི་ག་རེ་ཟེར་དགོས་སྟོབས་ཀྱི་ཟེར་དགོས་ན་འདྲ་མངའ་ཐང་ཟེར་དགོས་ན་འདྲ་དེ་འདྲ་ག་འདྲ་ཅིག་རྒྱ་སྐྱེད་ཐུབ་འདུག་ག་འདྲ་ཅིག་ཐུབ་མི་འདུག་འོ་དེ་ཚོ་ལ་ས་མཚམས་ཆུ་མཚམས་ཡག་པོ་ཤེས་དགོས་དེ་དཔེ་གལ་ཆེན་པོ་འདུག་དེ་ག་ནང་བཞིན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཡང་བོད་བཙན་པོ་རྒྱལ་རབས་ཀྱི་ལོ་རྒྱུས་ཅིག་སྔར་མ་གྲགས་པ་ཟེར་དགོས་ན་འདྲ། ཏུན་ཧོང་ཡིག་རྙིང་ལ་སོགས་པ་ཁུངས་ཡོད་ས་གི་དེ་འདྲ་ལ་ཕུགས་གཏུགས་ནས་ལོ་རྒྱུས་རྩ་ཆེན་པོ་མང་པོ་བྲིས་ཡོད་རེད། དེ་ཚོ་ལ་ཡང་ཉམས་ཞིབ་བྱས་ན་ཨ་ནི་ང་ཚོའི་ས་མཚམས་ཆུ་མཚམས་ཀྱི་དབྱེ་བ་དེ་ཤེས་ཐུབ་ས་རེད་ཐུབ་ས་མ་རེད། དེ་ག་ནང་བཞིན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེས་གསུངས་པའི་ཨ་ནི་བོད་བཙན་པོའི་རྒྱལ་རབས་ལོ་རྒྱུས་དེ་ཚོ་ཡང་ང་རང་ཚོ་བདག་པོ་བརྒྱབ་ནས། དེ་ཚོ་ཡང་ན་འགྲེམས་སྤེལ་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་འདི་འདྲ་མི་སྣ་བཟང་སུ་ཐོན་པ་དང་། བླ་མ་བླ་མ་ཙམ་མ་ཡིན་པ་རྒྱལ་རབས་ལོ་རྒྱུས་འདི་འདྲ་སྒང་ལ་ཡང་ན་ཕྱག་ལས་རྒྱ་ཆེན་པོ་གནང་མཁན་ཐུགས་བསམ་རྒྱ་ཆེན་པོ་ཡོད་མཁན་དེ་ཚོ་ལ་ཡ། ང་རང་ཚོ་ཅིག་ཐུགས་རྗེ་ཆེ་ཞུ་ཡ་གི་མཚོན་བྱེད་འདྲ་བོ་དེ་ཚོ་ཡང་ན་བདག་པོ་བརྒྱབ་ནས་འགྲེམས་སྤེལ་གང་མང་མང་བྱེད་ཐུབ་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ཡང་སྔོན་མ་ང་ཚོས་གང་ཅི་ཅིག་ད་ཅར་ཅར་མང་པོ་ཞིག་ད་རེད། དེ་རྗེས་སུ་ཡང་ད་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་ལས་ཁུངས་ནང་ལ་ཡང་ཨ་ནི་མདོ་དབུས་ཁམས་གསུམ་གྱི་ཁ་སྐད་ཀྱི་སྒང་ལ་ཡང་ན་ད་རེས་ག་རེ་ཟེར་དགོས་རེད། ད་གསར་འགྱུར་སྒྲོག་སྦྱང་ཅིག་བྱེད་ཀྱི་འདུག་དེ་ཚོའང་དཔེ་གལ་ཆེན་པོ་འདུག་དེ་ཚོ་ཡང་ད་དུང་ཡང་ཚགས་ཚུད་པོ་ཡོད་མེད་ལ་མ་བལྟས་ནས་ད་དུང་ཡང་ང་རང་ཚོ་ཡ་གོང་འཕེལ་དང་དེ་འདྲ་བཏང་ཐུབ་པ་ཡིན་ན། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་སོ་སོའི་ཕ་སྐད་དེ་བརླག་འགྲོ་གི་ཡོད་པ་དེ་མངོན་སུམ་ཚད་མ་རེད། དེ་ཡིན་དུས་ཡང་གཞོན་སྐྱེས་ཚོ་ལ་ཡང་ན་ཨོ་མདོ་དབུས་ཁམས་གསུམ་ལ་འདི་འདྲ་གི་ཕ་སྐད་ཅིག་ཡོད་ཟེར་ཨ་བསམ་མི་ཅིག་ད་ག་རེ་ཟེར་དགོས་རེད། ཕ་ཁོ་རང་ཚོ་ཡང་སློབ་གསོ་ཅིག་ཐེབས་ཐུབ་པ་དང་། དེའི་སྒང་ལ་ཡང་ན་ད་རང་ཡང་ཤུགས་རྒྱབ་དགོས་ཡ། དེའི་སྒང་ལ་ཡང་ན་ང་ཚོ་མདོ་དབུས་ཁམས་གསུམ་ལ་ཡང་ཅིག་སྐྱིད་སྡུག་ཟེར་དགོས་ན་ག་རེ་ཟེར་དགོས་རེད། ཚོགས་པ་མང་པོ་ཡོད། དེ་ཚོ་ཡང་ན་ཕྱི་དྲིལ་ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། ལས་དོན་དེའི་སྒང་ལ་རྒྱབ་སྐྱོར་བྱེད་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་སོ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 ་དེའི་ལུང་ཚན་དེ་ཉིད་ཀྱི་ཨ་ནི་ཕ་སྐད་གསོན་པོ་དེ་དྲིལ་བསྒྲགས་སྡིངས་ཆ་ཆེན་པོ་འདིའི་སྒང་ལ་བསྐྱལ་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་དེ་ཡིན་དུས་ད་མདོ་དབུས་ཁམས་གསུམ་གྱི་ཁ་སྐད་ཡོད་རེད། ད་དེའི་ནང་ན་ད་ལྟའི་གནས་སྐབས་ན་ཅུང་ཚགས་ཚུད་ཤོས་དེ་ངས་བསམ་ན་ཨ་མདོ་ག་རེ་ཟེར་དགོས་རེད། སྐད་དེ་ཏོག་ཙམ་ཅིག་འདྲ་བོ་འདྲ་ཅིག་མཐོང་གི་འདུག་ཕ་ཡུལ་རང་གི་ཅིག་ཡོད་ར། ཡིན་ནའང་ད་ཁམས་དང་ག་རེ་ཟེར་དགོས་དབུས་གཙང་ཚོ་ད་རུང་ཡང་ཅིག་ཚགས་ཚུད་པོ་བཏང་དགོས་ལ་ཡར་རྒྱས་དཔེ་མང་པོ་ཅིག་བཏང་དགོས་ཀྱི་འདུག་དེ་ཚོ་ཡང་ང་ཚོ་དཔེ་མཚོན་ཡོད་རེད། སྦྱོང་བརྡར་བྱས་ན་ཡང་སྦྱོང་བརྡར་བྱེད་ས་ཁོར་ཡུག་དཔེར་ན་ད་དབུས་གཙང་གི་སྐད་ཡིན་ན་ལྷ་སའི་བརྙན་འཕྲིན་ལ་ལྟ་ན་སྐད་ག་འདྲ་སྙན་མོ་ག་འདྲ་ཡག་པོ་འདུག་དེ་ག་ནང་བཞིན་ད་ཁམས་ཕྱོགས་ཡིན་ན་ཡང་ད་ཁམས་པ་གི་ད་བརྙན་འཕྲིན་འདུག་དེ་ལ་སོགས་པ་ལ་སོགས་པ་ལ་ལྟ་བ་ཡིན་ན་ཡར་རྒྱས་གཏོང་ཡག་གི་གོ་སྐབས་མང་པོ་ཅིག་ཡོད་དེ། དངོས་གནས་ཕ་སྐད་གསོན་པོ་ཚོ་ཡང་སྡིངས་ཆ་ཆེན་པོ་དེའི་སྒང་ནས་ཨ་ནི་ཉམས་པ་སླར་གསོ་དང་མི་ཉམས་གོང་སྤེལ་གྱི་སྒང་ལ་ཨ་ནི་ཤུགས་རྒྱབ་དགོས་ཡ་དེ་ལ་ང་ཚོ་ཚང་མས་སྡིངས་ཆ་མང་པོ་ཅིག་གི་སྒང་ནས་ཡར་རྒྱས་གོང་འཕེལ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཅེས་དེ་གཅིག་བཤད་ཡ་ཡིན། དེ་ག་ནང་བཞིན་དཔལ་ལྡན་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ད་བྱང་ཨ་རིའི་དོན་གཅོད་དང་འབྲེལ་བའི་སྒོ་ནས་ཨ་ནི་ བྱང་ཨ་རིའི་དོན་གཅོད་རྗེས་ལ་སླེབས་ཀྱི་རེད། དོན་གཅོད་རེ་རེ་ནས་རྒྱུན་དུ་སླེབས་ཀྱི་རེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་ལྡན་གྱི་སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་ཚིག་ཁ་ཤས་ཞུ་དྲན་སོང་། གཅིག་དེ་གང་ལ་ཞུ་དོ་སྐུ་ཞུ་ཚར་སོང་། བོད་ཀྱི་ས་ཁྲ་སྐོར་དེ་ཡིན། བོད་ཀྱི་ས་ཁྲ་སྐོར་དེ་སྤྱིར་བཏང་སྔོན་མ་དང་མ་འདྲ་ད་རེས་ཡར་རྒྱས་ནང་འགྲོ་ཚར་ཤག་དེ་ཡིན་དུས་ཡིན་ན་ཡང་ད་དུང་ཡང་ས་མཚམས། ཆུ་མཚམས། མདོ་དབུས་ཁམས་གསུམ་གྱི་ས་མཚམས། མདོ་དབུས་ཁམས་གསུམ་གྱི་ཆུ་མཚམས། རི་མཚམས། དེ་ནས་ཡུལ་ལུགས་སོ་སོ་གི་དེ་ཚོ་དེ་ལ་ད་གཞུང་འབྲེལ་ཡིན་དུས་ངེས་པར་དུ་གཟབ་གཟབ་བཟོ་དགོས་ཡ་དེ་དཔེ་ཅིག་གནད་འགག་རེད་ཤག་མ་གཏོགས་དེ་སོང་ལོ་རྒྱུས་སྨྲ་བ་ཡིན་ཟེར་མཁན་དེ་ཚོ་གི་ས་མཚམས་ཆུ་མཚམས་དེ་ཡར་མར་བཅད། ཁམས་དེ་དབུས་ལ་བཅད། དབུས་དེ་ཁམས་ལ་བཅད། མདོ་སྨད་ཀྱི་ཁམས་ཕྱོགས་དང་ཁམས་ཕྱོགས་ཀྱི་མདོ་སྨད་དྲ་ནས་ས་མཚམས་ཆུ་མཚམས་ཚང་མ་འཁྲུག་བསྡད་ཡག་གི་དེ་ནས་ཆགས་ཡོང་དུས་ངེས་པར་དུ་གཞུང་འབྲེལ་སྒོ་ནས་ས་ཁྲ་དེ་འདྲ་བྲིས་ཡ་རེད་ན་ས་མཚམས་ཆུ་མཚམས་ལུང་མཚམས་རི་མཚམས་དེ་ཚོ་ཏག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 ་སྔོན་གྱི་ལོ་རྒྱུས་ཀྱི་གཞི་བཟུང་ཐོག་ནས་བྲི་ཐུབ་དགོས་དེ་ཧ་ཅང་གནད་འགག་ཞིག་རེད་ཤག་ཞེས་གཅིག་དེ་ཡིན། གཉིས་ནས་དེ་ནས་བླ་ཆེན་རྣམ་པ་ཕྱི་ལོགས་ཁག་ལ་ཕེབས་ཡོང་དུས་ད་སྒྲིག་གཞི་ཟེར་ན་མི་འདུག་ལམ་དང་ལུགས་སྲོལ་ཟེར་ན་མི་འདུག་དེ་བཅས་ཚང་མ་དེ་བཅའ་ཡིག་ལུགས་སྲོལ་ཡོད་རེད། དེ་ངེས་པར་དུ་ལམ་སྟོན་ནན་པོ་འདུག་དེ་ལ་ང་ལ་ལན་དགོས་ཀྱི་མེད། ཡིན་ན་རེ་སྐུལ་ཆེད་དུ་ཞུ་དགོས། དེ་ངེས་པར་དུ་བཅའ་དགོས་ཡ་དེ་རེད། བླ་ཆེན་ཁ་ཤས་ལ་བཅའ་བའི་བཟོ་འདྲ་བོ། བླ་ཆེན་ཁ་ཤས་ལ་མ་བཅའ་བའི་སྣང་མེད་བཞག་བསྡད་པའི་བཟོ་འདྲ་བོ་དེ་ནི་ཚོར་བ་བྱུང་ལ་ས་གནས་ས་ཐོག་ནས་བཀའ་མོལ་དེ་ནི་འདུག་དེ་ཡིན་དུས་དེ་ལ་ང་ལ་ལན་མི་དགོས་ཏེ་ཐུགས་འཇགས་གནང་རོགས་གནང་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་ནས་སྲིད་བྱུས་ཉམས་ཞིབ་ཁང་ནས་སྔོན་མ་དང་མ་འདྲ་བ་དེ་ཚོ་དེབ་སྤྱིར་བཏང་དཔྱད་རྩོམ་དེ་ཚོ་ཡག་པོ་ཞེ་པོ་སྤེལ་གྱི་འདུག་ང་རང་སྤྱིར་བཏང་དེབ་དེ་འདྲའི་ཀློག་ཡ་ལ་དཔེ་དགའ་བོ་ཡོད། དེ་ནི་དེབ་དེ་ཚོ་ཧ་ཅང་ཡག་པོ་འདུག་ཡིན་ན་ཡང་ཐུགས་གཟབ་གནང་དགོས་ཡ་གཅིག་དེ་གཞུང་འབྲེལ་གྱི་དེ་ནི་དེབ་བཏོན་པ་ཡིན་པ་ཡིན་དུས་དེའི་ནང་ལོགས་ལ་དྲང་བདེན་བྱས་ནས་རྩོམ་ཡིག་ཡག་ཤོས་ཡིན་ན་རེད། ལོ་རྒྱུས་ཁུངས་གཏུགས་པ། ལོ་རྒྱུས་མཐུན་པ་དེ་འདྲའི་གི་རྩོམ་ཡིག་དེ་ཚོ་ཡར་བཅུག་ཐུབ་ན་ཡག་པོ་རེད་མ་གཏོགས། དེ་ནི་རྩོམ་ཡིག་ཡོངས་སུ་རྫོགས་པ་བཟོ་ངན་གང་ཡང་མེད་པ་ཡོངས་རྫོགས་གང་ཚ་ཡར་བཅུག་བཞག་པ་ཡིན་ན་དེ་ཚོ་རིགས་མཐོང་མི་ཐུབ་པའི་དེབ་ཁ་ཤས་ཤིག་འདུག་ཁྱད་པར་དུ་ལོ་རྒྱུས་ལ་འཁྱོག་བཤད་བྱས་བསྡད་པ་ཡིན་འདུག་དེ་རིང་ངས་དེ་ལ་ང་ལན་མེད་ན་འགྲིག་ཡིན་ན་དེ་ཚོ་རིམ་པས་ཞུ་གི་མེད། ཡིན་ན་ཡང་དཔེར་ན་ཆོས་བརྒྱུད་དང་དེ་ད་དེ་ཚོ་གི་བོད་ཀྱི་སྲིད་དབང་བཟུང་བའི་སྐབས་ལ་དེ་ནི་འཁྱོག་བཤད་བཟོ་བསྡད་པའི་བཟོ་འདྲ་བོ། ཁྱད་པར་དུ་དེ་ནི་དུས་རབས་ཀྱི་མཁས་པ་ཁ་ཤས་ཀྱི་རྗེས་འབྲང་བྱས་ནས་དེ་ནི་ལོ་རྒྱུས་འཁྱོག་བཤད་བཟོ་བསྡད་ཁ་ཤས་ཡང་དེ་ནི་འདུག་དེ་ཡིན་དུས་དེ་ཚོ་ལ་མ་འོངས་པ་གལ་ཆེ་ཤོས་ངས་རེ་སྐུལ་ཞུ་ཡ་དེ་དེ་རྩོམ་ཡིག་དཔྱད་རྩོམ་བྱས་ཏེ་ཞུ་བསྡུར་བྱེད་པའི་སྐབས་ལ་ངེས་པར་དུ་དྲང་བདེན་བྱེད་དགོས་ཡ། དྲང་བདེན་ཟེར་གྱི་དེ་སྤུས་ཀ་ཡག་པོ་དེ་ཚོ་བདམས། ལོ་རྒྱུས་མཐུན་གྱི་འདུག་མི་འདུག་དེ་ཚོ་ལྟ་དགོས་ཡ་དེ་དཔེ་གནད་འགག་རེད་གི་མ་གཏོགས། གཞུང་འབྲེལ་ནས་དེབ་ཅིག་བཏོན་ཚར་དུས་དེ་ཚོ་ཡང་སོ་སོ་དེ་ཞི་བའི་ཡིན་དྲན་ནས་ཡང་དབྱིན་ཇི་ལ་བསྒྱུར་ནས་དབྱིན་ཇིའི་དྲ་རྒྱ་ནང་ལ་བཏོན་འདུག་དབྱིན་ཇིའི་དྲ་རྒྱ་ལ་བསྒྱུར། དབྱིན་ཇི་གི་དྲ་ཚིགས་ནང་བཏོན་ནས་ཡང་དེ་ནི་སྔོན་གྱི་ལོ་རྒྱུས་དེ་ཚོ་འཁྱོག་བཤད་འགྲོ་ཡི་ཉེན་ཁ་ཞེ་པོ་ཞིག་མཐོང་སོང་། དེ་དུས་དེ་ལ་ང་ལན་མི་དགོས། ཡིན་ན་མ་འོངས་པ་དེ་ཚོ་ལ་དྲང་བདེན་བྱེད་ཡ་ག་ལ་གལ་ཆེན་པོ་ཞེ་པོ་རེད་ཤག་ཅེས་དེ་ཡིན། གཉིས་ནས་ད་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་གསར་འགྱུར་སྡེ་ཚན་དེ་རེད། གསར་འགྱུར་སྡེ་ཚན་དེ་སྔོན་མ་འདྲ་ཡིན་ན་སྐབས་སྔོན་མའི་སྔོན་མའི་སྐབས་ལ་ཡིན་ན་སྐད་རིགས་མི་འདྲ་བ་15་16་ཙམ་ཡོད། གསར་འགྱུར་དེ་ཚོ་སུ་བཤད་ཡ་གི་ཡོད་རེད་ཟེར་གོ་ཡ་ཡོད་རེད། དེ་ང་གངས་ཅན་སྐྱིད་གཤོངས་ལ་ད་ལོ་ཧྲིལ་བོ་ལྔ་དྲུག་ཙམ་རེད་སོང་། དེ་ད་ལྟའི་ཆ་ལ་ཕལ་ཆེར་སྐད་རིགས་15 16ཟེར་གོ་གསར་འགྱུར་དེ་མཐོང་ཡ་མི་འདུག་དེ་ཡིན་དུས་ད་ལྟའི་ཆ་ལ་གསར་འགྱུར་སྐད་ཡིག་ག་ཚད་སྒོ་ནས་རྒྱང་སྲིང་གནང་གི་ཡོད་རེད། དེ་དྲི་བ་རང་ཡིན། འོ་དེ་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁང་གི་ལས་དོན་སྤྱི་ཡོངས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཡོད། ཐོག་མ་དེ་ལ་ཡ། དཔལ་ལྡན་བཀའ་བློན་དང་དྲུང་ཆེ་གཙོས་པའི་ལས་བྱེད་རྣམ་པ་ལ་ཡ། ཡི་རང་བསྔགས་བརྗོད་ཞུ་ཡ་དེ་ཁ་ཚོན་ལས་དོན་སྐོར་དེ་འཐུས་པ་གནང་རོགས་གནང་ཞུ་ཡ་དང་། གཉིས་པ་དེ་ངེད་ཀྱིས་ཞུ་ཡ་དེ། ད་རིང་ཁ་གསལ་ཟིན་ཡིན། རྩ་ཡིག་ཁ་ཚང་ཞུས་ཟིན་པ་ཅིག་ཡིན། རྩ་ཡིག་ང་རང་གི་ངོས་ལ་ཡ་ང་རང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་བྱེད་མཁན་གང་ག་ལ་ཅིག་བསྔགས་བརྗོད་ཞུ་དེ་ངེས་ཅན་དང་ལྷག་པར་དུ་ཡ་ལྟ་གྲུབ་ལངས་ཕྱོགས་བརྟན་པོ་བོད་དོན་གྱི་ཐོག་ལ་ལས་འགུལ་སྤེལ་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ང་རང་གི་སེམས་ཐག་ཉེ་ས་རང་ལ་ཡ་རྒན་པ་ཡིན་ན་གུས་བརྩི་དང་གཞོན་པ་ཡིན་ན་གཅེས་སྐྱོང་ལྟ་བུ་གི་འདུ་ཤེས་འཛིན་འདུག་གི་ཡོད། དེ་ལ་ང་དམིགས་བསལ་གང་ཡང་དེ་སྐོར་ལ་ཡ་རྣམ་རྟོག་འཁོར་མཁན་ཅིག་མིན། ཡིན་པ་ཡིན་ན་ཡང་ངས་ཁ་སང་དེ་ཁ་གསལ་རེ་བཏང་ཡ་དེ་ད་རིང་འདི་ལ་ལན་གྱི་ཆེད་དུ་མིན། ད་རིང་རོབ་ཙམ་ཅིག་དང་ནི་མཐའ་མ་ལས་བསྡོམས་གྲོས་ཚོགས་ཕྱི་ཟླ་9པ་ཡིན་དུས་སྐབས་དེ་དུས་ཨ་ནི་ལས་བསྡོམས་དང་བཅས་པ་སྦྲགས་ནས་ཞུ་དགོས་དགོས་ནས་ཞུ་ཡ་ཡིན། ངས་ད་རིང་དཔེ་མཚོན་གཅིག་དེ་ད་ལྟ་ཁ་སང་ཐོ་ཚོད་སྤྲད་ས་ནང་ལོགས་ལ་བོད་དོན་དང་བླངས་ཞུ་གཏུག་ནང་ལོགས་རྒྱ་གར་ནང་ལོགས་ལ་མི་163ཡོད་རེད། དེ་ནང་ལོགས་ལ་ཡ། ལྷོ་དང་བྱང་གཉིས་བཟོས་ནས་འབྲེལ་མཐུད་པ་གཉིས་བསྐོ་བཞག་བྱས་ཡོད་རེད། ལྷོ་ཕྱོགས་འབྲེལ་མཐུད་པ་གཅིག་ཡོད་རེད། བྱང་ཕྱོགས་འབྲེལ་མཐུད་པ་གཅིག་ཡོད་རེད། བྱང་ཕྱོགས་འབྲེལ་མཐུད་པ་དེ་རྣམ་པ་ཚོ་གང་གས་མཁྱེན་དུ་ཡོད་ཀྱི་རེད། དྲ་རྒྱ་ཁག་ལ་ཞལ་ལས་ག་རེ་འདུག་ག་རེ་བྱེད་དགོས་འདུག་བྱང་ཕྱོགས་ཀྱི་འབྲེལ་མཐུད་པ་དེ་ལས་ལྷ་རུང་ཟེར་ཡ་དེ་ཕོ་རྒོད་དེ་རེད། ཁོང་གིས་དེ་སྔོན་ནས་ལོ་གཉིས་ཙམ་ཅིག་གི་ནང་ལོགས་ནང་ནས་ཁོང་གི་ཞལ་ལས་འདྲ་པོ་དེ་བཙན་བྱོལ་ནང་ལོགས་ལ་དམངས་གཙོ་དང་འོས་མང་ལོས་དང་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་ཡ་དེ་ཁོང་གི་དགོས་དོན་གཙོ་བོ་དེ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཙན་བྱོལ་ནང་ལོགས་གནད་ཡོད་མི་སྣ་དང་རྒན་པ་དང་ཆ་ཚང་ལ་ཡ་ཁ་ལོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་གི་དོན་ཡག་གི་ཆེད་དུ་ཡོད་དགུ་ཚུགས་དྲུག་བྱས་ནས་འཇོག་གི་ཡོད། ཉེ་ཆར་ང་ཚོ་ལས་བསྡོམས་གྲོས་ཚོགས་ཕྱི་ཟླ་3པའི་ཏ་རིག་13ཚོགས་པའི་དགོང་དག་དེ་ཡང་། ཚོགས་པའི་སྐབས་ལ་ཡང་དགོང་དག་ཁོང་དང་ཕ་ཡུལ་བྱིས་པ། མདོ་སྨད་ཤུལ་བཞུགས་ཤར་ཕྱོགས་ཁོ་ཐང་དུ་ཚུར་གཙོས་པའི་མཉམ་དུ་དྲ་རྒྱ་ཁག་ལ་ཡང་ཆོས་བརྒྱུད་སྤྱི་འཐུས་མི་དགོས་པའི་བགྲོ་གླེང་དེ་ལས་བྱེད་དགོས་ཡོད། སྤྱིར་བཏང་སྒེར་གྱི་རང་དབང་རེད་ཟེར་ནས་ལན་འཇོག་ཆོག་གི་ཡོད། ཡིན་པ་ཡིན་ན་ཡང་ཁོ་བོད་དོན་ཞུ་གཏུག་བོད་དོན་དང་བླངས་ཞུ་གཏུག་ཚན་པ་ནང་ལོགས་ལ་ཡོད་པ་བྱས། གཉིས་པ་དེ་བྱང་ཕྱོགས་ཀྱི་འབྲེལ་མཐུད་པ་ཅིག་རེད། གཞན་གཅིག་ང་ལ་འབྲེལ་བ་ཡོད་མཁན་མང་པོ་ཡོད། ཆོས་བརྒྱུད་སྤྱི་འཐུས་དགོས་ནོ་ཟེར་མཁན་གཞན་གཅིག་མང་པོ་ཡོད། དེ་ཚོ་གི་འཚོ་བ་ཐོག་ནས་ཡི་གེ་ལས་དགོས་འདུག་ཁོང་གིས་ལས་གཞི་ག་འདྲ་སྤེལ་དགོས་རེད། ཁོ་མིང་གཉིས་ཀྱི་བུ་འབྲེལ་མཐུད་པའི་མིང་ཁོ་གཞན་གཅིག་ནང་ལོགས་ལ་འཛུལ་ནས་རྒྱབ་ལ་ཡ་ཆོས་བརྒྱུད་སྤྱི་འཐུས་དགོས་དགོས་མེད་པ་ང་ཚོའི་དམངས་གཙོ་ཚད་ལྡན་མ་ཡིན་པ་དེ་ལམ་སྟོན་བྱེད་དགོས་ཡོད། དཔེར་ན། ངས་རྣམ་པ་ཚོ་ལ་ཡ་རྒྱ་གར་ནང་ལོགས་མི་163ཡོད་རེད། གཞན་གཅིག་དེ་ཚོ་ལ་གང་ཡང་ཞུ་གི་མེད། 163གྱི་ད་ལྟ་བར་དུ་ཡང་ང་རང་ཚོས་ཀྱི་ཞུ་གཏུག་བྱེད་དགོས་ཡ་དེ་བོད་ནང་ལོགས་བོད་མི་ཚོ་ལ་ཆོས་དད་སྐོར་ལ་ག་འདྲས་འདུག་སྐད་ཡིག་སྐོར་ལ་ག་འདྲས་འདུག་རང་དབང་སྐོར་ལ་ག་འདྲས་འདུག་འོ་དེ་ཚོའི་སྐོར་ལ་ཡང་དངོས་གནས་ཞུ་གཏུག་བྱེད་ཐུབ་པ་ཡིན་ན་ཐུགས་རྗེ་ཆེ། 63ཉུང་དྲགས། སྟོང་ཕྲག་ཁྲི་ཕྲག་དགོས་ཀྱི་ཡོད། དེ་མ་ཡིན་པའི་ཐོག་ནས་སྡེ་ཚན་གཅིག་གི་མི་སྣ་སྲུང་སྐྱོབ་བྱེད་ཡ་འདྲ་པོ་དེ་བྱེད་བསྡད་པ་ཡིན་ན་མང་དྲགས་རེད། གཅིག་ཡིན་ན་ལ་མང་དྲགས་རེད། དེ་བྱེད་དུས་སྒང་ལ་ངས་ད་རིང་རྒྱ་གར་ནང་ལོགས་63ནང་ནས་ལྷ་རུང་། ད་ལྟ་བཀའ་ཤག་གི་ཡིན་པ་ཡིན་ན་སྲིད་སྐྱོང་ཞེ་པོ་བྱས་ཡོད། ད་རིང་བྱང་ཕྱོགས་འབྲེལ་མཐུད་པ་མིང་ཐོག་ནས་ཡུ་རོབ་ལ་ཚོགས་འདུ་ལ་ཡ་ཆེད་མངགས་དུ་ཁྲིད་ཡོད། ཁོང་གིས་བཙན་བྱོལ་ནང་ལོགས་ལ་ཐབས་ཟད་དེ་འཚོ་བ་བཞག་ནས་བོད་དོན་ཐོག་ལ་ལས་འགུལ་གང་འདྲ་ཅིག་སྤེལ་བ་ཡིན་ན་ཡི་རང་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། མིང་དེ་འབྲེལ་མཐུད་པ་དང་བོད་དོན་དང་བླངས་ཞུ་གཏུག་གི་མིང་དེ་ཁོ་བྱེད་ཡ་དེ་བཙན་བྱོལ་ནང་ལོགས་ལ་ཇོ་ཆུང་ཁ་ཤས་ཅིག་གིས་འཚོ་བ་དེ་རང་དྲ་རྒྱ་ཁག་ལ་བྱེད་བསྡད་ཡ་དེ། ངས་ད་རིང་དེ་དང་པོ་དེ་ཡ་མིང་འབོད་ཀྱི་ཚོད་དུ་ཡ་འབོད་སྐུལ་ཞུ་ས་དེ། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ཕྱི་དྲིལ་དྲུང་ཆེ་རྣམ་པ་ཚོ་གིས་མཁྱེན་གྱི་ཡོད་པས། མ་མཁྱེན་ན་དེ་འདྲའི་ཅིག་མིང་བཏགས་ནས་སྤྱི་ཚོགས་ལ་གཏོང་པ་ཡིན་ན་ང་ཚོ་རྨ་ཁ་བཟོ་ཡ་མ་གཏོགས་བོད་དོན་ཞུ་གཏུག་ལ་ཕན་ཐོགས་ཀྱི་མི་འདུག་ལྷག་པར་དུ་ཡ་སོ་སོ་དང་འབྲེལ་བ་ཡོད་པའི་ཆ་ནས་རེད། བོད་མི་རིགས་ལ་ཤ་ཚ་དང་དང་བླངས་ནང་ལོགས་འཛུལ་ཞུགས་བྱེད་མཁན་གཞན་གཅིག་གང་ག་ཡ་དགོངས་པ་བཞེས་རོགས་གནང་། དེ་འདྲའི་དེ་གིས་ང་ཚོ་ལ་ཕན་ཐོགས་ཡ་ལ་གནོད་ཀྱི་རེད་ད། ཁོང་གི་མིང་ལ་ཡ་ལྷ་རུང་རེད། ཞྭ་ཤོད་དེ་རྐྱང་པ་རེད་འདུག་འོ་དེ་ངས་ད་རེས་འདི་ལ་ཡ་དགོངས་པ་བཞེས་ཡ་ཆེད་དུ་ཡིན། ཨ་ནི་རྒྱ་མ་ལས་བསྡོམས་དང་བཅས་པ་དགོས་ཀྱི་ཡོད་ན། ཕྱི་ཟླ་9པ་གྲོས་ཚོགས་དེ་ལས་བསྡོམས་གྲོས་ཚོགས་ཆགས་ཡོད། གཉིས་པ་དེ་ངས་ཁ་སང་འདི་ལ་ཞུ་དུས་སྒང་ལ་གཅིག་དེ་ཡ་ད་རིང་དགོངས་པ་བཞེས་ཡ་ཆེད་དུ་ཡིན། མིང་འབོད་བྱེད་དགོས་ན་ཕྱི་ཟླ་9པ་ལ་བྱེད་ཀྱི་ཡིན། གང་ཡིན་ཞེ་ན། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་བོད་དོན་དང་བླངས་ཞུ་གཏུག་ཚན་པ་ལ་ཡོད་འཇོག་ ཁག་ཅིག་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ཨ་སྒོར་གླ་ཆ་ཆེན་པོ་ཟ་ནས་ལས་དོན་བྱེད་མཁན། ད་ལྟ་འདི་ནང་ལོགས་ལ་ཡང་བོད་དོན་དང་བླངས་ཞུ་གཏུག་ལ་ཡོད་ལ། བོད་དོན་གྱི་ཆེད་དུ་ཨ་སྒོར་གླ་ཆ་ཆེན་པོ་ཟ་གི་ཟ་གི་འདི་ལ་བོད་དོན་དང་བླངས་ཞུ་གཏུག་ཡིན་ཟེར་ན་མིང་དངོས་གཞི་ཚང་པོ་འདུག་ཡ། དེ་ཡང་ལེན་མི་དགོས། ཕ་གི་དོ་བདག་དེ་ཚོ་ལ་ར་འཕྲོད་ཡ་ཆེད་དུ་ནང་བཞིན་ང་དེ་ཚོ་ལ་རྒྱབ་སྐྱོར་ཆེན་པོ་བྱེད་མཁན། ར་འཕྲོད་ཡ་ཆེད་དུ་རང་ཡིན། འོ་དེ་རིང་དེ་ཚོ་གང་ག་ཐུགས་སྣང་གཞེན་སྐུལ་ཚུལ་དུ་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དགོངས་ཚུལ་མང་པོ་ཅིག་ཕེབས་སོང་། དེ་ཡིན་དུས་ད་ཕྱི་དྲིལ་བཀའ་བློན་དེ་ཕྱི་ལོགས་ལ་མང་ཕེབས་དགོས། ད་དགོངས་དག་ཞེ་ས་དེ་མཚམས་མཚམས་དེ་དགོངས་ད་ངས་ནི་དགོངས་སེལ་ཞུ་ཡ་ཡིན། གང་ཐུབ་ཐུབ་ངས་ཞུ་གི་ཡོད། དེ་ཡིན་ན་མཚམས་མཚམས་སོ་སོ་ལ་འགྲོ་བ་དང་ཡང་གཞན་པ་ལ་མ་ཁེལ་བ་དང་འདི་ཆགས་བསྡད་འདུག་དགོངས་སེལ་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་བསམ་བློ་ཞེ་པོ་ཞིག་བཏང་དགོས་ཀྱི་འདུག་ར། ཨ་ནི་ཕྱི་དྲིལ་བཀའ་བློན་ད་ཕྱི་ལོགས་ལ་མང་ཙམ་འགྲོ་དགོས་ཀྱི་འདུག་གསུངས་སོང་། ཨ་ནི་ཅིག་ད་ལྟ་བར་དུ་ཅིག་ག་ལབ་དགོས་རེད། ཅིག་འགྲོ་དགོས་ས་དེ་ཚོ་ལ་ཚང་མ་ལ་ཅིག་སླེབས་ཐུབ་པ་བྱུང་ཡོད། ཨ་ནི་དེ་ནང་བཞིན་མ་འོངས་ད་ལྟ་དེ་ད་ལྟ་འཆར་ལོ་འདིའི་ནང་ལ་ཡང་ང་ཚོ་བང་བསྒྲིགས་ཏེ་ཡོད་ཞེས་འདི་ཞུ་ཡ་ཡིན། དེ་ནས། རེད། ད་ད་ལྟ་ལོ་རྒྱུས་ཀྱི་ས་བཀྲ་འདི་ཚོའི་ཐོག་ལ་མ་འོངས་པ་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་འདི་ཚོ་ཉམས་ཞིབ་བྱེད་ཡ་དང་། དེ་ནང་བཞིན་འགྲོ་མགོན་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཨ་ནི་བརྩམས་བཞག་པའི་གི་འདི་ཚོ་སྒང་ལ་ཡང་ང་ཚོ་གིས་དཔྱད་ཞིབ་བྱས་པའི་ཐོག་ནས་ས་མཚམས་ཀྱི་བདག་པོ་ད་ཅིག་ས་མཚམས་དང་དེ་ཚོ་ཚང་མ་གི་ཐོག་ལ་གནས་ཚུལ་ཡག་པོ་ཡོད་དུས་འདི་སྒང་ལ་ང་ཚོ་རྗེས་མ་འགྲེམས་སྟོན་ཁང་གི་ངོས་ནས་འདི་སྒང་ལ་ང་ཚོ་ལྟ་གི་ཡིན་ཟེར་འདི་ཞུ་གི་ཡིན། དེ་ནས་རེད། ད་མདོ་དབུས་ཁམས་གསུམ་གྱི་ཟླ་རེའི་གསར་འགྱུར་འདི་སྒྲོག་སྦྱང་བྱེད་ཡས་འདི་ད་ང་ཚོ་བྱས་ནས་ལོ་གཅིག་འགྲོ་གི་ཡོད་རེད། ཨ་ནི་འདི་ཡིན་དུས་ད་ད་ལྟ་འདི་ལ་ཡ་ད་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ཨ་ནི་ལུང་ཚན་ད་ལྟ་ད་ང་ཚོ་གི་རྒྱ་ཆེ་ས་ནས་ཞུ་དུས་མདོ་དབུས་ཁམས་གསུམ་ལ་ནི་ད་ཞུ་གི་ཡོད་རེད། ཡིན་ན་འདི་ནང་ལོགས་ལ་ལུང་ཚན་སྡེ་ཚན་ད་ཁག་མང་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཨ་ནི་སྐད་མང་པོ་ཞེ་པོ་ཅིག་ཡོད་དུས་ད་ཕ་གི་ནང་ལ་ཚང་མ་སླེབས་ཐུབ་ཡས་འདི་ཏིས་ཅིག་ད་ང་ཚང་མ་ལ་སྐུ་ལས་ཅིག་རེད། ད་ཡིན་ན་ད་དེ་འདྲའི་མཚོན་ཡས་ཀྱི་ཆེད་དུ་ད་ང་ཚོ་དེ་འདྲ་ཅིག་གི་འགོ་བཙུགས་པ་དང་ད་ལྟ་ལག་བསྟར་བྱེད་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་མ་འོངས་པ་དེ་ཚོ་སྒང་ལ་ང་ཚོ་གི་ཅིག་ཁ་ལོ་རྒྱ་སྐྱེད་གཏང་དགོས་ཡས་འདི་100%ང་ཚོ་གནས་སྟངས་ཡོད་རེད་ཟེར་འདི་ཞུ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་རེད། ད་ལྟ་ས་མཚམས་དང་ད་ལྟ་བོད་ཀྱི་ས་བཀྲ་གི་ཐོག་ལ་སྔོན་མ་ང་ཚོ་དུས་ཐུང་འགྲེམས་སྟོན་གོ་སྒྲིག་ཞུས་པ་བྱས་པའི་འདི་ནང་བཞིན་ད་གང་ཅི་འདི་ནང་ལ་ཡང་ལོ་རྒྱུས་ལྡན་པའི་གི་ས་མཚམས་དང་ཆུ་མཚམས་དང་ཡུལ་ལུང་སོ་སོ་གི་དེ་ཚོ་སྒང་ལ་ཡང་ཅིག་གཟབ་གཟབ་བྱེད་དགོས་ཅིག་འདུག་གསུངས་གནང་སོང་། དེ་ང་ཚོ་བྱེད་ཀྱི་ཡིན། དམིགས་བསལ་གྱི་ལོ་རྒྱུས་ཡིན་དུས་དཔེ་རྙོག་པོ་ཞེ་པོ་ཅིག་ནི་ང་ཚོ་གི་ནམ་རྒྱུན་ནས་ད་ལྟ་འགྲེམས་སྟོན་ཁང་གི་འགན་འཛིན་རེད། ཨ་ནི་འགྲེམས་སྟོན་ཁང་ནང་ཕྱག་ལས་གནང་མཁན་ཁོ་རང་ཚོ་ཉམས་ཞིབ་གནང་བསྡད་མཁན་དེ་ཚོ་ང་ཚོ་གོ་བསྡུར་བྱས་པའི་སྐབས་ལ་ག་དུས་ཡིན་ན་ལོ་རྒྱུས་སྒང་ལ་ཨ་ནི་ལོ་རྒྱུས་ཀྱི་ཅིག་འབྲེལ་བ་ཡོད་པའི་གི་གནད་དོན་ཅིག་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་མཁས་དབང་གཅིག་དེ་འདྲས་མ་ཞུས་པ་བྱས་མཁས་དབང་གཉིས་གསུམ་གྱིས་ད་སོ་སོའི་བསམ་ཚུལ་དང་དགོངས་ཚུལ་འདྲ་མི་འདྲ་ཡོད་པ་དེ་ཚོ་སྤུངས་ཐུབ་པའི་ཐོག་ནས་ཨ་ནི་དེ་འདྲས་ཞིག་ང་ཚོས་ཉམས་ཞིབ་གནང་ཐུབ་ན་དེ་ག་རེ་ང་ཚོ་ཡག་པོ་འདུག་ཟེར་ལབ་ནས་ང་ཚོ་ནམ་རྒྱུན་ནས་དེ་འདྲའི་གྲོས་བསྡུར་སྐབས་ལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་གཞན་པ་འདི་ད་ད་ལྟ་ལན་མི་དགོས་འདི་གསུངས་སོང་། ད་ག་རེ་དོན་གཅོད་ཁག་འདི་ཕྱི་རྒྱལ་ཁག་ལ་ཡང་བླ་ཆེན་རྣམ་པ་ཕེབས་པའི་སྐབས་ལ་ཡང་ཨ་ནི་དེ་འདྲ་བཅར་དགོས་ཡ་གི་འདི་ང་ཚོ་ལམ་སྟོན་ནང་ལ་གསལ་པོ་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དོན་གཅོད་ཁྱབ་ཁོངས་ལ་ཁ་སང་ངས་ཞུས་པ་ནང་བཞིན་ད་དཔེར་ན་ཆ་བཞག་ན་སུད་སི་དོན་གཅོད་ལྟ་བུ་ཅིག་ཡིན་པ་ཡིན་ན། སུད་སི་དོན་གཅོད་ཀྱི་ཁྱབ་ཁོངས་ལ་རྒྱལ་ཁབ་ཕལ་ཆེར་21ཡིན་ན་24ཡིན་ན་ཅིག་ཡོད་རེད། ད་གལ་སྲིད་བླ་ཆེན་ཁག་འདི་ནང་ལོགས་ལ་རྒྱལ་ཁབ་བཞི་ལྔ་དྲུག་ཅིག་ལ་ཕེབས་ཀྱི་ཡོད་ན། ཐེངས་དང་པོ་འདི་ལ་བཅར་ཡག་གི་ང་ཚོ་གི་ད་ལྟ་ལམ་སྟོན་ནང་ལ་ཡོད་རེད། ཡང་འདི་མིན་པ་གི་ད་རྒྱལ་ཁབ་འདི་ནང་ལོགས་ལ་24ནང་ལ་བརྒྱད་དགུ་ཆ་ཚང་ཅིག་ལ་ཕེབས་ཀྱི་ཡོད་ན་ཡང་འདི་ལ་ཚང་མ་ ཅིག་མཉམ་དུ་བཅར་བསྡད་པ་ཡིན་ན་ཡང་ཅིག་ང་ཚོ་ཕ་གི་དོན་གཅོད་ལས་ཁུངས་ནང་ལ་དོན་གཅོད་དང་ལས་བྱེད་ཚང་མ་ཉུང་ཉུང་ཡིན་དུས་ལས་ཀ་ལ་ད་ཏོག་ཙམ་ཅིག་འཐུས་ཤོར་འགྲོ་ཡས་ཀྱི་ཅིག་གནས་སྟངས་ཆགས་མ་སྲིད་པ་མི་འདུག་ཟེར། དེ་ཡིན་དུས་ང་ཚོ་ལམ་སྟོན་ནང་ལ་འཁོད་ཡས་དེ་བཅར་དགོས་ཡས་དེ་ང་ཚོ་འཁོད་བསྡད་ཡོད་ཟེར་དེ་ཞུ་ཡ། དེ་ནས་ལོ་རྒྱུས་མཐུན་དང་མ་མཐུན་ལོ་དེ་བྱས། ཨ་ནི། ད་ད་རེད། བཀའ་འདྲི་གཅིག་འདི་ཕེབས་སོང་། ད་ལྟ་གསར་འགྱུར་སྡེ་ཚན་གྱི་ནང་ལ་སྔོན་མ་སྐད་རིགས་འདྲ་མིན་གྱི་ཐོག་ལ་ཨ་ནི་གསར་འགྱུར་སྒྲོག་སྦྱང་ཅིག་གསར་འགྱུར་ག་རེ་ང་ཚོ་སྙན་སྒྲོན་ཞུ་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་ལྟ་ག་ཚོད་ཡོད་རེད་གསུངས་གནང་སོང་། ད་ལྟ་བརྒྱད་འདུག་ཨིན་ཇི། ཧིན་དི། རྒྱ་ཡིག། ཇར་མན། ཇ་པ་ནིས། ཀོ་རི་ཡན། ད་དེ་ནས་ཧྥ་རེན་ཆི། ད་བོད་ཡིག་འདི་ནང་ལ་བརྩིས་བཞག་ཤག་དངོས་གནས་བྱས་ན་ད་འདི་སྐད་གཞན་པ་རེད་བ། འདི་ལབ་དུས་བདུན་ཆགས་བསྡད་ཤག་ཨ་ནི་གཞན་པ་སྔོན་མ་ཡོད་པ་ད་ལྟ་འདི་ལྷག་བསྡད་པ་འདི་ཅེག་འདི་ཆགས་བསྡད་ཀྱི་ཡོད་རེད། འདི་ལ་ང་ཚོ་མི་ཐབས་ཤེས་བཏང་བསྡད་ཡོད་གསུངས་ཤག་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས། ད་འདི་ལ་སྤྱི་བཏང་ད་ལྟ་འདི་ལ་ལན་དང་འདི་གས་མི་དགོས་གསུངས་སོང་། ད་ཡིན་ན་དྲི་བ་འདི་ད་ལྟ་བོད་དོན་ཞུ་གཏུག་གི་རྒྱ་གར་གྱི་བྱང་ཕྱོགས་ཀྱི་འབྲེལ་མཐུད་པ་ཁོང་གིས་མིང་འབོད་གནང་པའི་ཐོག་ནས་ཨ་ནི་ཁོ་རང་གི་ཕྱག་ལས་ད་ཅིག་ཟུར་དུ་ཅིག་དེ་འདྲའི་བགྲོ་གླེང་འདྲ་གནང་གི་ཡོད་ན་ཅིག་དེ་འདྲ་ཅིག་གནང་བསྡད་ཡོད་ས་རེད། འདི་སྒང་ལ་ཨ་ནི་ཕྱི་དྲིལ་བཀའ་བློན་དང་དྲུང་ཆེ་གིས་ཧ་གོ་གི་ཡོད་ན་འདི་གསུངས་སོང་། ད་ལྟ་བར་དུ་ངས་ནི་ཧ་གོ་མ་སོང་། ང་ཚོ་ད་ལྟ་རྒྱ་གར་ནང་ལ་བོད་དོན་ཞུ་གཏུག་གི་འབྲེལ་མཐུད་པ་གཉིས་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་། ཨ་ནི་ཁོ་རང་གིས་ད་ང་ཚོ་བོད་དོན་ཞུ་གཏུག་གི་ཚོགས་མི་འདི་ངས་ཁ་སང་ཞུས་པ་ནང་བཞིན་རེད། ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་འཛུལ་ཞུགས་གནང་གི་ཡོད་རེད། ད་ཡིན་ན་ང་ཚོ་གི་དེ་ལ་ག་ལ་ཁོ་རང་ཚོ་སེམས་ཤུགས་ཅིག་གི་ཐོག་ནས་ང་ཚོ་གི་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ཚོགས་འདུ་དང་ཟབ་སྦྱོང་དང་དེ་ཚོ་གོ་སྒྲིག་བྱེད་པའི་སྐབས་ལ་ཁོ་ཚོ་ལ་ང་ཚོ་གི་སྡིངས་ཆ་ཕུལ་ཡ་དང་ནུས་སྟོབས་གོང་འཕེལ་དེ་འདྲ་བཏང་ཅིག་བཏང་ཡ་གི་ཆེད་དུ་ང་ཚོ་གི་སྡིངས་ཆ་ཕུལ་བ་ཅིག་མི་ཅིག་དེ་འདྲས་དང་ཡང་གལ་སྲིད་ཞུ་གཏུག་བྱེད་ཡ་གི་ཨ་ནི་ཡང་ལས་འགུལ་དེ་འདྲ་ཡོད་པ་ཡིན་ན་ཁོ་ཚོ་དེ་ནང་མཉམ་ཞུགས་བྱེད་ཡ། ད་ད་ལྟ་དམིགས་བསལ་གྱི་འབྲེལ་མཐུད་པ་ལས་འགན་འདི་ཨ་ནི་རྒྱ་གར་ནང་ལ་ཡ་ད་ག་ལབ་དགོས་རེད། ང་ཚོ་བོད་མི་དང་བླངས་ཞུ་གཏུག་གི་ཚོགས་མི་ཡོད་པ་དེ་ཚོ་ལ་ཡ་མཉམ་རུབ་བྱས་པའི་ཐོག་ནས་ཨ་ནི་ཡང་ལས་འགུལ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་དེ་ཚོ་གི་ད་ཅིག་འགན་གཙོ་བོ་ཅིག་རེད། ད་ཡིན་པ་ཡིན་ན་ཁོ་ཚོ་གི་དེ་ལ་དང་བླངས་ཡིན་དུས་སྒང་ལ་ང་ཚོ་གི་གླ་ཆ་གི་ཕུལ་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་གི་འབྲེལ་བ་འདི་ད་ང་ཚོ་གི་སྡིངས་ཆ་བསྐྲུན་པའི་སྐབས་ལ་ཁོ་ཚོ་ལ་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ལས་འགུལ་གྱི་ཆ་ཤས་དང་དེ་ཚོའི་ནང་ལ་ཡང་འཛུལ་ཞུགས་བྱེད་པའི་སྐབས་ལ་ང་ཚོ་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གཞན་པ་འདི་གི་སྒང་ལ་ཡང་ཁོ་ཚོ་ག་རེ་གནང་གི་ཡོད་མེད་ལབ་ཡ་དེ་ད་ང་ཚོ་ལ་ཡང་དེ་འདྲས་ཀྱི་ཁོ་ཚོ་ལ་ཞུ་ཡས་དང་ཨ་ནི་ཡང་དེ་འདྲས་ཀྱི་དབང་ཚད་དེ་ང་ཚོ་ཅིག་ཡོད་པ་ལ་ངས་ངོས་འཛིན་ད་ལྟ་ཞུ་ཐུབ་ཀྱི་མི་འདུག་ར་བ། ད་ཡིན་པ་ཡིན་ན་འདི་ཧ་གོ་གི་ཡོད་པས་གསུངས་སོང་། འདི་ཧ་གོ་གི་མེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ལགས་སོ། ད་འདི་ཚང་མ་ད་ནི་བཀུར་འོས་སྤྱི་འཐུས་མཆོག་གིས་ལན་ད་མི་དགོས་འདི་གསུངས་གནང་སོང་། ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་ཞུ་ཕྱོགས་འབྲེལ་བའི་སྒང་ནས་བསམ་ཚུལ་ཞུ་ཆོག་ཅེས། རྩ་བའི་ད་ང་རང་ཚོ་བོད་མིའི་རང་དབང་སྒེར་ལངས་ཉིན་མོ་ཟེར་ན་གང་ལྟར་གསུམ་བཅུའི་དུས་དྲན་ཞེས་བྱས་ནས་རྒྱ་གར་གཙོས་བྱས་རྗེས་ཕྱི་རྒྱལ་ཁག་ནང་ད་ང་རང་ཚོ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དང་ཞུ་བཞིན་པ་རེད། ད་ད་ལྟ་སྐད་ཆ་གོ་ཡ་ཞིག་ལ་ཉེ་སྔོན་ཨ་ནི་ཐའེ་ཝན་ནང་ལོགས་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་ཁ་ཐུག་ལ་ཨ་ནི་ང་རང་ཚོ་ཡང་ཅིག་ཕ་གི་ལ་ད་ནང་ཁུལ་ནས་ཅིག་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཤོག་ཁག་འདྲ་བོ་གཉིས་ཆགས་ནས་འདུག་སེ་སྲུང་བརྩི་ཞུ་དགོས་པའི་གནས་སྟངས་ཆགས་པ་དང་། ཨ་ནི་དེ་དང་འབྲེལ་ནས་དེ་སང་ཉིན་ད་ག་རང་ལ་རྒྱ་ནག་ལ་ཁ་ཕྱོགས་བསྡད་མཁན་འབྲེལ་བ་ཡོད་མཁན་གསར་ཁང་གཅིག་ངོས་ནས་ཡང་ད་བོད་པ་ཟེར་ཡ་དེ་རྩ་བ་ཉིད་ནས་ནང་ཁུལ་འཆམ་པོ་ཡོད་མ་རེད། དེ་སོང་ཙང་ནི་ཁོ་ཚོ་འཆམ་པོ་མེད་ནི་རྒྱལ་བ་རིན་པོ་ཆེ་ནས་ད་ག་རེ་ཞུ་དགོས་རེད། ཐའེ་ཝན་ལ་འདུག་སེ་ཕེབས་ཐུབ་ཀྱི་ཡོད་མ་རེད་ཟེར་འདུག་སེ་གསར་ཁང་གསར་འགྱུར་ནང་འདུག་སེ་འདོན་ཡ་འདྲ་བྱས་ཤག་དེའི་སྐོར་དེ་ཨ་ནི་དཔལ་ལྡན་ཕྱི་དྲིལ་ལས་ཁུངས་ལ་ཨ་ནི་དོན་གཅོད་ནས་ཚུར་ཨ་ནི་གིས་དེའི་སྐོར་ལ་སྙན་སེང་ཞུས་ཡོད་རེད་ཞུས་ཡོད་མ་རེད། ཞུས་ཡོད་པ་ཡིན་ན་ཨ་ནི་དེ་ལ་ཕར་ལམ་སྟོན་འདྲ་བོ་ག་རེ་ག་རེ་གནང་ཡོད་རེད། གལ་སྲིད་ འདི་ད་ལྟ་གནད་དོན་འདི་ད་ལྟ་ག་ས་དྲིལ་བསྒྲགས་ལས་ཁུངས་མཁྱེན་པ་མེད་པ་ན་ཨ་ནི་མ་འོངས་པ་ལ་དེ་ཚོ་སྒང་ལ་ཡང་ཅིག་མ་ཡོང་བ་ལ་ང་ཚོ་ཚོ་ད་གསུམ་བཅུའི་དུས་དྲན་ལབ་ན་ང་རང་ཚོའི་དངོས་གནས་ཀྱི་ཅིག་བོད་པ་ཚང་མ་གི་ད་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་དུས་དྲན་སྲུང་བརྩི་བྱེད་ཉི་མ་ཆགས་བསྡད་ཡོད་རེད། ང་རང་ཚོ་ཆིག་སྒྲིལ་གྱི་ནི་ཚང་མ་མཉམ་དུ་འགྲོ་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཙམ་པ་ལ་ནི་མ་འོངས་པ་ལ་དེ་ལམ་སྟོན་འགྲོ་ག་རེ་བྱེད་དགོས་ན་དེ་ངེས་པར་དུ་བྱེད་དགོས་འདུག་ཅེས་དེ་གཅིག་ཞུ་ཡ་ཡིན། དེ་ནི་ད་ད་ལྟ་ང་རང་ཚོ་ཕྱི་དྲིལ་བཀའ་བློན་ཡིན་ན་ད་ཕྱི་རྒྱལ་གྱི་ཁག་ལ་དུ་སི་ཕེབས་དགོས་རེད། གཙོ་བོ་དེ་ང་རང་ཚོ་འཛིན་སྐྱོང་གི་ད་ཆབ་སྲིད་ཀྱི་དབུ་ཁྲིད་འདི་ཨ་ནི་སྲིད་སྐྱོང་མཆོག་དེ་ཙམ་པ་ལ་ད་ང་རང་ཚོ་ད་གིན་གང་དུ་བ་ལ་ཡང་ཅིག་སྲིད་སྐྱོང་ཅིག་ད་ཕྱི་རྒྱལ་ལ་ཅིག་ཕེབས་དགོས་མེད་ཨ་འདྲ་བོ་ག་མེད་སོང་ཁུ་དེ་འདྲ་བྱུང་སོང་། དེ་ཙམ་པ་ལ་ང་རང་འདྲ་བོ་བྱས་ན་ངེས་པར་དུ་གང་མང་མང་ཕེབས་དགོས་འདུག་ཅེས་དེ་ཞུ་ཡ་ཡིན། ག་རེ་བྱས་ལབ་ན་ང་རང་ཚོ་རྩ་བའི་ད་ཅིག་སྐྱབས་བཅོལ་གྱི་སྒྲིག་འཛུགས་ཅིག་ཆགས་ཡོད་ད་ཡིན་པ་ཡིན་ན་ང་རང་ཚོ་ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ལབ་ན་དེ་སྲིད་སྐྱོང་ཆགས་དུས་ཙམ་པ་ལ་ད་ང་རང་ཚོ་ཆབ་སྲིད་སྒང་ནས་རྒྱབ་སྐྱོར་དགོས་དགོས་རེད། དཔལ་འབྱོར་སྒང་ནས་རྒྱབ་སྐྱོར་དགོས་དགོས་རེད། དེ་ཙམ་པ་ལ་དེ་ཚོ་དགོས་ཡ་ལ་མི་དང་མི་དངོས་སུ་ཐུག་བྱས་ཕ་གི་ལ་བཀའ་མོལ་ཞུས་ནས་ཨ་ནི་དུས་སུ་རྒྱབ་སྐྱོར་འཚོལ་དགོས་མ་གཏོགས་རྡ་རམ་ས་ལ་དུས་སུ་བཞུགས་བསྡད་ན་ཨ་ནི་ཕར་ཕྱོགས་མི་ཚོས་ང་ཁྱོད་རྒྱབ་སྐྱོར་བྱེད་ཀྱི་ཡིན། ཁྱོད་སྲིད་སྐྱོང་རེད་ཤག་ང་ཚོ་ཐུག་གི་ཡོང་གི་ཡིན་ད་ཟེར་དེ་འདྲ་ཡོང་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་ཙམ་པ་ལ་ང་རང་ཚོ་བཀའ་མོལ་གསུང་དུས་ཙམ་པ་ལ་སོ་སོ་གི་ས་མཚམས་དེ་ཧ་གོ་བ་བྱས་ནས་མི་ཚང་མ་ལ་ཅིག་བཀོད་འདོམས་འདྲ་བོ་ཅིག་བྱེད་ཅིག་ཁྱོད་འགྲོ་དགོས་དགོས་རེད་ད་ཁྱོད་འགྲོ་དགོས་མ་རེད་དེ་འདྲ་སོང་ན་རྩ་བ་ཉིད་ནས་ཏག་ཏག་བསྡད་མི་འདུག་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ང་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། དང་པོ་དེ་ཆགས་བསྡད་ཀྱི་འདུག་བོད་ཀྱི་འགྲེམས་སྟོན་དང་འབྲེལ་བའི་ཐོག་ནས་ཉེ་ཆར་ཁོ་རང་ཚོའི་གི་དུས་ཚོད་ཐུང་ཐུང་རིང་གི་ང་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས། Cartography གི་Mapping of Tibet བྱས་བྱས་དེ་འདྲས་ཀྱི་ལས་འགུལ་ཞིག་སྤེལ་གནང་ཤག་དེ་ལ་བསྔགས་བརྗོད་ཞུ་གི་ཡོད། སྤྱིར་བཏང་ནས་ཕ་གིར་བཅར་ཡ་གོ་སྐབས་བྱུང་སོང་། འགྲེམས་སྟོན་ནང་ལོགས་ཁོ་རང་ཚོ་དུས་ཚོད་ཐུང་ཐུང་ཞུས་ནས་དགའ་རོགས་རིང་པོ་ཕར་བཞག་གནང་སོང་། དཀའ་ལས་ཞེ་པོ་བརྒྱབ་པ་ཆགས་བསྡད་ཀྱི་འདུག་ད་རིང་ངས་འདི་བརྗོད་གཞི་བླངས་དགོས་རྒྱུ་རྐྱེན་གཙོ་བོ་འདི་འདི་ཆགས་བསྡད་ཀྱི་འདུག་ད་འགྲེམས་སྟོན་ཁང་ནང་ལོགས་དུས་ཚོད་ཐུང་ཐུང་མ་གཏོགས་བཞག་གནང་ཡ་ཡོད་མ་རེད། དེ་ཡིན་པ་ཡིན་ནའི་གལ་ཏེ་འགྲེམས་སྟོན་དེབ་འདི་འདྲ་བ་འདི་བོད་པའི་སློབ་གྲྭ་ཁག་ལ་དེ་འདྲའི་ག་རེ་ཞུ་དགོས་རེད། འགྲིམ་འགྲུལ་གྱི་རྣམ་པ་ཐོག་ནས་འགྲིམ་འགྲུལ་གྱི་འགྲེམས་སྟོན་རྣམ་པ་ཐོག་ནས་གལ་ཏེ་བསྣམས་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་ཅིག་འཆར་སྣང་ཅིག་སླེབས་ཅིག་དང་ལྷག་པར་དུ་བཙན་བྱོལ་ནང་ལ་སྐྱེས་བསྡད་མཁན་དང་བོད་མཐོང་མྱོང་མེད་པ། ད་བོད་ནས་སྐྱེས་པ་ཡིན་ད་ག་རེ་ཞུ་དགོས་རེད། བོད་ནས་སྐྱེས་བྱས་ད་སློབ་གྲྭ་ནང་ཡོད་མཁན་ད་ལྟའི་ཆ་ལ་དཀོན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ལ་ཡང་ཏན་ཏན་ཐུགས་ཕན་གསོས་ཡས་ཅིག་དང་ལྷག་པར་དུ་ཨ་ནི་བོད་ཀྱི་འཆར་སྣང་ཞིག་སྐྱེ་དུས་ཅིག་ངའི་རྒྱལ་ཁབ་འདི་ཡིན་ཞེས་བྱས་སྒེར་སེམས་སྐྱེ་ཡས་ལ་ཐུགས་ཕན་གསོས་ས་རེད་ཅེས་འདི་བསམ་འཆར་བྱས་ཕུལ་ཆོག་པ་ཅིག་གཉིས་པ་ཞུ་ཡས་འདི་ཆགས་ཀྱི་འདུག་ད་ལྟ་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་ཞིག་བྱས་དཔལ་ཚོགས་གཙོ་མཆོག་Blue Book ཅིག་ཡོད་པ་རེད། ད་སྤྱིར་བཏང་ནས་Blue Book དང་འབྲེལ་བའི་ཐོག་ནས་ས་གནས་མང་པོའི་གི་ལྷག་པར་དུ་དོན་གཅོད་ཁང་ཁ་ཤས་ངོས་ནས་འདིའི་ཐོག་ལ་དམིགས་བསལ་ཐུགས་ཁུར་བཞེས་གནང་གི་ཡོད་པ་འདྲ། ཁ་ཤས་ངོས་ནས་ཏོག་ཙམ་ལྷག་བསྡད་པ་འདྲ། ལྷག་པར་དུ་ང་རང་ཚོ་ཡུ་རོབ་ནང་ལོགས་ཅིག་གཟིགས་པ་ཡིན་ན། དོན་གཅོད་ཁང་རེ་རེ་འོག་ལ་ས་གནས་མང་པོ་ཞེ་པོ་ཆགས་ཀྱི་ཡོད་དུས་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཡང་ཅིག་ལྷག་བསྡད་པའི་གི་ཚོར་བ་བྱུང་གི་འདུག་ས་གནས་ཁག་ནས་བསམ་ཚུལ་ཡོང་གི་འདུག་ཨ་ནི་ད་འདི་དང་འབྲེལ་བའི་ཐོག་ནས་ང་ཚོའི་གི་ཐབས་ལམ་འདྲ་བོ་ཅིག་ཡང་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་ལྟའི་ཆ་ལ་ང་རང་ཚོའི་གི་Blue Book འདྲ་བོ་ཆ་བཞག་ན་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་འདི་ག་ཞུ་བར་སྔོན་མའི་གི་ལམ་སྲོལ་འདྲ་བོ་བྱས་བྱས་དངོས་སུ་ཁོ་རང་ཚོས་པར་དེ་ནས་ཕར་བཏང་། དོན་གཅོད་ལ་འབྱོར། དེ་ནས་དེབ་ཅིག་བསྐུར། དེ་ནས་ཕར་བཏང་བྱས་བྱས་དེ་འདྲའི་ནང་ཞུགས་པ་ཡིན་ན་ཡང་ཏོག་ཙམ་དཀའ་ངལ་ཅིག་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ང་རང་ཚོ་རྒྱབ་སྐྱོར་གནང་མཁན་རྒྱབ་སྐྱོར་གནང་འདོད་ཡོད་པ་ཡིན་ན་ཡང་ལས་ཀ་ཐོལ་བ་འདྲ་བོ་ཅིག་ལྷག་པར་དུ་ཕྱི་རྒྱལ་ནང་ལོགས་ལ་འཚར་བསྡད་མཁན་གྱི་ད་དབྱིན་ཇི་ཞུ་ནས་མི་འདུག་དབྱིན་ཇི་ལབ་ནས་འགྲིག་གི་ཡོད་ཀྱི། ཁོ་རང་ཚོ་ལ་དབྱིན་ཇི་དེ་ཚོ་འདྲ་བོ་ཆ་བཞག་ན་ཁོ་རང་ཚོ་ལ་ཡང་ལས་དོན་ལྕགས་སྲིན་པོ་ཆགས་བསྡད་ཤག་བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ཏོག་ཙམ་དེང་དུས་དང་འཚམ་པའི་གི་དྲ་རྒྱ་བརྒྱུད་ནས་ཁོ་རང་ཚོས་རེ་ཇི་སི་ཊར་གནང་བྱས་དེ་འདི་ཕར་ཁོ་རང་ཚོ་ལག་དེབ་ཁ་ཐུག་བསྐུར་གནང་ཡ་དང་དེ་འདྲའི་གི་སྟབས་བདེ་གི་རྣམ་པ་འདྲ་བོ་ཞིག་དགོངས་པ་བཞེས་གནང་པ་ཡིན་ན་ཡང་ང་རང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་དང་འབྲེལ་བའི་ཐོག་ནས་འདི་ཡང་རྒྱ་སྐྱེད་བྱུང་ངེས་ཅིག་དང་ཡང་དཔལ་འབྱོར་གྱི་རོགས་རམ་བཅས་ཆགས་བསྡད་ཀྱི་ལ། ལྷག་པར་དུ་ང་ཚོ་བོད་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་གནང་ཡ་ཐོག་ལ་ཁྱད་པར་ཞིག་འགྲོ་གི་འདུག་ཨ་ནི་འདི་གནང་པའི་སྐབས་སུ་ང་རང་ཚོའི་གི་གདུང་སེམས་མཉམ་སྐྱེད་ཀྱི་ལག་དེབ་འདི་དང་འབྲེལ་བའི་ཐོག་ནས་ཁྱབ་བསྒྲགས་གནང་པའི་སྐབས་སུ་བོད་དོན་ལ་རྒྱབ་སྐྱོར་གནང་མཁན་རིམ་པ་མང་པོ་ཞིག་ཡོད་རེད། འདི་ནང་ལོགས་ལ་བོད་རང་བཙན་ལ་རྒྱབ་སྐྱོར་གནང་མཁན་ཡོད་རེད། རང་ཐག་རང་གཅོད་རྒྱབ་མཁན་གནང་མཁན་ཡོད་རེད། འདི་ནང་བཞིན་དབུ་མའི་ལམ་ཐོག་ནས་ཁྱེད་རང་ཚོ་ལམ་ཁ་འགྲོ་བ་ཡིན་ན་འདི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཞེས་ལབ་མཁན་ཡོད་རེད། གང་ལྟར་དེ་ཚོ་ལ་དབྱེ་འབྱེད་མེད་པའི་ཐོག་ནས་གང་ལྟར་སུ་ལ་ཡིན་པ་ཡིན་ན་ང་རང་ཚོ་བོད་ལ་རྒྱབ་སྐྱོར་གནང་མཁན་གཞིས་བཞུགས་བོད་མི་ཚོ་ལ་རྒྱབ་སྐྱོར་གནང་མཁན་སུ་ཡིན་པ་ཡིན་ན་དེ་ལ་ཡང་ང་ཚོ་མཉམ་ཞུགས་གནང་ཆོག་གི་ཡོད། མཉམ་ཞུགས་གནང་སྟངས་དེ་དེང་དུས་དང་འཚམ་པའི་ཐོག་ནས་ཨ་ནི་ཁོ་རང་ཚོའི་གི་འགྲོ་ལུགས་བདེ་བོ་ཞིག་ཐོག་ནས་ང་རང་ཚོས་དེ་འདྲའི་ལམ་ཁ་ཅིག་བཟོས་ཡོད་ཞེས་བྱས་འདིའི་ཐོག་ལ་ཏན་ཏན་ཕྱི་དྲིལ་ལས་ཁུངས་ངོས་ནས་དགོངས་པ་བཞེས་དགོས་པ་ཅིག་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ད་ལྟ་ ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་བོད་མི་རང་དབང་སྒེར་ལངས་ཐའེ་ཝན་ལ་བོད་མི་རང་དབང་སྒེར་ལངས་ཉིན་མོ་30་དུས་དྲན་སྲུང་བརྩི་གནང་ཕྱོགས་ཀྱི་ཐོག་ལ་ཅིག་གསུངས་གནང་སོང་། ད་དྲང་པོ་ཞུས་པ་ཡིན་ན་ང་འདི་ཐེངས་དང་པོ་འདྲ་ཅིག་གོ་བསྡད་ཤག་ད་ཡིན་ན་དེ་ལ་ཡ་ལན་ཅིག་དེ་ལ་ཡ་འབྱོར་སོང་། ད་འདི་ཕལ་ཆེར་འདི་ངས་ཞུས་བཞག་པ་ཡིན་ན། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དོན་གཅོད་ངོས་ནས་སྙན་སེང་ཞུས་ཡོད་དམ་མེད། ཨ་ནི་མ་འོངས་པ་ཨ་ནི་ད་ལྟ་གལ་སྲིད་མེད་པ་ཡིན་ན་ཨ་ནི་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ཅིག་མཉམ་དུ་འགྲོ་དགོས་ཡ་དང་དེ་ཚོ་གལ་ཆེན་པོ་རེད་ཟེར་གསུངས་གནང་སོང་། ད་དོན་གཅོད་ཀྱི་ངོས་ནས་ང་ལ་ད་ལྟ་དེ་འདྲའི་སྙན་སེང་དེ་འདྲའི་གལ་བྱུང་མ་སོང་། ཡིན་ནའི་ད་ལྟ་དེ་ལ་ང་ལན་འབྱོར་བ་དེ་ལ་འདི་གསུངས་གནང་ཤག་ཐའེ་ཝན་ལ་ཨ་ནི་མི་སྒེར་པ་ཁ་ཤས་ཅིག་གིས་ཨ་ནི་གསུམ་བཅུ་དུས་དྲན་གྱི་ལས་འགུལ་སྲུང་བརྩི་བྱེད་ཡས་ཀྱི་ལས་གཞི་ཅིག་བང་བསྒྲིགས་ཤག་འདི་དེ་ནམ་རྒྱུན་ད་ལྟ་དོན་གཅོད་ལས་ཁུངས་དང་བོད་རིགས་ཚོགས་པ་གི་མཉམ་མཐུན་གྱི་ཐོག་ནས་གོ་སྒྲིག་བྱས་པ་འདི་དེ་ཡོད་པ་བྱས། ཨ་ནི་ཟུར་དུ་ཡང་དེ་འདྲའི་མི་སྒེར་པ་ཁ་ཤས་ཀྱིས་གོ་སྒྲིག་བྱས་ཤག་ཨ་ནི་འདི་སྐབས་ལ་ད་ངས་ཧ་གོ་མ་སོང་། ད་ཡིན་ན་དེ་ཕྱི་དྲིལ་གྱི་ངོས་ནས་དོན་གཅོད་ལ་ཨ་ནི་འདི་ཞུས་ཡོད། ད་ང་ཚོ་ཕ་གི་ཐའེ་ཝན་ནང་ལ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་གཅིག་མ་ཞིག་ཡོད་མ་རེད། འདི་ཡིན་དུས་ད་ལྟ་ཟུར་དུ་གོ་སྒྲིག་གནང་བསྡད་མཁན་དེ་ཚོ་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཆགས་ཀྱི་མེད་པ་སོང་ཙང་འདི་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ལས་གཞི་གཅིག་ལ་ཡང་ངོས་འཛིན་ཞུ་ཐུབ་ཀྱི་མ་རེད། འདི་སོ་སོ་སྒེར་གྱི་ལས་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་དེ་གསུངས་ཤག་ད་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པའི་སྐབས་ལ་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་ཡིན་པ་ངས་ག་རེ་གོ་མ་སོང་། དེ་ཡིན་ན་ད་ལྟ་ལན་ནང་དེ་འདྲས་ཅིག་ཆགས་བསྡད་ཤག་དེ་ཡིན་ན་ངས་འདི་སྒང་ལ་ང་ཐེངས་དང་པོ་གོ་བསྡད་ཡོད། ཨ་ནི་ད་གལ་སྲིད་འདི་རིགས་འདི་ག་རེ་ཡིན་པ་ཡིན་ན་ང་ཚོ་རེད་གཅིག་སྒྲིལ་གྱི་ཐོག་ནས་ཚང་མ་ལམ་ཁ་གཅིག་མདུན་ཕྱོགས་ཀྱི་ཐོག་ནས་ཕེབས་ཐུབ་ཡ་དེ་ཚོ་གལ་ཆེན་པོ་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་རེད་ད་དེ་ཚོ་དགོངས་འཆར། ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ཕྱི་རྒྱལ་ལ་ཕེབས་དགོས་ཀྱི་ཡོད་རེད་གསུངས་སོང་། ད་དེ་ཆབ་སྲིད་ཀྱི་དབུ་ཁྲིད་གཙོ་བོ་དེ་ཡིན་དུས་སྒང་ལ་འདི་ཧོན་ཏན་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་རེད་ད་ལྟ་བོད་ཀྱི་ས་བཀྲ་གི་ཐོག་ལ་སྔོན་མ་ང་ཚོ་དུས་ཐུང་འགྲེམས་སྟོན་ཅིག་གོ་སྒྲིག་ཞུས་པ་འདི་དེ་འདྲའི་འདྲ་བོ་ད་སློབ་གྲྭ་ཁག་ནང་ལ་ཨ་ནི་འགྲིམ་འགྲུལ་གྱི་རྣམ་པ་ཐོག་ནས་སློབ་ཕྲུག་ཁག་ལ་གལ་སྲིད་སྟོན་ཐུབ་པ་ཡིན་ན་ཡག་པོ་འདུག་གསུངས་གནང་སོང་། ད་ང་ཚོ་སྤྱིར་བཏང་ད་ལྟ་འགྲེམས་སྟོན་ཁང་ནང་ལ་དུས་ཐུང་གི་འགྲེམས་སྟོན་དེ་ཚོ་གོ་སྒྲིག་ཞུས་པའི་སྐབས་ལ་ཨ་ནི་སློབ་གྲྭ་ད་ལྟ་ཕལ་ཆེར་ང་ཚོ་གི་རྡ་ས་ཁུལ་གྱི་TCV སློབ་གྲྭ་ཕྲུ་གུ་མང་པོ་ཞེ་པོ་ཅིག་དེ་ལ་ཡང་ཕེབས་ནས་ཨ་ནི་ཁོང་ཚོ་གི་གཟིགས་ག་ཕེབས་ཀྱི་འདུག་ར་བ། ཨ་ནི་གཟིགས་ག་ཕེབས་ཀྱི་འདུག་དེ་ནང་བཞིན་ང་ཚོ་ད་ལྟ་དུས་ཐུང་འགྲེམས་སྟོན་འདི་གཅིག་པུ་གཅིག་མ་རེད། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ད་ལྟ་ལས་གཞི་གཅིག་འདི་ད་ཟླ་ཉིན་འདྲ་བོ་བྱས་ན་རྒྱ་གར་མཐོ་སློབ་ཁག་ནང་ལ་ཨ་ནི་ང་ཚོ་གི་འདི་ལབ་ཀྱི་རེད། ད་འདི་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་Travelling Exhibition། དེ་འདྲས་ཅིག་ད་འདི་གི་ནང་ལ་ཨ་ནི་བོད་ཀྱི་ལོ་རྒྱུས་ད་འདི་རེད། ང་ཚོ་གི་འགྲོ་ས་དེ་ཚོ་ལ་གཞིགས་པའི་ཐོག་ནས་ཨ་ནི་བརྗོད་གཞི་དེ་མ་འདྲ་མ་འདྲ་ཅིག་ང་ཚོ་འཁྱེར་འགྲོ་གི་ཡོད་རེད། རྒྱ་གར་མཐོ་སློབ་ཁག་དང་དེ་ཚོ་ལ་ང་ཚོ་འགྲེམས་སྟོན་ཁང་གི་ཨ་ནི་ལས་བྱེད་ཕེབས་པའི་སྐབས་ལ་རྒྱ་གར་དང་ཨ་ནི་བོད་ཀྱི་བར་ལ་སྔོན་མ་ནས་ང་ཚོ་ག་རེ་གནའ་སྔོན་མ་ནས་ང་ཚོ་གི་འབྲེལ་བ་ཅིག་བཟང་པོ་ག་འདྲས་ཡོད་པ་དེ་ཚོ་གི་ཐོག་ལ་ང་ཚོ་གི་དེ་འདྲས་དང་ཡང་དེ་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་དང་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དེ་ཚོ་གི་ཐོག་ལ་བྱས་དང་བྱེད་བཞིན་པ་རེད། ད་ད་ལྟ་སྤྱི་ཟླ་4་པ་ནང་ལ་ང་ཚོ་འགྲེམས་སྟོན་ཚན་པ་ད་ལྟ་འདི་ལ་ཕེབས་ཀྱི་ཡོད། ཨི་ཊ་ལི། ཇར་མ་ནི། སུད་སི་ལ་ཕེབས་ཀྱི་ཡོད་རེད། འདི་སྐབས་ལ་བོད་ནང་གི་ཛ་དྲག་གནས་སྟངས། ཨ་ནི་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས། འདི་ནང་བཞིན་བོད་ནང་གི་ཁོར་ཡུག་གི་གནད་དོན་དེ་ཚོ་གི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་Travelling Exhibition དེ་འདྲས་བྱས་དང་བྱེད་བཞིན་པ་རེད། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་དོན་གཅོད་ཁ་ཤས་ཀྱིས་ཐུགས་ཁུར་བཞེས་ཀྱི་ཡོད་པ་དང་ཁ་ཤས་ཀྱིས་ཏོག་ཙམ་མཐོ་ཤོས་འགྲོ་གི་ཡོད་པ་གི་རྣམ་པ་མཇལ་གྱི་འདུག་གསུངས་གནང་སོང་། ཨ་ནི་དེ་ལ་ད་ལྟ་ང་ཚོ་གི་དུས་ལ་འཚམས་པའི་གི་ཨ་ནི་ཅིག་སྟབས་བདེ་པོ་བཟོ་ཡས་དང་དེ་འདྲ་ཡོད་པ་ཡིན་ན། ཁ་སང་བཀུར་འོས་སྤྱི་འཐུས་གཞན་ཞིག་གི་ཐོག་ནས་ལྡི་ལི་དོན་ཁང་དང་འབྲེལ་བའི་ཐོག་ལ་ICICI ད་ལྟ་གླེང་ཕྱོགས་ཀྱི་ཐོག་ལ་ཡང་འདི་ག་རང་དགོངས་འཆར་ཕེབས་སོང་། ད་ཡིན་ན་ངས་འདི་སྐབས་ལ་ཁ་སང་གསལ་བཤད་ཀྱི་ཐོག་ནས་ཨ་ནི་IC་གི་སྒྲིག་གཞི་གཞིར་བཟུང་གིས་ད་ལྟ་དོ་བདག་མ་ཡོང་ན་ཡོང་ཐུབ་ཀྱི་མི་འདུག་ལབ་ངས་ཞུས་པ་ཡིན་ཏེ། ཡིན་ན་འདི་ཨེ་འདྲས་ད་ཅིག་དེ་འདྲས་ཀྱི་ཐོག་ནས་ད་ལྟ་བར་དུ་གནང་མ་ཐུབ་ཡ་འདི་གནས་སྟངས་དེ་འདྲས་རེད་ཤག་ཡིན་ན་ཡང་མ་འོངས་པ་ང་ཚོ་འདི་སྒང་ལ་བསམ་གཞིག་བྱེད་ཀྱི་ཡིན། ང་འདི་ཞུ་ཡ་ཡིན། ཁ་ཅིག་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་དེ་ཚོ་རིགས་འདི་ད་སྒྲིག་གཞི་དང་འགལ་ནས་ང་ཚོ་བྱེད་ཀྱི་ཡིན་གྱི་ཞུ་གི་མེད། ཡིན་པ་ཡིན་ན་སྟབས་བདེ་ལོས་ག་འདྲས་ད་ང་ཚོ་ལམ་ཁ་ཅིག་ཏུ་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ང་ཚོ་IC་རེད། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གདུང་སེམས་མཉམ་སྐྱེད་འདི་གི་དངུལ་ཕུལ་ཕྱོགས་ཀྱི་ཐོག་ལ་ཨ་ནི་དེང་དུས་དང་མཐུན་པའི་ང་ཚོ་ག་འདྲས་ཅིག་བཟོ་དགོས་ཀྱི་འདུག་འདི་སྒང་ལ་བསམ་ཞིབ་བྱེད་ཀྱི་ཡིན་ཞེས་འདི་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་ཐོག་ལ་ཨ་ནི་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། དེ་ནས་ཞུ་ཡ་གཙོ་བོ་དེ་ལ་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་དེ་ཡང་གཞི་རྒྱ་ཆེན་པོ་རེད་འདུག་ཁྱབ་ཁོངས་དེ་ཡང་ཁ་ཤས་ཅིག་ཡོད་རེད། ད་ཡིན་ན་ང་དང་པོ་ཞུ་ཡ་དེ་ལ། ད་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ད་ལྟ་ང་ཚོ་ད་གངས་ཅན་སྐྱིད་གཤོངས་སྤྱི་གཞུང་ནང་འབུར་དུ་ཐོན་པ་འདྲ་བོ་འདི་འགྲེམས་སྟོན་ཆགས་ཡོད་རེད། དེ་ཧ་ལས་པ་ཚགས་ཚུད་པོ་ཡག་པོ་ཤུགས་ཆེ་འགྲོ་བསྡད་ཀྱི་འདུག་ངས་སྔོན་མ་ཡང་ཞུས་བྱུང་སོང་། ད་ལྟ་ཡང་ཞུ་ཡ་ཅིག་ལ་ད་འདི་མ་འོངས་པ་ཡིན་ན་མུ་མཐུད་ནས་ཡར་རྒྱས་གོང་ནས་གོང་དུ་འགྲོ་ཐུབ་ཡ་ཅིག་མ་གཏོགས་རྩ་བ་ནས་འཐུས་ཤོར་འགྲོ་མ་ཤོར་ཡ་ཅིག་ད་ལྟ་ནང་བཞིན་མུ་མཐུད་ནས་ཡག་པོ་ཅིག་ཡོང་ཐུབ་ཡ་ལ་ཨ་ནི་ཤུགས་ཀྱིས་རྒྱག་རོགས་བྱོས་ཟེར། ད་འདི་གནད་འགག་ཆེན་པོ་ཤུགས་ཀྱིས་ཆགས་ཀྱི་འདུག་གངས་ཅན་སྐྱིད་གཤོངས་ཕྱི་ལོགས་ལ་སྐུ་མགྲོན་ཕེབས་ཡོང་པ་ཡིན་ན་རེད། ནང་ལོགས་ལ་ང་རང་ཚོ་བོད་པ་ཚོ་ཡིན་ན་རེད། འགྲེམས་སྟོན་འདིར་འགྲོ་ཅིག་ལྟ་ཡོང་དུས་ཙམ་པ་ལ་ང་ཚོ་ཅིག་དངོས་གནས་སྤོབས་པ་བྱེད་ཡ་འདྲ་བོ་ཅིག་དང་སེམས་ཤུགས་བྱེད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བྱས་ཙང་འདི་ཡོང་དུས་ཙམ་པ་ལ་འདི་མུ་མཐུད་ནས་ཨ་ནི་རྒྱུན་སྐྱོང་ཡག་པོ་ཅིག་གནང་རོགས་བྱོས་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་དེ་ད་ང་ཚོ་ད་འདི་འགྲེམས་སྟོན་ཕྱི་དྲིལ་གྱི་ཁྱབ་ཁོངས་ནས་ཡིག་ཆ་ལ་སོགས་འདི་ར་ཕབ་སྒྱུར་བྱེད་ཡ་དང་པར་སྐྲུན་བྱེད་ཡ་མང་པོ་ཅིག་འདུག་དེ་གི་ནང་ལ་ད་ང་ད་ལྟ་ཞུ་ཡ་གཅིག་ལ་གལ་ཆེ་ཤོས་གཅིག་ལ། ཨ་ནི་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་གྱིས་ལྗགས་རྩོམ་གནང་ཡས་ཀྱི་ང་ཚོ་བོད་ཀྱི་སྲིད་དོན་རྒྱལ་རབས་ཀྱི་དེབ་དེ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ང་ཚོ་སྤྱིར་བཏང་ད་བོད་དེ་རང་བཙན་ཡིན་པའི་ཁུངས་སྐྱེལ་གྱི་ཐོག་ནས་ཡིག་ཆ་རེད། རྒྱུ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་ཁུངས་སྐྱེལ་བྱེད་ས་གི་ད་ཡིག་ཆ་ཟེར་ན་མི་འདུག་ད་ལོ་རྒྱུས་གནད་འགག་ཆེ་ཤོས་ཅིག་འདི་སྲིད་དོན་རྒྱལ་རབས་དེ་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་འདི་བཀའ་ཤག་གོང་མ་གི་སྐབས་ལ་འདི་ཧིན་དིའི་སྐད་ཡིག་ཐོག་བསྒྱུར་བྱས་ནས་ང་ཚོས་བཀྲམ་ཡོད་རེད། དེ་ཧ་ལས་པ་ཕན་ཐོགས་ཆེན་པོ་ཅིག་ཨ་ནི་ང་རང་ཚོ་གནད་ཡོད་ཁྱིམ་ཚང་འདི་ཚོ་ཅིག་གི་གནད་ཡོད་མི་སྣ་འདི་འདྲ་ཐུག་དུས་ཕུལ་ཆོག་ཡག་གི་འདི་འདྲ་ཡག་པོ་ཞེ་པོ་ཅིག་ཆགས་སོང་། འདི་ཡིན་དུས་ད་ད་ལྟའི་གི་ཆ་ལ་སྲིད་དོན་རྒྱལ་རབས་འདི་རྒྱ་ཡིག་དང་རྒྱ་སྐད་ཀྱི་ཐོག་ལ་ཡོད་རེད་དམ་མ་རེད། ད་ངས་སྤྱིར་བཏང་བྱས་ན་མ་ཤེས་པ་ཡིན་གྱི་རེད། གཅིག་བྱས་ན་ཡོད་སྲིད་ཀྱི་རེད། ད་གང་ལྟར་ཡོད་པ་ཡིན་ན་ནི་ཡོད་རེད། དེ་མེད་པ་ཡིན་ན་ནི་ངེས་པར་དུ་འདི་གི་ཐོག་ལ་ཕབ་སྒྱུར་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ང་ཉེ་ཆར་ཡིག་ཆ་འདི་འདྲ་ཅིག་མཐོང་སོང་། བ་གའི་བཀའ་འཁྲོལ་འདྲ་བོ་འདི་འདྲ་ཅིག་གི་ནང་ལོགས་ལ། ཨ་ནི་ང་རང་ཚོ་གནད་ཡོད་མི་སྣ་ཅིག་གིས་བཙན་རྒོལ་རྒྱབ་སྐྱོར་གྱི་དེབ་དེ་ཨ་ནི་རྒྱ་སྐད་ཐོག་བསྒྱུར་ཡོད་རེད་ཟེར་ངས་འདི་འདྲ་ཅིག་མཇལ་སོང་། འགྲོ་སོང་ཡང་གང་གང་ཚང་ཆེན་པོ་འདི་འདྲ་མཐོང་སོང་། འདི་ཡོད་དུས་འདི་དང་ནང་དུ་ལ་ང་དྲན་སྐུལ་ཐེབས་འདྲ་བོ་ད་ལྟ་སྲིད་དོན་རྒྱལ་རབས་དེ་འདི་འདྲ་ཅིག་ཐོག་བསྒྱུར་ཐུབ་ན་ག་འདྲ་ཡག་པོ་ཡོད་ས་རེད་བསམ་ཡ་འདྲ་བོ་ཅིག་ཚོར་སྣང་བྱུང་སོང་། དེ་ཡིན་དུས་སྲིད་དོན་རྒྱལ་རབས་དེ་ད་རྒྱ་ཡིག་རྒྱ་སྐད་ཐོག་ལ་ཡོད་པ་ཡིན་ན་དང་པོ་རེད། མེད་པ་ཡིན་ན་འདི་ངེས་པར་དུ་ཨ་ནི་ཕབ་སྒྱུར་བྱེད་ཐུབ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་འདུག་དེ་ནི་རྒྱ་ཡིག་རྒྱ་སྐད་ཙམ་དུ་མ་ཟད། ད་དེ་ནི་ཁ་སང་ནུབ་ཕྱོགས་ཀྱི་སྐད་ད་ལྟ་སི་པེ་ནི་ཤི་དང་ཌ་ཆི་འདི་ཚོ་གི་ཐོག་ལ་ཡིན་ན་ཡང་ཨ་ནི་གང་ཐུབ་ཐུབ་ཀྱིས་ཕབ་སྒྱུར་བྱེད་ཐུབ་པ་ཡིན་ན་ད་དེབ་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་རེད་འདུག་དེབ་དེ་གི་རྩོམ་པ་པོ་གི་གང་ཟག་ལ་བསམ་བློ་གཏོང་པ་ཡིན་ན་བོད་རང་བཙན་མངའ་དབང་ཆ་ཚང་ཡོད་པའི་སྐབས་ནས་ཨ་ནི་གཞུང་ཞབས་སྲི་ཞུ་བྱེད་མྱོང་མཁན། བོད་རང་བཙན་ཤོར་བྱས་ནས་ཨ་ནི་མི་ཡོང་པ་སྐྱབས་བཅོལ་སླེབས་པའི་སྐབས་སུ་ལ་བཙན་བྱོལ་གཞུང་གི་གནས་བབ་དེ་ངོ་བོ་ཐོག་ནས་ཕྱི་རྒྱལ་ལ་ཞུ་གཏུག་འགྲོ་ཡ་དང་གནད་ཡོད་མི་སྣ་དཔོན་རིགས་ཐུག་ཡ་ཞུ་གཏུག་བྱེད་ཡ། ད་ནང་བཞིན་དེབ་དེ་གི་རྒྱུ་ཆ་གི་ཐོག་ལ་བསམ་བློ་གཏོང་པ་ཡིན་ན། ཨ་ནི་བོད་ཀྱི་རང་བཙན་གྱི་བདག་དབང་ཆ་ཚང་ཡོད་པའི་སྐབས་སུ་གོ་གནས་མཐོན་པོ་བཟུང་མྱོང་མཁན་གྱི་ཨ་ནི་ང་ཚོ་སྐུ་དྲག་ད་ལྟ་སྐུ་དྲག་ཟེར་ན་མི་འདུག་ད་གནད་ཡོད་མི་སྣ་ཁྲི་སྨོན་ནོར་བུ་དབང་རྒྱལ་ཟེར་མཁན་འདི་ཚོ་གི་བརྒྱུད་ནས་བྱུང་ཡོད་མཁན་གྱི་རྒྱུ་ཆ་མང་པོ་ཞེ་པོ་ཅིག་དེབ་འདི་ནང་སླེབས་འདུག་ཟེར། བྱས་ཙང་འདི་ཡིན་དུས་དེབ་དེ་གི་ད་རྒྱབ་མདུན་ག་བར་བལྟས་པ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་འདི་ངེས་པར་དུ་ཕྱི་དྲིལ་གྱིས་ཨ་ནི་གང་ཐུབ་ཐུབ་ཀྱིས་གང་མགྱོགས་མགྱོགས་ཀྱིས་པར་སྐྲུན་བརྒྱབ་བྱས་ནས་ཨ་ནི་བཀྲམ་ཐུབ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་གཅིག་འདུག་འདི་ཞུ་ཡ་གཅིག་ཡིན། ནང་རྗེས་ལ་གསུང་རོགས་གནང་འཕྲོས་ཏེ། ལགས་སོ། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།